ཨོ་རང་རེའི་གླིང་ཚང་གི་ད་གྲོགས་པོ་རྣམ་པ་ཙིག་ཟིག་ཆེ་སོང་ཟིག་པ་རྣམ་པ་ཚོ་སུན་པོ་བཟོས་སོང་། ད་ངས་འདི་ནས་མ་ར་ད་ཨ་ཕ་ཨ་ལོ་སྐུ་མཆེད་ཀྱི་རྣམ་ཐར་འདི་ཅིག་བཤད་རྒྱུ་ཡིན། ད་མདང་དགོང་གི་ཁ་འཕྲོ་དེ་ཡིན་གྱི་ན། ད་ཟེར་གྱི་ན་གྲོགས་བཟང་བོ་སྨན་གྱི་ལྗོན་ཤིང་ཟེར་ནོ། གྲོགས་ངན་པ་དུག་གི་སྡོང་བོ་ཟེར་རྒྱུ་ཟིག་ལ་དེ་བཞིན་དུ། ད་ཨ་ཕ་ཨ་ལོ་ཚང་ཡིན་གྱི་ན་ར་ད་བཀྲ་ཤིས་ཚེ་རིང་ཟེར་ནི། ད་བོད་མྱིང་ང་བཀྲ་ཤིས་ཚེ་རིང་ཟེར་ནོ། ད་རྒྱ་མྱིང་ང་ཞོན་ཤ་ཧྥུ་ཟེར་ནོ། འདི་དག་འདི་ཐེ་ད་ལས་ཆེན་བོ་ནི་ད་ཟེར་གྱི་ན་ཆབ་སྲིད་ཀྱི་ཁ་ཕྱོགས། ད་སྤྱི་ཚོགས་ཀྱི་འཁོར་ཕྱོགས། འདིའི་སྟེང་འདི་ནས་ད་ཟེར་གྱི་ན་ལམ་སྟོན་གྱི་སྒྲོན་མེ་ལྟ་བུ་ཟིག་གི་ཁྱེར་སོང་ནོ་རིམ་པ་དེ་དག་དེ། ད་ཅིག་ཞིག་གོ་ཡོད་ལ། དེའི་སྔ་མ་ནས་ད་ཞོན་ཤ་ཧྥུ་ཟེར་གོ་ནོ་འདི། འདིའི་ཁིར་ག་ཐོབ་ཐང་གི་དབང་དུ་བཏང་ན་ཟེར་གྱི་རེད། ད་ཐོབ་ཐང་འདི་ཆི་མོ་ཟིག་ཟེར་ན། གོ་མིན་ཏང་གི་ཀན་སུའུ་ཞིང་ཆེན་གྱི་ད་ཏང་ཡོན་ལས་ཁག་གི་ཨུ་ཡོན་གྱི་ཚུལ་དུ་ཡོང་བའི་བྱ་བ་ལས་དགོས་ནི་ཟིག་རེད། ད་ཐོག་མར་ད་ཡང་ཟེར་ན་ཞོན་ཤ་ཧྥུ་འདི་འབྲེལ་གཏུག་ཡིན་ནི་འདི་གྲོགས་པོ་གི་གྱུར་ནི་སྐབས་དུ་དོག་དེ་དང་དེའི་ཁིར་གི་ཐོབ་ཐང་དུ་ད་ཨ་ཕ་ཨ་ལོ་ཁིར་ཚང་གྱི་ན་ར་གསལ་བོ་ཟིག་མ་ཤེས་ཟེར་ནི། རིམ་གྱིས་རིམ་གྱིས་རྒྱུས་ལོན་ཡིན་ནི་ཡོང་ན། ད་ཁོང་ག་མ་གཞི་ཡིན་གྱི་ན། གུང་ཁྲན་ཏང་མི་ཟིག་རེད། གུང་ཁྲན་ཏང་མི་ཟིག་ཡིན་ནི་མི་ཚད། ད་ཟེར་གྱི་ན་ཀྲུང་དབྱང་གི་དཔོན་པོ་ཟིག་གུང་ཁྲན་ཏང་གི་འགོ་ཁྲིད་ཟིག་ཆེན་པོ་ཟིག་ཧྥུན་ཡི་ཤང་ཟིག་ཡིན་ཟིག་གོ་ཀ། ད་དམག་སྤྱི་ཆེན་པོ་ཧྥུན་ཡི་ཤང་ཟེར་ནི་ཟིག་གོ་ནོ་དེ་དག་དེའི་དམག་ནང་གི་ད་ཆབ་སྲིད་ཀྱི་ལས་གཉེར་བ་ཟིག་རེད། ད་གོ་གནས་གི་ནི་ཙིག་ཟིག་ཆེན་པོ་བཟུང་ནོ་གི་དེ་མོ་ཟིག་རེད་ཟེར་ནི། དེ་ནས་ད་ཁོང་གི་ར་ཨ་ཕ་ཨ་ལོ་གི་ཨ་ཕ་ཨ་ལོ་ཚང་ར་ཁི་གཉིས་ཀྱི་བར་འབྲེལ་བ་ཟབ་མོ་ཟིག་ཆགས་ནོ་དེའི་སྟེང་དེ་ནས་ཟེར་གྱི་རེད། ད་ཁིར་གི་རྣམ་འགྱུར་བལྟས་ནས་སོང་ན་ར། གོ་མིན་ཏང་གི་དཔོན་ངན་ཅན་པོ། ད་ཟེར་གྱི་ན་དཔོན་ཉམས་རིང་ལུགས་ར། ད་ཟེར་གྱི་མང་ཚོགས་ཀྱི་སྐྱིད་སྡུག་མི་རིག་ནོ་དེ་མོ་ཟིག་རྩ་བ་ནས་མ་རེད། ད་ལྟས་ཚོད་ཀྱི་ར་བ་ཀོ་ཟེར་གྱི་ན་མང་ཚོགས་ཀྱི་སྐྱིད་སྡུག་ག་ད་སེམས་ཁུར་ཡེད་གོ་ནི། འདི་མོ་གི་ཟེར་གྱི་ན་ད་བྱང་སེམས་ཅན་འདྲ་འདྲ་ཟེར་གོ་ནི་ནང་། ད་དེ་མོ་ཟེར་གྱི་ན་མྱི་དགའ་ཟིག་ཡིན་ནོ། ད་ཅིག་གི་བ་ཀོ་ཚེགས་མེད་ལས་ནས་ཤེས་ཐུབ་ནི་དེ་མོ་ཟིག་གི་རྣམ་པ་ཟིག་རེད་ཟེར་ནི། དེ་ནས་ད་ཁོ་གཉིས་ཀ་ལྷན་དུ་ཡོད་ནོ་གི། ཁིར་ག་ར་རོགས་ན་ཟེར་གྱི་གོ། འདི་ཞོན་ཤ་ཧྥུ་གི་རོགས་ན་ཨོར་གི་ཡང་བློ་མཐུན་ཟིག་ཡོད་གི། བློ་མཐུན་དེའི་མྱིང་ང་ཆི་ཟེར་གི་ཟེར་ན་ཆན་ཆུན་ཆིན་ཟེར་གི། ཆན་ཆུན་ཆོན་ཟེར་ནི་ཆུང་ནི་དེ་མོ་ཟིག་རེད་ཟེར་ནི། ཁོ་གཉིས་ཀ་ཡིན་གྱི་ན་ད་ཐུན་མོང་གཅིག་ཏུ་གདོང་ཡེ་ད་ལས་ཆུང་ནི་བྱ་བ་མཉམ་འབྲེལ་ལས་གོ་ནི་དེ་མོ་ཟིག་རེད་ཟེར་ནི། དེ་ཡིན་ན་ད་ཁོ་གཉིས་ཀ་ལོག་ཡེ་ད་ལས་ཟེར་གྱི། གོ་མིན་ཏང་གི་གཡས་ཕྱོགས་པ། ད་ཐེན་ཁུང་ཧྲིན་ཟེར་ནི་ཟིག་གོ་ནི་ར་མོ། དེ་དག་དེའི་སྟོབས་ཤུགས་དེ་དག་དེ་རྩ་མེད་ཀྱི་གཏོང་རྒྱུ་གི་ཕྱོགས་དེ་ཡང་ད་བྱས་རྗེས་མང་འཇོག་གོ་ནི་དེ་མོ་ཟིག་ཡིན་ནོ་གི་ནི་ཨ་ཕ་ཨ་ལོ་གི་རིམ་གྱིས་ཤེས་ཐུབ་གི་ཟེར་ནི། དེ་འཕྲོ་ད་ཁིར་གི་བྱ་བ་ལས་གོ་སོ་དེ་ཡིན་གྱི་ན་གོ་མིན་ཏང་གི་ཀན་སུའུ་ཞིང་ཆེན་གི་ཏང་དོན། འདི་དག་འདིའི་ནང་ན་བྱ་བ་ལས་གི་ཡོད་ཁར་ར་ཏང་དོན་ལས་ཁག་འདི་དག་འདི་རིམ་པ་བཞིན་དུ་ཁིར་གི་གཞོན་ནུ་བློ་མཐུན་ཚོགས་པ་ཟེར་ནས་དེ་མོ་རྩ་འཛུགས་ཟིག་འཛུགས་སྐྲུན་ཡེ་ནས་བྱུང་བ་ན་དེ་མོ་ཟིག་ག་བསྒྱུར་ཡེ་བྱུང་བ་ན་ཡང་ཅིག་ད་གོ་མིན་ཏང་གི་ལས་ཁུངས་ནང་ན་བྱ་བ་ལས་གི་ཡོད་ན་ར་ད་གུང་ཁྲན་ཏང་གི་མྱིང་དུ་མ་བཏགས་ད་ལས་བྱུང་བ་ན་གཞོན་ནུ་བློ་མཐུན་ཚོགས་པ་ཟེར་ནས་བྱུང་བ་ན་རྩ་འཛུགས་དེ་མོ་ཟིག་བཙུགས་ཐང་ཐ་ཟེར་ནས་ཚོགས་པ་དེ་དག་དེ་ཡིན་གྱི་ན་ད་ཏང་གི་ནང་ཁུལ་ན་ཡོད་ནོ་གི་དེའི་མྱིང་དུ་བཏགས་སོང་ན་ཉེན་ཁ་ཡང་ཆེ་ནོ། དེ་མོ་གི་གནས་ཚུལ་གྱུར་ནོ། དེའི་སྐབས་དུ་དོག་དེ་གོ་མིན་ཏང་ད་དབང་ཤེད་ཆེ་གི་མོ། དེ་ཐང་ན་ད་ཏང་གི་སྤྱི་ཚོགས་གི་མང་ཚོགས་གི་ད་ཚོགས་པ་འདྲ་མ་དེ་མོ་ཟིག་ཁིར་གི་བཙུགས་ཐང་ཐ་ཟེར་ནས། ད་ཞོན་ཤ་ཧྥུ་གི་ཡིན་གྱི་ན་ཨ་ཕ་ཨ་ལོ་ཡིན་གྱི་ན་ད་གོ་མིན་ཏང་ཧ་ར་ངོ་སྤྲོད་ཡེ་ད་ལས་བྱུང་ནི་གོ་མིན་ཏང་གི་ཏང་ཡོན་ན་ར་ངོ་སྤྲོད་ཡེ་ནས་ཞིག་གི་ཞིག་ནས་མི་ཚད་ངོ་ཡེ་ནས་གཞོན་ནུ་བློ་མཐུན་ཚོགས་པ་ཟེར་གོ་ནོ་རྩ་འཛུགས་དེ་དག་དེ། ད་མཚམས་སྦྱོར་ཡེ་ད་ལས་བྱུང་ནི་དེའི་ནང་ར་ཞུགས་རྒྱུ་གི་རོགས་རམ་ཡེ་ཐང་ཐ་ཟེར་ནས་དེ་བལྟས་ནས་བྱུང་། དེ་བལྟས་ནས་ད་ཨ་ཕ་ཨ་ལོ་འདི་ཡིན་གྱི་ན་གོ་མིན་ཏང་གི་ད་ལན་ཀྲུའུ་ཏང་ཡོན་ལས་ཤག་གི་ཞིབ་བཤེར་ལས་སྣ་ཟིག་ཡང་བདམས་ཐོན་བྱུང་ཐང་ཐ་ཟེར། ད་གོ་མིན་ཏང་གི་ད་ཟེར་གྱི་ན་ལན་ཀྲུའུ་ན་ཡོད་ནོ་གི་ལས་ཤག་གི་ད་ཞིབ་བཤེར་ལས་སྣ་ཟེར་ནས་ད་དེ་མོ་ཅིག་འཐུས་མི་འདྲ་འདྲ་དེ་མོ་ཟིག་གི་ནང་ཡང་འདེམས་ཐོན་བྱུང་ཐང་ཐ། འདི་དོག་འདི་ཡིན་གྱི་ན། ད་ཞོན་ཤ་ཧྥུ་བློ་མཐུན་གི་ཁིར་ག་སྐད་དེ་ལས་གོ་མིན་ཏང་དངོས་སུ་ཞུགས་གི་ཞུགས་ཐང་ཟིག་གཞོན་ནུ་བློ་མཐུན་ཚོགས་པ་གི་ནང་དེའི་རྩ་འཛུགས་དེ་དོག་དེའི་ནང་ཡང་ཞུགས་གི་ཞུགས་ཐང་ཐ། དེའི་དུས་སུ་ཡིན་གྱི་ན་ད་གུང་ཁྲན་ཏང་ཡིན་ཟེར་ནོ་གི་ད་དེ་མོ་ཟིག་གི་ད་མྱིང་ཐོབ་ཐང་དུ་མེད་གི་ཟེར་ནས། ད་དོན་གྱིས་ཧ་ར་ཁ་ནི་འགྲོ་དེ་མོ་ཟིག་ཕྱོགས་གོ་ནི་གནས་ཚུལ་རེད་པ། ཧ་ངས་ད་ཚེ་ན་དེ་མོ་ཟིག་རེད། དེ་ནས་ད་གཞོན་ནུ་བློ་མཐུན་ཚོགས་པ་ར་ད་ཨ་ཕ་ཨ་ལོ་ཁིར་ག་ཡང་ཞོན་ཤ་ཧྥུ་གི་རོགས་འཛུགས་གོ་ནོ་འདི་ན་གངས་ཅན་རིག་གནས་ཡར་སྐུལ་ཚོགས་པ་ཟིག་ལ། དེ་གཉིས་ཀ་ད་ས་ཕྱོགས་གཅིག་ག་བཙུགས་བཏང་ཟིག་གཞོན་ནུ་བློ་མཐུན་ཚོགས་པ་ཡང་གངས་ཅན་རིག་གནས་ཡར་སྐུལ་ཚོགས་པ་གི་ད་སྡོད་གནས་དེ་དག་དེ་ནས་བཙུགས་བཏང་ཆེ་བོ་ནི། ད་ཚོགས་པ་དེ་གཉིས་གི་ད་ཨ་པ་ལོ་ཡིན་གྱི་ན་ཚོགས་པ་དེ་གཉིས་གི་ནང་གི་ད་མི་སྣ་ར་གཅིག་གི་ཚོགས་གཙོ་རེད། ད་གཅིག་གི་མི་སྣ་ར་དེ་ན་ད་རང་རང་སོ་སོའི་ལས་དོན་དེ་སྒྲུབ་པའི་སོང་ན་ར་ཨ་པ་ཨ་ལོ་གི་ཡིན་གྱི་ན་ཕྱོགས་གཉིས་གི་བྱ་བ་དེ་སྒྲུབ་ཡིན་ན་བོད་གངས་ཅན་གི་ད་སུ་ཡིན་ན་རིག་གནས་ཡར་སྐུལ་ཚོགས་པ་རེད། ད་གུང་ཁྲན་ཏང་གི་ཟེར་ན་ཕལ་ཆེར་ཚོགས་གི་པ་དེ་མོ་ཟིག་གི་ཡིན་གྱི་ན། གཞོན་ནུ་བློ་མཐུན་ཚོགས་པ་གི་མི་སྣ་ཡིན་དང་ན་ད་ཁིར་གི་ལས་རིགས་དེ་གཉིས་གི་ནང་གི་བྱ་བ་སྒྲུབ་པའི་ཆེན་པོ་ན་ད་དེ་མོ་གི་གོ་སྐབས་ལྡན་ཟིག་ཟེར་ན། ད་ཨ་པ་ལོ་ཁིར་གི་ཡིན་གྱི་ན་རྒྱ་ཡིག་གི་ཕྱོགས་འདི་དོག་འདི་ག་ད་སྤྲོ་བ་འདྲ་མོ་ཆེན་པོ་ཡོད་ནོ་ར། དེའི་མི་ཚད་གི་ད་ཞོན་ཤ་ཧྥུ་ར་འདི་མོ་གི་སློབ་གསོ་ལ་བརྟེན་ནས་ད་ལས་ཆེན་པོ་ནི་རྒྱ་སྐད་གི་སྟེང་ནས་གཞན་པ་གི་ཁིར་གི་ཚོགས་མི་དེར་ཀ་ཡང་སྐུལ་སློང་བའི་ད་ལས་ཆེན་པོ་ནི་བོད་གི་བྲོ་ཡང་འཁྲབ་ཟིག་ཟེར་ནས། ད་གླུ་གར་ལ་སོགས་པ་གི་ད་ཞབས་བྲོ་ར་འདི་མོ་འདི་ཡང་མང་བོ་འཁྲབ་ཡིན་ན། རང་རང་ཞབས་བྲོ་འཁྲབ་ཡིན་ན་ད་བཟོ་གྱི་ན་བག་མེད་གོ་ནོ་དེ་མོ་ཙམ་ཟིག་ཡིན་ནི་མ་རེད། མྱི་ཨ་ཁ་མ་གི་བཟོ་གྱི་ན་ཆང་འཐུང་གླུ་བླངས་བྲོ་འཁྲབ་ཡིན་ན་དེ་མོ་བག་མེད་གི་སྤྱོད་པ་མཛད་གོ་ནོ་དེ་མ་རེད། ད་བཟོ་གྱི་ན་ད་དམིགས་ཡུལ་ཡོད་པའི་སྒོ་ནས་ཆབ་སྲིད་འདི་དམིགས་མི་ན་བཟུང་བ་ད་ལང་ཆེན་པོ་ནི་གླུ་བླངས། དེ་འཕྲོ་ད་ཞབས་བྲོ་བཏང་། ད་སྐབས་དེའི་མྱི་རེ་རེ་གི་ངག་རྒྱུན་ན་ཧ་ར་ཆག་གི་བཞུགས་ནོ་གི་ཆི་ཟིག་རེད་ཟེར་ན། གསར་བརྗེ་གི་གླུ་དབྱངས་ཟིག་ད་དཔེ་འཇོག་རྒྱུ་ན། ད་བོད་སྐད་ལ་བསྒྱུར་སོང་ན་འདི་ཤེས་འདི་མོ་ཟིག་བསྒྱུར་བཞག་གི། དྲག་བཙན་ཟློག་ཅིག་དྲག་བཙན་ཟློག་ཅིག་དམག་ཤེད་ཆོམ་ཤིག་དམག་ཤེད་ཆོམ་ཤིག་ཟེར་ནས། རྒྱལ་འབངས་གསར་བརྗེ་འབད་གི། རྒྱལ་འབངས་གསར་བརྗེ་འབད་གི་ཟེར། མཉམ་དུ་འབད་འཐབ་བྱེད། མཉམ་དུ་འབད་འཐབ་བྱེད་ཟེར་ནས། ད་དེ་མོ་ལ་སོགས་པ་བཟོ་རྒྱུ་ན། ཞིང་འདུལ་དམག་ཟེར་ནས། ད་ཞིང་འདུལ་དམག་གི་དཔའ་གླུ་ཟིག་དེ་མོ་ཟིག་གོ་གི། དེ་དོག་དེ་གི་ནས་ཧ་ར་ཅིག་ཨེབ་གི། ད་མང་ཚོགས་ཀྱི་ནང་ཙིག་ཟིག་དར་སྤེལ་ལ་བཏང་ངེ་ཆེན་པོ་ནི་ད་ཁིར་ཆོའི་ཉིན་ན་དེ་གི་རྣ་ལམ་མ་ཞག་གི་ཞིག་དེ་ཡིན་གི་བློ་བཟང་ད་ལན་ནི་དེ་མོ་སྟེང་ནས་ཡང་ཞབས་བྲོ་འཁྲབ་ཡིན་ན་ར་དྲིལ་བསྒྲགས་གི་རྣམ་པ། དེ་མོ་བཟོ་ཡིན་གྱི་ན་ཡང་སྒྲུབ་ཟིག་ཟེར་ནས། སྐབས་དེ་དོག་དེ་ཡིན་གྱི་ན་ད་ཨ་པ་བློ་སེང་ཡིན་གྱི་ན་ད་ལོ་23མ་ཐོན་བཏང་ཟིག་ལོ་23མ་བུད་བཏང་ནོ་ཙམ་དེ་མོ་ཟིག་རེད་ཟེར་ནས། དེ་འཕྲོ་ད་གཞོན་ནུ་གི་ཟེར་གོ་ནི་རེད། ན་གཞོན་གི་གྲལ་དེ་ཡ་ར་ལོ་ཚོད་གི་དབང་དུ་བཏང་ན་ར་ཐོན་ནས་བསྡད་བ་ནི་མི་ཚད། ད་ཁིར་སང་ཡིན་གྱི་ན་ལང་ཚོ་གི་ཁོ་ལག་ཡང་ཡོངས་སུ་རྫོགས་བསྡད་བ་ནི། ད་དེ་མོ་གི་ཉེར་མོ། དེ་ནས་ད་བྲེལ་འཚུབ་ཆེ་ནོ་གི་སློབ་སྦྱོང་། ད་རྒྱ་ཡིག་ར་རྒྱ་སྐད་སྦྱང་རྒྱུ་ལ་སོགས་གི་བྲེལ་འཚུབ་གི་སློབ་སྦྱོང་གི་བྱ་བ། དེ་ནས་ད་དགའ་སྐྱིད་གི་ཁེངས་བསྡད་ནོ་གི་འཚོ་བ་གི་ནང་འདི་དོག་འདི་ཡང་དགའ་སྤྲོ་འབུམ་ཕྲག་གི་ཀློང་ན་ཡོད་ནོ་གི་གནས་སྐབས་ཟེར་མོ། ད་ན་གཞོན་གི་སྐབས་ན་ད་སུ་དང་གང་ན་ཅིག་དགའ་སྤྲོ་གི་རྣམ་པ་ར། ད་བཟོ་རྒྱུ་ན་རེ་སྙེག་གི་རྣམ་པ་འདི་མོ་ཡང་ཡོད་ནི་དུས་སྐབས་རེད་མོ། དེ་སོང་ན་ད། ད་ཨ་པ་ལོ་ལ་སོགས་འདི་དོག་འདིར་གན་གྱི་ན་བྱ་བ་སྤྱོད་པ་ཐམས་ཅད་པོ་གོ་མིན་ཏང་ར། གོ་མིན་ཏང་གི་གཡས་ཕྱོགས་པ་གི་ད་དོགས་ཤིང་གི་དོ་སྣང་བྱེད་རྒྱུ་གི་རྒྱུ་ཡང་འགྱུར་ཡོད་གི་ཟེར་ནས། གོ་མིན་ཏང་གི་ཡིན་རྒྱུ་གོ་མིན་ཏང་གི་ཏང་ཡོན་ཟིག་རེད་དྲ་ར། ད་གཡས་ཕྱོགས་པ་རིགས་གི་གོ་མིན་ཏང་གི་ནང་གི་གཡས་ཕྱོགས་པ་རིགས་གི་ཡིན་གྱི་ན་དོགས་པ་སྐྱེས་ནས་བྱུང་ནི་ག་ཟོ་ཆི་མོ་ཟིག་རེད་གོ། ཉེར་ན་ཀ་དོག་ཀ་ཁྲོ་ང་མ་ཆི་མོ་ཟིག་གི་འགྱུར་གྱི་མི་ཤེས་གི་འདོད་གཅིག་གི་དེ་མོ་ཟིག་གྱི་ན་དོགས་པ་ཟ་ནི་གི་མྱི་གི་ར་ཅི་རུང་ནི་མི་ཚད། རེབ་ཚིག་ཟིག་བཟོ་གཡས་ཕྱོགས་པ་གི་ལྟེ་བོ། ད་དེ་ཞིག་ཡིན་གྱི་ན་ཐེན་ཁོང་ཧྲིན་ཟེར་གོ་ནོ་དེ་དོག་དེ་ཡིན་གྱི་ན་ཨ་པ་ཨ་ལོ་སང་ང་ཟེར་ནས། ཙི་ཚེ་ཟེར། ཙི་ཚེ་ཟེར་གོ་ནོ་དེ་དོག་འདི་ཨ་པ་ཨ་ལོ་གི་རྒྱ་མྱིང་གཞན་པ་ཟིག་ལ། མྱིང་གཅིག་ཡིན་གྱི་ན་ཧོང་ཀྲིན་ཆིན་ཟེར་ནས། མྱིང་གཅིག་ག་ཙི་ཚེ་ཟེར་ནས། ད་གཟོད་བོད་མྱིང་ང་མགོན་པོ་ཚེ་དབང་ཟེར་ནས་ན། དེ་ན་ད་ཁིར་སང་ཙི་ཚེ་ཟེར་ནོ་གི་མྱིང་དེ་བཟུང་དེ་ལས་ནི་ཁྱེད་ཆོའི་བོད་གངས་ཅན་གི་རིག་གནས་ཡར་སྐུལ་ཚོགས་པ་ཟེར་གོ་ནོ་དེའི་ཁྲོད་ན་བྱ་བ་ཆི་ཟིག་སྒྲུབ་གི་ཡོད་ཟེར་གྱི་ཅི། དེ་ཤེས་ནི་ཁོ་དྲི་བ་ཟིག་འདྲི་གི་ཟེར་ནས། དེ་ན་ད་ཁོས་ཆི་ཟེར་ཟེར་ན་ཕྱིར་ཁོ་རེ་དེ་ལན་ན་ཟེར་གྱི་གོ། འོ་ད་ཁོང་ཚོས་གངས་ཅན་ད་ཞིག་རིག་གནས་ཡར་སྐུལ་ཚོགས་པ་འདིས་རྒྱ་ཡིག་ར་བོད་ཡིག་གཉིས་ཀ་སྦྱང་གི་ཡོད་ཟེར་ནས་དེ་ཤེས་ནི་ལན་བཏབ་པ་ཟེར་ནས། འོ་དེ་མོ་ཟིག་ཡིན་ནི་ཟེར་ཁོ་ཕྱིར་ར་ད་ཟེར་གི་ཟེར་ནས། དེས་ན། ད་ཁོས་ཅིག་དེའི་གནས་ཚུལ་དེ་མ་ཤེས་ཟིག་ཨ་ཟེར་ནས། ཁོས་ཁྱེད་ཆོའི་གནས་ཚུལ་འདི་ཤེས་མེད་ག་ཟེར་ནས་ཁྱེད་འོ་ན་ཅིག་དེ་མོ་ཙམ་ཟིག་ཟེར་ཕྱིར་ར་ལན་ཟིག་དེ་མོ་ཟིག་རྒྱག་གི་ཟེར་ནས། ད་ཚིག་ཟིག་ཅིག་མགོ་ཐོན་བཏང་ཡིན་ན་སྔ་མ་མ་ཡོང་ནི་ལྟ་བུ་གི་དེ་མོ་ཟིག་གི་བཟོ་གྱི་ན། ད་སོམ་ཉི་གི་རྣམ་པ་ཟེར་གོ་ནི་ནང་། ད་ཐེ་ཚོམ་གི་རྣམ་པ་ཟེར་གོ་ནི་ནང་། ཚིག་ཟིག་དོགས་པ་གི་རྣམ་པ་ཟེར་གོ་ནི་ནང་། དེ་མོ་གི་རང་བཞིན་ཅན་གི་ད་ཅིག་ཕྱིར་ར་དེ་མོ་ཟིག་གི་ཚིག་ཟིག་ཐོན་བཏང་ཐལ་ཟེར་ནས། དེ་ཡིན་གྱི་ན་ར་ད་གནས་ཚུལ་དེ་ལས་ལྡོག་པ་ཟིག་རེད་ཟེར་ནས། དེ་ལས་ལྡོག་པ་ནི་ཆི་ཟིག་གི་རེད་ཟེར་བཏང་ན། རེབ་ཚིག་ཟིག་ཆན་ཆུན་ཆོན་ཟེར་གོ་ནོ་ད་ཞོན་ཤ་ཧྥུ་གི་རོགས་པ་དེ་ར། ཆན་ཆོན་ཆོན་ཟེར་གོ་ནོ་དེ་ཁོ་ཆི་ཟེར་གི་ཟེར་ན། ཨ་པ་ཨ་ལོ་ཆི་ཟེར་གི་ཟེར་ན་ཟེར་གྱི་རེད། ཞོན་ཧྲ་ཧྥུ་གིས་ཁྱོད་ཟེར་གྱི་ན། བློ་མཐུན་ཞོན་ཧྲ་ཧྥུ་གིས་ཁྱོད་རྩ་འཛུགས་ཤིག་ག་འཇུག་རྒྱུ་གི་མཚམས་སྦྱོར་ཨེ་ཡེད་ཐལ་ཟེར་ནས་ཁྱེད་འོང་དེ་ཟེར་གི། དེ་བཤད་འདྲི་གི་ཟེར་ན། དེ་ནས་ད་གཞོན་ནུ་བློ་མཐུན་ཚོགས་པ་གི་བྱ་བ་མཚམས་སྦྱོར་ཡེད་བཏང་ཐལ་ཟེར་ནས་ཁོས་དེ་བཤད་ལན་བཤད་དུས་ཐ་ཚོ། འོ་ད་འོང་དེ་མ་གཏོགས་བོད་གི་མཆོག་ཏུ་གྱུར་པའི་རྩ་འཛུགས་ཟིག་ཨེ་ཡོད་གི་ཟེར་ནས་ཁོ་དེ་བཤད་འདྲི་གི་ཟེར་ནས། དེ་ཟེར་ནི་ཟིག་ར་ཁོས་ཟེར་གྱི་ན་ངག་བདག་མེད་ན་ཕྱིར་ར་ཁོ་རེ་ལན་མ་རྒྱབ་ཟེར་གྱི་རེད། ད་དོན་གྱིས་དེ་མོ་ཟིག་རེད། ད་ཆན་ཆོན་ཆོན་ཟེར་གོ་ནོ་འདི་དག་འདི་ཡིན་རྒྱུ་ཞོན་ཧྲ་ཧྥུ་གི་རོགས་པ་ཟིག་རེད་དྲ་ར་དེ། ད་ཁྱོད་དེ་ཟེར་ནས་ད་འདི་ངས་འོར་གི་མི་ཤེས་ནས་ཡ་འདི་ནང་ནས་ཧ་གོ་པ། དེ་དག་ན་ད་ཁྱོད་ཚོགས་པ་ཟིག་གི་ནང་མཚམས་སྦྱོར་ཨེ་ཡེད་ཐལ་ཟེར་ནི་ཟིག་ར། ང་གཞོན་ནུ་བློ་མཐུན་ཚོགས་པ་གི་ནང་མཚམས་སྦྱོར་ཡེད་ཐལ་ཟེར་ནས་ཕྱིར་ར་ལན་དེ་རྒྱབ་ནི་ཟིག་ར། དེ་བལྟས་ན་མཆོག་ཏུ་གྱུར་པའི་རྩ་འཛུགས་ཟིག་གི་ནང་ཁྱོད་ད་ཞིག་ཟེར་གྱི་ན་མཚམས་སྦྱོར་མ་ཡེད་ཐལ་ནས་ཟེར་ནས་དེ་ཟེར་ནི་ཟིག་ར་ཁོས་དེ་ལན་མ་རྒྱབ་ཟེར་གྱི་ཡ། དེས་ན་ད་ཨ་པ་ཨ་ལོ་ཁི་སང་གི་ར། འོ་དེ་ལས་མཆོག་ཏུ་གྱུར་པའི་རྩ་འཛུགས་ཟེར་གོ་ནོ་དེ་དག་དེ། ད་ཀྲུང་གོ་གུང་ཁྲན་ཏང་ཡིན་གྱི་རེད་འདོད་སྐྱིད་པོ་ངེས་ཤེས་ཡོད་གི་ཟེར་ནས་ཡིད་ལ་དབའ་སེ་ཤར་བཏང་ཐལ་ཟེར་ནས། སྐབས་དེ་ཡིན་གྱི་ན། ཨ་པ་ཨ་ལོ་ཁི་སང་ཡིན་གྱི་ན་ད་འབྱུང་ཁུངས་འདྲ་བྱ་བའི་བརྒྱུད་རིམ་གི་ཁྲོད་ནས་ཟེར་གྱི་ན། རྟོགས་པའི་ཚད་ཡིན་གྱི་ན་ར་ཙི་ཟིག་ཅིག་ཡ་ར་ཅིག་སྙེག་གི་བསྡད་ནོ། གུང་ཁྲན་ཏང་གི་གནས་ཚུལ་འདི་རྒྱུས་ལོན་ཙི་ཟིག་ཡོད་ནོ་དེའི་སྟབས་ཀྱིས་ཟེར་གྱི་ན། ཀྲུང་གོ་གུང་ཁྲན་ཏང་གི་རྩ་འཛུགས་ལ་ཞུགས་རྒྱུ་ཀུན་སློང་ར་ཆུ་ཚད་ཡོད་ཀྱི་མ་རེད་ཟེར། ད་དེའི་སྔ་མོ་ཟིག་ནས་ལས་ཡ་རབས་ཀྱི་རྗེས་སུ་གོམ་ཁ་བསྒྱུར་རྒྱུ་གི་གོ་སྐབས་བྱུང་ནི་རེད། བྱུང་ནི་རེད་དྲ་ར་ཟེར། ད་ཟེར་གྱི་ན་དེ་ལྟ་བུ་གི་གོ་སྐབས་གུང་ཁྲན་ཏང་གི་ནང་ཞུགས་རྒྱུ་ལྟ་བུ་གི་དེ་མོ་ཟེར་གྱི་ན་ཡང་ཅིག་ད་དེའི་གནས་ཚུལ་དེ་བྱུང་མེད་ཟེར། དེ་ཟེར་ནི་རེད། ད་ཕྱིན་ཆད་འགྲོ་ལམ་གཞན་པ་ཟིག་བརྒྱུད་དགོས་ཀྱི་རེད་འདོད་ལས་ནི་སེམས་ཐག་བཅད་ཡོད་ཟེར་གྱི་རེད། ད་ག་ནང་ན་གོ་རྒྱུ་མང་ཟིག་ཡོད་ནི་ར། ད་ཁི་ཉིན་ཟིག་ར་ངས་ཤེས་དང་སྐབས་བསྟུན་སྐབས་བསྟུན་ཟེར་གོ་ནོ། སྐབས་དང་བསྟུན་པ་གི་བྱ་བ་སྒྲུབ་སོང་ན་ད་དེ་ཡག་པ་ཟིག་ཡིན་ནི་རེད། དེ་མ་གཏོགས་འདི་ནས་ཟེར་གྱི་ན་ཡང་ཅིག་ལྟ་ཚུལ་ལ་སོགས་འདྲ་མིན་ཡོད་ན་ཐང་ཡོད་ན་ཐང་ར། ད་ཟེར་གྱི་ན་སྐབས་དང་བསྟུན་པའི་ད་མིག་རྒྱང་རིང་བོ་འདི་ལྟ་བུ་ཟིག་ཡོད་བཏང་ནི་རེད་ཟེར་ནས། སྐབས་དེ་དག་དེ་ཡིན་གྱི་ན་ཞོན་ཧྲ་ཧྥུ་གི་འགོ་ཁྲིད་ཀྱི་འོག་ནས་ད་ཨ་པ་ཨ་ལོ་ཁི་སང་གྱི་ན་ར་དོན་གྱི་སྙིང་བོ་ལྡན་ནི་ཟིག་ཀུན་ན་ཕན་ནི་བྱ་སྤྱོད་ཟིག་སྤེལ་རྒྱུ་འདི་དག་འདི་ཟེར་གྱི་ན། ད་ཟེར་གོ་ནི་འདི་ཤེས་ནི་འདྲ། ད་བསམ་པ་གི་འཁོར་ཕྱོགས་ད་ལྟ་བུ་གི་གོ་རྟོགས་རེ་ཡོད་གི་ཟེར་ནོ་དེ་རེད། དེ་ན་ད་ཁིར་སང་གི་ཡིན་གྱི་ན་ལན་ཇུ་གྲོང་ཁྱེར་ཏང་དོན་ལས་ཤག་གི་ཞིབ་བཤེར་ལས་སྣ་གི་ད་དེ་མོ་ཟིག་གི་འགན་ཁུར་ཡོད་ཐ་རེ། ཡར་ནང་གོང་ནས་བཤད་དང་། གོ་མིན་ཏང་ཞུགས་ནས་མི་ཚད་གོ་མིན་ཏང་གི་ལན་ཀྲུའུ་གྲོང་ཁྱེར་གི་ཏང་དོན་ལས་ཤག་གི་ཞིབ་བཤེར་མི་སྣ་འདྲ་འདྲ་དེ་མོ་ཟིག་ཁི་སང་འདེམས་ཐོན་བྱུང་ཡོད་གི་མོ། དེ་དང་ན་ད་ཀན་སུའུ་ཞིང་ཆེན་ནོར་སྲིད་ལས་ཤག་གི་ད་རྩིས་གྲངས་བཤེར་བ་དེ་མོ་ཟིག་ཡར་གོ་གནས་འཐེན་བཏང་ཐལ་ཟིག་ཀན་སུའུ་ཞིང་ཆེན་གི་ད་ཅི་མིན་ཀྲིན་ཟེར་གོ་ཀ་དེ་རིང་ནི་ཀན་གྱི་ནོར་སྲིད་ལས་ཁུངས་གི་ད་རྩིས་གྲངས་བཤེར་བ་ཟེར་ནས། ད་ཁེ་ཅི་ཟེར་གོ་ནོ་རྩིས་གཉེར་བ་ཅིག་མ་རེད། ད་རྩིས་གཉེར་ཕྱོགས་དེ་རྩིས་གཉེར་གི་ཕྱོགས་དེ་དག་དེ་ཧ་ར་ཞིབ་བཤེར་ཡིན་ནི་གི་ད་ལས་གནས་དེ་མོ་ཟིག་ཡར་ཡང་ད་ཅིག་ཡར་ཐོན་ཟེར་གོ་ནི་རེད་པ། དེ་མོ་ཟིག་ཡེད་དང་ད་དེ་དང་ན་ད་གཞོན་ནུ་བློ་མཐུན་ཚོགས་པ་གི་མྱིང་བཟུང་བའི་ད་ལས་ནི། ད་ལན་ཇུ་སྡེ་ཁུལ་ཚོམས་ཆེན་ན་སོང་བའི་ད་ལས་ནི། རྒྱལ་འབངས་གསར་བརྗེ་གི་གནས་ལུགས་དྲིལ་བསྒྲགས་གི་བྱ་བ་འདི་མོ་ཟིག་གི་ནས་སྤེལ་མྱོང་ང་ཟེར་ནས། དེ་ནས་ད་ཟེར་གྱི་ན་ཡང་ཅིག་ཞལ་འདེབས་འདྲ་འདྲ་སློང་བའི་ད་ལས་ན། ཞལ་འདེབས་ཐེངས་ཤིག་སློང་མྱོང་ང་ཟེར་ནས། ཞལ་འདེབས་འདི་ཆི་ཟིག་ག་བརྩིས་ནི་ཡིན་ཟེར་ན། དབྱིན་ཇི་བཙན་རྒྱལ་རིང་ལུགས་ཀྱི་སྐབས་དེ་དག་དེ་སི་ཁྲོན་གྱི་ཝན་ཤིན་ཟེར་གོ་ནོ་ས་ཆ་དེ་དག་དེ་ད་དྲག་པོ་གི་མཚོན་གྱི་འཁོར་ལོ་བསྐོར་བའི་འདི་མོ་ཡེད་བཏང་ཟིག་ཟེར་ནས། སི་ཁྲོན་གྱི་མི་མང་མང་ཆེ་བ་ཟིག་ཟེར་གྱི་ན་ད་དེ་ངས་ཟོས་བཏང་ཟིག་ཟེར་ནས། ད་ཕྱིན་ཐང་ཞིག་ཆོག་པ་ཡང་སྐྱིབས་བཟོ་བྱེད་སྐོར་ཐ་ཚོ་ར། ད་དབྱིན་ཇི་འདི་དག་འདི་ད་བོད་གི་ཡ་ར་རྒྱང་རྩེ་ཚ་ཕྱོགས་དེ་ཡང་བ་གི་གནོད་འཚེ་དྲག་པོ་ཡིན་ནི་རྒྱུ་ཡང་ད་མྱི་1000་ཟིག་ར་ད་500་ར་ཁ་ལག་དེ་མོ་ཟིག་བཟོ་རྒྱུ་ན་དམར་བོའི་མཚོན་ན་དྲངས་བཏང་ནི་སྐབས་དེ་མོ་ཟིག་ད་ཁི་གོ་ནི་རེད། སྐབས་དེ་མོ་ཟིག་ད་དབྱིན་ཇི་བཙན་རྒྱལ་རིང་ལུགས་འདི་ད་སི་ཁྲོན་གི་ཝན་ཤིན་དེ་ན་ད་དྲག་པོ་གི་ད་ཟིང་ཆ་ལངས་དེ་ལས་སི་ཁྲོན་མི་མང་བཟོ་རྒྱུ་ན་མང་ཟིག་གི་དེ་དག་དེ་ཕྱིར་ཁོ་རེ་ཆུང་བའི་ངོ་རྒོལ་ཡེད་གོ་ནོ་གི་དུས་སྐབས་དེ་མོ་ཟིག་ཐུག་གོ་གི། ད་དེ་དག་དེའི་གནས་ཚུལ་དེ་ཤེས་ད་ལས་ཆུང་བ་ད་ཨ་པ་ཨ་ལོ་ར་འདིའི་ཁུར་གི་ཚོགས་པ་ཟེར་གོ་ནི་འདི་ར་ད་ཀུན་སློང་ཡག་པ་ཟིག་གི་སྒོ་ནས་ད་སློང་མོ་ཟིག་ཡེད་མྱོང་བ་ཟེར། ཞལ་འདེབས་ཟིག་བརྩིས་མྱོང་བ་ཟེར་ནས། ད་ཁི་ཆོ་ཞལ་འདེབས་དེ་བཙོང་གི་འགྱོ་བའི་ཐ་ཚོ་ལན་ཀྲུའུ་གྲོང་ཁྱེར་དེ་ནས་ཡར་མར་སོང་ཟིག་མྱིང་ཡིན་གྱི་ན་ ད་གཞོན་ནུ་བློ་གྲོས་ཚོགས་པ་གི་མྱིང་གི་སྟེང་ནས་སོང་ཟིག། ད་སོང་ཡིན་ན་འགྱོ་རིས་ཐ་ཚོ་ད་ཁོང་ཚོ་བློ་མཐུན་ཞོན་ཧྲ་ཧྥུ་གི་བཀོད་པ་འཇོག་གི་ཟེར་ནས་ད་ཁོ་ཚོ་སློབ་སྟོན་ཡེད་གི་ཟེར། སློབ་སྟོན་ཆི་ཤེས་ཡེད་གི་ཟེར་ན། ཁྱེད་ཚོ་སློང་མོ་འགྱོ་རིས་ཐ་ཚོ་དཔེ་བཞག་ན་ཟེར་ནས། ཚོང་དཔོན་ཟིག་གི་སྒོ་ལམ་ཐོན་ནི་ཟིག་ར་ཟེར་ནས། དེའི་མདུན་ན་སོང་བའི་བསྡད་བཏང་ཡིན་ན། ད་ཙི་གེ་ཟིག་གུས་པ་གི་ཚུལ་དུ། འོ་རིན་པོ་ཆེ་ཚང་། ཁྱེད་ཀ་སྐུ་ཚེ་ལོ་100་འདུག་ག་ཟེར་ནས། ནོར་ལོངས་སྤྱོད་རྒྱས་པའི་སྨོན་ལམ་འདེབས་ཟེར་ནས། ཁྱེད་ཅག་གི་ཟེར་གྱི་ན། སི་ཁྲོན་བན་ཤིང་གི་ས་ཆ་འདི་དག་འདི་དོན་རྐྱེན་ངན་པ་བྱུང་ནོ་ཁྱེད་ཀྱིས་གོ་ཡོད་ཀྱི་རེད་ཟེར་ནས། གནོད་འཚེ་འདི་མོ་ཟིག་མང་ཟིག་ཐེབས་སོང་ཟིག། དེ་ན་སྐྱེ་འགྲོ་ཐམས་ཅད་པོ་སྡུག་བསྔལ་ཆེན་པོ་ཡོད་གོ་གི། འོ་སྦྱིན་བདག་ཁྱེད་ཀྱི་ཡིན་གྱི་ན། དེའི་ཆེད་དུ་ཞལ་འདེབས་ཟིག་ཅིག་གནང་རྒྱུ་བཀའ་དྲིན་ཆེ་ཟེར་ནས་ཁྱེད་ཆེད་དུ་ཤེས་ཤོག་ཟེར། དེ་ཤེས་ནི་ཁོང་ཚོ་ཟེར་གྱི་ན་སློང་ཚུལ་གི་ཚིག་ལ་སོགས་པ་གི་ནས་དེ་གི་རྩ་བའི་ནི་མཛུབ་སྟོན་ཡེད་གི་ཟེར་ནས། དེའི་མི་ཚད་གི་ཞོན་ཧྲ་ཧྥུ་ཁི་སང་གི་ཡིན་གྱི་ན་ར། ད་ཞལ་འདེབས་གི་བདག་རྐྱེན་མང་ཟིག་གནང་བཏང་ཐལ་ཟེར་ནས། ད་དེ་མོ་ལ་སོགས་པ་གི་ཟེར་གྱི་ན་གནས་ཚུལ་བྱུང་ཟིག་ཟེར། དེ་ཡིན་དང་ན་ཞལ་འདེབས་སློང་གོ་རིས་ཐ་ཚོ་གི་ཚིག་དེ་ཐམས་ཅད་པོ་ཡིན་གྱི་ན་ར། ཨ་ཕ་ཨ་ལོ་གི་ཁོང་གི་སྐུ་ཚེ་སྨད་ཚོ་ཡིན་གྱི་ན་ར། དེའི་ཚིག་དེ་ཐམས་ཅད་པོ་གི་ཁོ་བློ་བྱང་ངེ་བསྡད་གི་ཟེར་ནས། དེ་ཤེས་ནི་ད་སྒོ་ཆེ་ཆུང་ཐམས་ཅད་པོ་སྙེག་ཡིན་ན། ད་མང་ཟིག་ག་དེ་ཤེས་ནི་གཙང་མྱོང་ང་ཟེར་གི། ད་ལྟ་ཡིན་གྱི་ན་ཡང་ཁོ་ཡིད་ལ་ས་སེ་ཤར་གི་ཟེར་ནས། ད་ཁོང་གི་ད་འོང་དབྱིན་ཇི་བཙན་རྒྱལ་རིང་ལུགས་ཀྱི་འུ་ཆོ་བཙན་འཛུལ་ཡིན་ནོ་གི་སྐོར་འདི་དག་འདི་དྲིལ་བསྒྲགས་ཆི་ཤེས་ཡེད་གོ་ནི་ན། དེའི་ཕྱོགས་ནས་ཡང་མན་ངག་ཟིག་མང་ཟིག་གནང་ཡེ་ཆེ་བོ་ན། ད་གཅིག་ནས་ཞལ་འདེབས་སློང་གོ་གི་ར། གཅིག་ནས་དྲིལ་བསྒྲགས་ཡེད་ཆོག། འདི་ཡང་ས་གནས་ར་མང་ཚོགས་ར་ཡོངས་སུ་རྫོགས་པ་གི་འདི་ཤེས་ན་ཧྲ་གི་མོ། ཆོ་བཙན་འཛུལ་ཡེད་གོ་ནོ་ཤེས་ན་ཧྲ་གི། དེའི་སྟབས་ཀྱིས་ད་འདི་དྲིལ་བསྒྲགས་ཀྱི་ཕྱོགས་དེ་ཡང་སློབ་སྟོན་མང་བོ་ཟིག་གནང་ཡེ་ཆེ་བོ་ན་དེ་མོ་ཡིན་ད་ཟེར་ནས། དེ་ནས་ད་རེབ་ཚིག་ཟིག་གཞོན་ནུ་བློ་མཐུན་ཚོགས་པ་འདི་དག་འདི་ཡོན་མིན་ཟེར་གོ་ནོ་ས་ཆ། ད་ལྟ་གི་ལན་ཀྲུའུ་གྲོང་ཁྱེར་གི་ད་དབུས་དེ་ན་ཐང་ཆེན་འོ་ཚོ་དེ་ཡིན་གོ་ས་གི། ད་ལན་ཀྲུའུ་ཀོང་ཁྲང་ཟེར་གོ་ནོ་ད་ཟེར་གྱི་ན། དེ་ད་སྐབས་ཡིན་གྱི་ན་ལན་ཀྲུའུ་ཀོང་ཁྲང་ཡིན་སོ་དེ་ན་ད། གཞོན་ནུ་བློ་གྲོས་ཚོགས་པ་གི་དེའི་གནས་གཞི་དེ་དག་དེ་བར་ཐ་ཚོ། ད་གསར་བརྗེ་སློབ་དཔོན་ལེ་ཉིན་ཞིང་ཕེབས་སོང་ནོ་གི་སྐབས། ད་དེའི་དུས་སུ་སུའུ་ལེན་ར་གོ་ཀྲུང་གོ་འདི་གཉིས་ཀ་ཨ་ཐུར་གི་ད་འབྲེལ་བ་གསར་བའི་ཐ་ཚོ་ར་མོ། ད་སུའུ་ལེན་ར་འདི་ཟེར་གྱི་ན་སུའུ་ལེན་གི་ཨོ་གོ་རྒྱབ་སྐྱོར་རོགས་རམ་མང་ཡེད་གོ་ནི་སྐབས་ར་མོ། སྐབས་དེ་མོ་ཟིག་ག་ད་སུའུ་ལེན་གི་གཙོ་འཛིན་ད་ལེ་ཉིན་ཟེར་ནི་ཟིག་ནོ་དེ་དག་དེ་ད་འདས་སོང་ཟིག། སྐུ་གཤེགས་སོང་ཟིག། དེ་ན་ད་དེའི་འདས་མཆོད་ཀྱི་སྐབས་དེ་དག་དེ་མང་ཚོགས་ཚོགས་འདུ་ཚོགས་ཡེ་ད་ལས་ཆེ་བོ་ནི། ད་ཟེར་གྱི་ན་ཞོན་ཧྲ་ཧྥུ་ཁོང་ཚང་གི་ཡིན་གྱི་ན་ཚོགས་གཙོ་གི་འགན་བཞེས་ད་ལས་ཆེ་བོ་ནི། ད་གཏམ་ཡང་མང་ཟིག་བཤད་བཏང་ཐལ་ཟེར་ནས། ད་མདོ་འདི་ནས་སོང་ན། ད་དོན་སྙིང་ལྡན་པའི་བྱ་སྤྱོད་འདི་དག་འདིའི་ཁྲོད་འདི་ཅི་ཡིན་གྱི་ན། ཡོན་ཏན་མི། ཨ་ཆེ་ངས་སེམས་གོ་ཟེར་ནས་བྱུང་བ་ན། ད་ཅི་ད་ཚང་ཡིན་གྱི་ན། ལེ་ཉིན་ན་ད་མྱ་ངན་ཚོགས་པའི་མཛད་སྒོ་འདི་མོ་ཟིག་སྤེལ་བཏང་ཟིག། འདིའི་ནང་འདི་ནས་ད་ཅི་ཅི་ཡིན་གྱི་ན་ར། འདིའི་ཁྲོད་ན་ཁྱེད་ཆོ་ཡོན་ཏན་མང་ཟིག་ཉར་རྒྱུ་ཡོད་ཟེར་ནས་བྱུང་བ་ན། ད་འདི་གཙོ་བོ་དེ་གུང་ཁྲན་ཏང་གི་འགོ་ཁྲིད་ཟིག་ར། ལེ་ཉིན་འདི་ཡིན་གྱི་ན་འདིའི་སྟེང་འདི་ནས་ད་ཁྱེད་ཆོ་ཤེས་རྒྱུ་ར་གོ་རྒྱུ་མང་ཟིག་ནོ་འདི་དག་འདི་ཡང་དེའི་གཏམ་བཤད་ད་དེ་མོ་དེའི་སྟེང་ནས་ཁྱེད་ཆོ་ཟེར་གྱི་ན་བློ་སྒོ་མང་ཟིག་བཤད་བཏང་ཐལ་ཟེར་ནས། དེ་ནས་ད་བློ་མཐུན་ཞོན་ཧྲ་ཧྥུ་གིས། ད་ཨ་ཕ་ཨ་ལོ་ལ་སོགས་པ་འདིའི་ཁུ་ཆོ་ཚོགས་པ་འདི་དག་འདི། མ་ཁི་སང་མཐར་སྐྲོད་ཀྱི་འཐབ་རྩོད་ཡེད་དགོས་ནོ་གི། འདིའི་སྟེང་ནས་ཡང་སློབ་གསོ་ར་བློ་སྒོ་མང་བྱས་ནས་མི་ཚད། གངས་ཅན་རིགས་འབངས་ཡོངས་སུ་རྫོགས་པ་བོད་ཁ་བ་ཅན་གྱི་མི་མང་འདི་དག་འདི་ཡར་ཐོན་ཡོང་དགོས། འདི་མོ་ཟེར་གྱི་ན་རྨོངས་པའི་དབང་འདུག་མི་ཉན་ཟེར་ན། རྨོངས་གཉིད་ལས་སད་དགོས་ཟེར་ནས། དོན་འདི་དག་འདི་ལ་ཁ་ནས་ཁྱེད་ཆོས་ད་ཟེར་གྱི་ན་ཐུགས་ཁུར་ར་བླངས་ད་ལས་བྱུང་། མང་ཚོགས་ཀྱི་བསམ་བློ་འདི་དག་འདི་སྔོན་ཐོན་གྱི་བླ་མ་ཁྱེད་ཆོ་གི་འགན་ཁུར་ཁྱེད་ཆོ་ཡོད་ནི་རེད་ཟེར་ནས། དེ་དང་ན་ད་ཟེར་གྱི་ན་ད་གོང་ནས་བཤད་ནོ་ལྟར་ན་ཡུལ་གྲུ་གང་སོང་ན་ར་ཟེར། ད་ཁྱེད་ཆོས་ཀན་སུའུ་མཐའ་འཁོར་བོད་འབངས་ཐུན་མོང་གི་རྒྱལ་གཞུང་ལ་སྨྲེ་སྔགས་ཞུ་བ་སྡིག་སྦྱོར་ཆད་མེད་ཐིགས་པ་ཟེར་གོ་ནོ་དག་བཞིན་ད་ཡི་གེ་ད་ཡར་ཞུ་ཟིག་ཡོད་ན་འདང་ཞེས་སྡིག་སྦྱོར་ཆད་མེད་ཐིགས་པ་ཟེར་ནས་བྱུང་བ་ན། ད་དེ་མོ་ཡར་ཞུ་ཟེར་གོ་ནོ་འདི་དག་འདི་ཡིན་གྱི་ན་ར་ཡི་གེ་མང་ང་ཡི་དཔར་རེ་བཞག་བཏང་བྱུང་བ་ན། མང་ཚོགས་ཀྱི་ནང་རང་གི་མང་ཚོགས་ཀྱི་ནང་ར་སྐྱབས་མགོ་ཞར་ཁོ་རེ་བྱུང་བ་ན། ད་དེ་སྐབས་ཀྱི་ཟེར་གྱི་ན་ད་ཀྲུང་དབྱང་ལ་སོགས་པ་འདིའི་ཐོག་ཁ་ཡང་ཡར་ཞུ་ཐུབ་ཡེད་དགོས་ཟེར་ནོ། དེ་ཤེས་སོང་ར་ད་རྒྱ་མ་ཆགས་སང་གི་བཟོ་རྒྱུ་ན་བཙན་འཛུལ་དྲ་འདི་གཉའ་གནོན་འདི་ནས་ཐར་ཐུབ་ནི་རེད་ཟེར་ནོ། ཐར་གི་འཇུག་རྒྱུའི་ཆེད་ལ་ད་བོད་མི་མང་ད་བཟོ་རྒྱུ་ན་སློབ་གསོ་ཕྱིར་ཁོ་རེ་རང་གི་མང་ཚོགས་ར་སློབ་གསོ་རྒྱ་ཆེན་པོ་ཐོབ་དགོས། ང་ཅི་འདི་ལྟར་ར་ཡར་ཞུ་ཡེད་གི་ཡོད་ཟེར་ནས་ཁྱེད་འོ་ན་ཕྱིར་ཁོ་རེ་ནི་ད། སྡིག་སྤྱོད་ཆེ་མེད་ཐུག་ཁ་སོགས་ནང་དུ་དོག་འདི་རང་གི་མང་ཚོགས་ནང་ར་ཁྱབ་བསྒྲགས་ཡེ་ད་དེ་མོ་ཡེ་དགོས་ཟེར་ནས། ད་དེ་ཟེར་ནས་ད་རེས་ཁྱེད་འོ་ནི་ད་ཨ་ཕ་ཨ་ལོ་ལ་སོགས་པ་ད་དེ་དེ་སྐབས་ཀྱི་ད་ཚོགས་པ་དེ་དོག་དེ་ཡུལ་ཕྱོགས་སོ་སོར་སོང་བའི་ད་རེས་ཁྱེད་འོ་ནི་ཡང་སྡིག་སྤྱོད་ཡེ་ནི་འདྲ་འདྲ་འདི་མོ་གི་ཕྱོགས་པ་ཡང་ཁིར་སང་གི་བཀོད་འདོམས་ར་ལོ་དགུ་ད་བཟོ་རྒྱུ་ན་སློབ་སྟོན་མང་ཡང་གནང་མྱོང་བ་ཟེར་ནས། ད་འུ་ཆོའི་རྩྭ་ཐང་གི་མྱི་མི་ཉུང་བ་ཟིག་གི་ཁོང་གི་མཚན་ཤེས་ནི་མི་ཚད། ད་བཟོ་རྒྱུ་ན་ཞོན་ཤ་ཧྥུ་ཟེར་ནོ། དེ་མི་ཚད་གི་རྒྱ་བཀྲ་ཤིས་ཚེ་རིང་ཟེར་ནས་ད་མང་ཚོགས་ནང་བཀྲ་ཤིས་ཚེ་རིང་ཟེར་ནོ་མཚན་འདི་དོག་འདི་ཁྱབ་གོ་གི། དེ་དོག་དེ་མྱིང་དེ་གོ་མྱོང་ནི་མི་ཚད་མྱིང་གོ་བ་ཙམ་གྱིས་བཟོ་རྒྱུ་ན་སྤྲོ་བ་འཕེལ་ནས་དེ་མོ་ཟིག་གི་གྱུར་ཐལ་ཟེར། ད་དེ་དོག་དེ་ད་བཟོ་བོ་ལ་ཧྲ་ནི་ཟིག་གི་ཟེར་ན། འདི་ད་ཁྱོད་རོགས་རམ་ཡེད་གོ་ནི་ཟིག་གི་ཟེར་གྱི་དེ་ལྟ་བུ་བཟོ་རྒྱུ་ན་ད་ལྟ་ཚེ་ཡང་ཡག་པ་ཟིག་གི་གྱུར་ཐལ་ཟེར། དེ་ལ་བརྟེན་ནས། དེ་ལ་བརྟེན་ནས་ཁྱེད་འོ་ནི་ད་ཞོན་ཤ་ཧྥུ་ཁི་སང་གི་མཛད་ནོ་གི་ནུབ་བྱང་རྒྱང་སྐྱོད་ཀུན་གསལ་མེ་ལོང་ཟེར་ནས་ད་དེ་མོ་རྩོམ་ཟིག་བྲིས་ཡོད་གི་ཟེར་ནོ་དེ་དོག་དེ་ནང་གི་ཚིག་སྐོར་ཟིག་དང་ཤེས་རྒྱུ་ན་ར་ད་ངས་ཅིག་དེ་མོ་ཟིག་ཅིག་མ་ར་ཅིག་བཏོན་མྱོང་ང་། ད་དེ་བཞིན་དུ་ད་འདི་ན་ཡང་བཀྲ་ཤིས་ཚེ་རིང་ཞེས་པའི་བོད་སྐད་ཀྱི་མིང་ནི། ད་ཁིར་སང་གི་ད་ཞིག་ཞོན་ཤ་ཧྥུ་གི་བྲིས་ཡོད་ནོ་གི། ད་ནུབ་བྱང་རྒྱང་སྐྱོད་ཀུན་གསལ་མེ་ལོང་དེའི་ནང་ན་ད་ཚིག་འདི་མོ་བཟོ་གི་ཟིག་ཉེར་གོ་འདི་བོད་སྐད་ལ་རྫོགས་བཞག་ནོ། ཁོའི་མྱིང་ང་བཀྲ་ཤིས་ཚེ་རིང་ཟེར་ནས་ནི་བོད་མྱིང་ཟིག་བཏགས་ནོ་འདི་དོག་འདི་ཧོང་ཀྲེན་ཆིན་གི་ཁོ་བཏགས་ནས་ཟེར་ནས་ཧོང་ཀྲེན་ཆིན་འདྲ་བསམ་གཏན་ལ་སོགས་པ་དེ་ཆེ་ད་ཁོ་འདི་ཁེ་ནི་བཀྲ་ཤིས་ཚེ་རིང་ཟེར་མྱིང་འདི་མོ་ཟིག་བཏགས་ནི་ཡིན་ཟེར་ནས། ད་ལོ་ཤ་ཚ་ཙམ་ཟིག་འགོར་ནི་ཟིག་ར། ད་ཁོས་ཡིན་གྱི་ན་སྔོན་ཆད་ཁི་ཆོ་རོགས་རམ་བྱས་ནོ་དེ་འབྲས་བུ་ཅུང་ཟད་ཙིག་མ་གཏོགས་ཡུལ་ཟིག་སྨིན་མ་ཐུབ་ཐལ་ཟེར་ནས་མ། འབྲས་བུ་ཡུལ་ཟིག་སྨིན་མ་ཐུབ་ཐལ་མ་སྨིན་ན་ར་ཁོས་རང་ནུས་ཅི་ཡོད་གི་རོགས་ཡེད་མྱོང་བ་ཟེར་ནས་དེའི་སྟབས་ཀྱིས་ཁོ་སེམས་ན་འགྱོད་པ་མེད་ཟེར་ནས། འགྱོད་པ་མེད་ཟེར་ནས་ཁོས་ཡིན་གྱི་ན་ཁི་ཆོ་རིགས་ཀ་ཡིད་སེམས། དྲི་མེད་རྣམ་དཀར་ཡེ་ནས་ད་ལས་ནི་ཁྱེད་འོ་ན་ཀན་སུའུ་མཐའ་འཁོར་བོད་འབངས་རྣམས་ཀྱི་ད་བཟོ་རྒྱུ་ན་གསལ་ཤེས། ཁོས་ད་ཞིག་འདི་ཚོ་རོགས་རམ་ཡེད་ནོ་ཀན་སུའུ་མཐའ་འཁོབ་ཀྱི་ཡུལ་ན་ཡོད་ནོ་གི་བོད་འབངས་ཐམས་ཅད་པས་ར་ཁོའི་བཟོ་རྒྱུ་ན་དྲིན་འདྲ་མོ་ཚོར་གི་ཡོད་གི་ཟེར་ནོ། སྐྱ་སེར་མང་ཆེ་བ་ཟིག་གི་ཁོའི་མྱིང་འདི་ཡང་ཤེས་གི་ཡོད་གི་ཟེར་ནས། མྱིང་འདི་གོ་ན་ཁི་ཆོ་ང་དགའ་གི་ཡང་ཡོད་གི་ཟེར་ནས་ཁིར་གི་རྩོམ་དེའི་ནང་ན་དེ་ཁེར་བྲིས་ཡོད་གི་ཟེར་ནོ། དེ་དོག་དེ་གང་ན་ཡོད་གི་ཟེར་ན་ཡར་ནང་གི་བཟོ་རྒྱུ་ན། ད་འདི་ཟེར་ན་ནུབ་བྱང་རྒྱང་སྐྱོད་ཀུན་གསལ་མེ་ལོང་ཟེར་གོ་ནོ་དེའི་ཤོག་གྲངས་105་པ་དེ་མོ་ཟིག་གི་ཐོག་ན་ད་ཡོད་གི་ཟེར་ནས་ཁྱེད་འོ་ན་དེ་གསུངས་ཡོད་གི། ཨོ་དེ་ན་ད་དེ་གོང་དེ་མོ་ཟིག་གི་མཚམས་གི་འཇོག་རྒྱུ་ཡེ། བཀྲ་ཤིས་བདེ་ལེགས། ཡ་ད་ནང་ཀ་ནས་ལས་རིམ་པ་བཞིན་དུ་ཡང་བཤད་ནི་ཡོང་། ཨོ་ད་ཚ་གྲོང་ནང་གི་ཚོགས་གཙོ་དང་ཚོགས་མི་ཡོངས་རྫོགས་འཚམས་འདྲི་ཟིག་དང་དེ་ནས་ད་ཁམས་ཕྲུག་ནས་ཨ་ཕ་ལོ་ད་སྤུན་མཆེད་གི་རྣམ་ཐར་འདི་མ་ར་ཅིག་ཞུ་རྒྱུ་ཡེ། ད་མདང་དགོང་གི་ཁམས་ཕྲུག་ཡིན་གྱི་ན་བློ་མཐུན་ཞོན་ཤ་ཧྥུ་ར་ད་ཨ་ཕ་ལོ་གཉིས་བར་གི་འབྲེལ་བ་དེ་དོག་དེ་ད་མ་ར་ཅིག་ཞུ་ཁོ་ཡོང་ད་དེ་ན་ད། མཚམས་འདི་ནས་ཡིན་གྱི་ན་བློ་མཐུན་ཞོན་ཤ་ཧྥུ་འདི་བོད་ཀྱི་གནས་ཚུལ་ཅིག་ཞིབ་ཕྲ་ཟིག་ཅིག་ཤེས་ན། ད་བོད་དྲ་མ་ཁྱི་ཚང་གི་བར་གྱི་གནད་དོན་འདི་དག་འདི་ཐག་ཆོད་ཆོད་ཡང་ཕན་ཐོགས་ཟིག་འབྱུང་རྒྱུ་ཁྲིག་ཁྲིག་ཡོད་ཀྱི་མ་རེད་འདུག་ལས་ཀྱང་ད་ཁིར་ག་ཡིན་གྱི་ན་དངོས་སུ་ད་ཡར་བོད་ཡུལ་འདི་ལན་གཅིག་ད་ཕེབས་རྒྱུ་གི་ད་འདུན་པ་དེ་མོ་ཟིག་ཡོད་གི། དེ་ནས་ད་ཁིར་གི་ཡིན་གྱི་ན་ད་ཐེ་ཚོམ་ཙི་གེ་ཟིག་ར་མི་སྣང་ད་ལས་ནི། ད་བཟོ་གྱི་ན། ཁི་ཡ་ར་ཤི་ནོ་གི་ད་ཁྱེད་ཀ་བོན་ཁི་མ་སོང་བ་གནས་ཚད་རྒྱུས་ལོན་ཟིག་ན་ཟེར་རྒྱུ་དེ་དོག་དེ། འོ་གི་ལགས་སོ་ཟེར་ནས་ཁྱོང་ན། ད་ཞྭ་ལན་ཟེར་དགོས་ནི་རེད། ད་རིམ་པ་ཡོག་པ་ཡིན་ན་ནང་བཏང་ཡིན་ན། ད་དེ་མོ་ཟིག་གི་སྐབས་རེད། དེ་ནས་ད་ལུའུ་ཡི་ཧྲིན་ཟེར་གོ་ནོ་ད་ལས་ར་ད་ལན་འགྲིག་གི་ད་དམག་སྤྱི་ཆེན་མོ། ད་དམག་སྲིད་གཉིས་ཀྱི་དབང་ཆ་བཟུང་ནོ་ད་འདི་འདང་ཞིག་འགུལ་ནོ་ལས་ཤི་ནོ་ནོ་དེར། དེ་དོག་དེ་ཡིན་གྱི་ན། ད་ཕེབས་ན་ཆོག་ག་ཟེར་ནས་ཁྱོང་ན་ཆོག་མཆན་གི་ནས་ནང་བཏང་ད་ཟེར། དེ་ལྟ་ནས་ཁྱོང་ན། ད་བཟུང་གྱི་ན་ད་བསམ་གཏན་གི་ད་འཚོ་བ་ལ་སོགས་པ་སྦྱོར་རྒྱུ་དེ་འཕྲོ་ད་སྐུ་སྲུང་གི་འགན་འཁུར་རྒྱུ་ཡིན་ནས་ད་བསམ་གཏན་རྡོ་རྗེ་ཟེར་ནས་ད་བླ་བྲང་གི་ཨ་ཕ་ཨ་ལོ་རོགས་ན་ཡོད་ནོ་གི་ད་མི་སྣ་དེ་དག་དེའི་གཅིག་ན་ད་ཞོན་ཤ་ཧྥུན་དེ་ཡར་བོད་ལ་ཕེབས་ན་འཚོ་བ་སྦྱོར་རྒྱུ། ད་གཉིས་ན་འདིའི་སྐུ་སྲུང་ཡེད་རྒྱུ། དེའི་འགན་ཁུར་དུ་གཅིག་ལྕོགས་དུ་ཁུར་བསྡད་བཏང་ཁྱེར་འོང་ནི། སྤྱི་ལོ་1926གི་སོས་ཁ། དེ་མོ་ཟིག་ད་ལེ་བར་སྟོང་ཕྲག་ལྷག་གི་ཟིག་ཡོད་གི། ད་སྟོང་ཕྲག་ད་ཅིག་ཡོད་ནི་མ་འདྲ། ད་དེའི་སྐབས་ཀྱི་ལེ་བར་འདི་ཡིན་གྱི་ན་ར་ད་ངས་འདི་བོད་སྐད་ལ་ད་བཤད་མི་ཤེས་གི། དོགས་སེ་ཆེ་ཉན་ང་བོད་རྒན་ལོ་ལོན་ཟིག་གི་རེད་དྲ་ར། ཨ་ཅེ་འདི་དཔའ་ལི་ཟེར་ནི་ཟིག་ར་ད་དེ་རིང་ཁ་གོང་ལི་ཟེར་ནི་ཟིག་གོ་ཀ། ལེ་བར་ཟེར་ནི་ཟིག་ར་ད་བོད་གི་སྤྱི་ལེ་ཟེར་ནི་ཟིག་རྒྱ་མ་འདི་ཟོ་ར། རྒྱ་མ་ཟིག་ར་བོད་གི་སྤྱི་རྒྱ་ཟིག་ནོ་ལྟ་ཡིན་ནི་ཆུང་ནི་དང་མ་གི། ད་དེ་རིང་ནང་ཀ་ཡིན་གྱི་ན་ལེ་བར་གཅིག་འདི་ད་སྤྱི་ཁྲི་སྟོང་ཟིག་ར་ལ། དེ་སྐབས་ཀྱི་སྤྱི་ཁྲི་500ཡིན་ཐང་ན་དེ་ན་ད་སྟོང་ལྷག་ཡོད་ཀྱི་རེད་ཟེར་ནི། ད་འདི་ཡི་གེ་ལ་ཁ་ན་དེའི་སོས་ཁ་དེ་ད་ལེ་བར་སྟོང་ཕྲག་གི་དཀའ་བ་ཁྱད་དུ་བསད་ལས་ཡོད་ཀྱི། ལེ་བར་སྟོང་ཕྲག་ཟེར་ན་ད་ལྟ་ཅིག་ཟེར་གྱི་ན་མི་རུང་བ་མེད་ནི། དེ་མོ་ཟིག་གི་ད་ངའི་བསམ་ཚུལ་ད་གོ་བ་ལེན་ཚུལ་དེ་མོ་ཟིག་རེད། ལེ་བར་སྟོང་ཕྲག་ཟེར་ཡོད་གི། ད་དེ་ཁེ་སོང་ན་ཕལ་ཆེར་ལེ་བར་སྟོང་ཕྲག་ཡོད་ཀྱི་རེད། ལེ་བར་སྟོང་ཕྲག་ད་དཔའ་ལི་འདོག་ན་ད་ལྟ་སོང་ན་སྟོང་ཕྲག་ལྷག་ཡོད་ཀྱི་རེད། དེ་དག་དེའི་སྐབས། ཀ་དང་དུ་བླངས་ད་ལས་ནི་ད་ཆིབས་ཀྱི་ཁ་ལོ་དངུལ་ར་གི་རྩྭ་ཐང་ང་བསྒྱུར་བཏང་ཟེར་ར། དངུལ་ར། ད་ལན་ཀྲུའུ་ནས་ལས་དངུལ་ར་གི་ས་ཆ་འདི་ད་ཞོན་ཤ་ཧྥུན་འདི་དངོས་སུ་ཕེབས་པའི་ད་ལས་ཆུང་ནི། ད་བཟོ་གྱི་ན། ཆིབས་བསྐྱོད་ཀྱི་ལམ་དེར་དེ་ནས་ཡིན་གྱི་ན་རྨ་ཆུ་གི་དམག་རུ་གི་ད་གསོད་སྲེག་བཅོམ་གསུམ་གི་འཁོར་ལོ་དྲག་ཏུ་བསྐོར་རེ་བཞག་ནོ་གི་ད་ཤུགས་ཁ་དེ་མོ་དེ་རིག་ནི་ཟིག་ར་ཟེར་གྱི། ད་དཔེ་འཇོག་རྒྱུ་ན་ཡར་རྨ་ཆུ་ཕེབས་དགོས་ཐ་ཚོ་ད་དེ་རིང་ནང་གི་རླངས་འཁོར་ལ་སོགས་འདི་མོ་མ་རེད་མོ། ད་དེར་ཐ་ཚོ་ད་རྟ་བོང་ནས་ཕེབས་དགོས་དང་ནི་རེད། ད་ཞོན་ནོ་ནི་རེད། ད་བསམ་གཏན་གི་ལས་ར་རོགས་རམ་ཡེད་ནི་ཁྱེར་འོང་ན་འདི་ཁྱེར་ནི་སྲུང་སྐྱོབ་ཡེད་ནི་ན་འགྱོ་གོ་གི་མོ། ད་ཞོན་ཤ་ཧྥུ་གི་མྱིག་ལམ་དུ་དོག་དེ། ད་ལམ་རེ་ལམ་ན་སྡེ་བ་ཧྲག་གི་བཞག་ནོ། དགོན་པ་ཧྲག་གི་བཞག་ནོ། ད་དེ་མོ་གནས་ཚུལ་མང་བོ་རིག་ནི་ཟིག་ར། ད་ཁིར་སང་ཡིན་གྱི་ན་ར་བ་ཀུ་ཅིག་བཟོད་བསྲན་གི་གནག་མི་ཐུག་ནོ་གི་ད་གནས་སུ་གྱུར་ཐལ་ཟེར། ཞྭ་འདི་ཅིག་གི་བཙོང་བ་བཟོ་གྱི་ན་ད་འདི་མོ་ཟིག་བྱས་བཏང་ནི་ར་ཟེར་ནོ་གི་བྱ་བ་དེ་དོག་ད་དངོས་སུ་ཁིར་སང་གི་རིག་ནི་ཟིག་ར། ད་མདང་དགོང་ཟིག་ར་ངས་བཤད་མྱོང་བ། ཁིར་གི་མཛད་ནོ་གི་ནུབ་བྱང་རྒྱང་སྐྱོད་ཀུན་གསལ་མེ་ལོང་ཟེར་ནས་ཁྱེར་འོང་ནི། ད་རྩོམ་དེབ་ཟིག་བྲིས་ཡོད་ནོ་དེ་དོག་དེའི་ནང་ང་ཞིག་ཨ་མཆོག་གི་གནས་བབ་བཤད་ནོ་གི་སྐབས་དེ་དོག་དེ་ན་ཡི་གེ་ཆི་ཁེར་བྲིས་ཡོད་གི་ཟེར་ན། ཁིར་གི་དེའི་རྩོམ་དེབ་དེའི་ནང་ན་བྲིས་ཡོད་ནོ་འདི་སུ་ར་དྲངས་ནི་རེད་གོ། ཁོ་བོ་ཅག་རྐང་ལམ་ཕྲ་མོ་ཞིག་དེད་དེ་རི་བོ་ཆུང་ཆུང་ཞིག་གི་ཉག་ག་སླེབས་པ་དང་རྒྱང་རིང་ནས་ཨ་མཆོག་དགོན་པ་མཐོང་སོང་ཟེར། འདི་ལྟ་འདི་སི་ཁྲོན་གི་ཨ་མཆོག་མཚན་ཉིད་དགོན་པ་དེ་མ་རེད། ད་འདི་ཀན་ལྷོ་གི་བསང་ཆུ་རྫོང་གི་ཨ་མཆོག་དགོན་པ་འདི་རེད། ཅུང་བདེ་ཞིང་ཁོད་སྙོམས་པོ་ཞིག་ལ་མཁར་གྱང་དམར་པོ་ཞིག་གི་མཐའ་རུ་མཁར་ཆག་དང་གྱང་རིས་ཀྱིས་བསྐོར། ཞིག་རལ་དུ་གྱུར་པའི་ལྷ་ཁང་དེ་དག་མཐོང་ནས་བདག་གི་རྔམ་པ་ཡང་ཡང་འཐེན་ཟེར། སྔ་མོར་ཨ་མཆོག་དགོན་པ་ཞེས་པ་མདོ་སྨད་ཀྱི་ལྗོངས་སུ་མིང་དུ་གྲགས་པའི་དགོན་ཆེན་ཞིག་ཏུ་སྣང་མོད་ཀྱང་། ལོ་ངོ་གསུམ་གྱི་གོང་རོལ་རྨ་ཆུ་ཡི་རྟ་དམག་གིས། ལོ་ངོ་བརྒྱ་ཕྲག་གཉིས་ཀྱི་ལོ་རྒྱུས་མངའ་ཞིང་བརྗིད་ཆེ་བའི་གཙུག་ལག་ཁང་ཆེན་པོ་དེ་ཐལ་བའི་ཕུང་བོ་ཆེན་པོར་གྱུར། ཁོ་བོ་ཅག་དགོན་པའི་གླིང་དུ་སླེབས་པ་དང་ངལ་གསོ་ཅུང་བགྱིས་པ་དང་བསྟུན། བསམ་གཏན་དང་དགོན་པ་དེ་གའི་སྤྱི་བ་ནས་ང་ཁྲིད་དེ་དགོན་པ་བསགས་ཤུལ་ལ་བལྟས། དཔངས་མཐོ་ཞིང་བརྗིད་ཀྱི་གཟི་དཔལ་འབར་བའི་ཚོགས་ཆེན་འདུ་ཁང་གི་ཤུལ་དུ་གྱང་ཆག་གས་རལ་དུ་གྱུར་ཅིང་། ཉམས་དམས་སུ་ལུས་པ་རེ་གཉིས་འགྱེལ་ལ་ཁད་དུ་འགྲེང་འདུག་པས། ཕངས་སེམས་མི་ཆེ་མཁན་ཞིག་ཡོད་དམ་ཀྱེ་མ་ཧུད། དེའང་མ་དམག་གིས་འདུ་ཁང་ཆེན་མོ་མེ་རུ་སྒྲོན་པ་ན། ཚོགས་སུ་ཚོགས་པའི་དགེ་འདུན་སྟོང་ཕྲག་གི་གྲངས་ལས་བརྒལ་བ་རྣམས་ཀྱང་འདུ་ཁང་དུ་མཉམ་དུ་གསོན་བསྲེགས་བགྱིས། སྟེས་དབང་གིས་རེས་འགའ་མེ་ལས་ཐར་བ་དག་ལའང་ མཐར་ཐུག་གི་ཐར་བ་མ་མཆིས་པར་མེ་མདའི་འབེན་དུ་བྱེད། འདི་དག་ནི་གདུག་རྩུབ་ཀྱི་བྱེད་ལས་ལ་བག་ཚ་བ་མེད་པའི་བདུད་སྲིན་ཅིག་མིན་ནམ་ཀྱེ་ཟེར། དེ་ལྟར་ཨ་མཆོག་གི་ཞི་བདེ་ཅུང་འདྲ་ལྐུགས་པར་གྱུར། མི་རིགས་བར་གྱི་སྡང་འཁོན་བྱེད་པ་འདི་འདྲའི་ཡ་ང་བ་དགོས་པའི་གནས་ཤིག་ཡིན་པ་ཁོ་བོའི་ཡིད་ལ་རྩ་བ་ནས་མ་དྲན། དེ་འདྲའི་སྙིང་རྗེ་དང་བྲལ་བའི་གཅན་གཟན་གྱི་བརྟུལ་ཞུགས་རྫོགས་པ་དེ་བས་ཀྱང་ཁོ་བོ་ཅག་གི་ཡིད་ལ་དྲན་ཡང་མི་ནུས་པའི་གནས་ཤིག་གོ། ད་འདི་ཤེས་བྲིས་ཡོད་གི། ད་འདི་མང་ཆེ་བ་གི་ད་ངས་དོན་དག་ན་འདི་ནས་ཚིག་གོ་རྒྱུ་རེད། ད་ཁིར་ཆོ་ཡིན་གྱི་ན་རི་བོ་ཟིག་གི་ཉག་ག་ནས་བུད་ནི་ཟིག་རེད། ད་ཨ་མཆོག་དགོན་པ་ཟེར་ནོ་འདི་དོག་འདི་རིག་གི་ཟེར་ནས། ད་ས་ཅིག་བཟོ་གྱི་ན་གཤོང་ས་ཟིག་ཁོད་བདེ་མོ་དེ་མོ་ཟིག་ན། ད་མཁར་གྱང་དམར་རོ་ཟིག་གྱང་མཁར་དམར་རོ་ཟིག་དེའི་མཐའ་ན་ད་མཁར་ཆག་གི་གྱང་རོ་མང་ཟིག་གི་སྐོར་བསྡད་ནས་དེ་མོ་ཟིག་ད་ཞིག་རལ་དུ་གྱུར་བའི་ལྷ་ཁང་དེར་ཀ་རིག་ནི་ཟིག་ར་ངས་རྔམ་པ་འཐེན་གྱི་ཡང་ར་ཡང་གི་རྔམ་པ་འཐེན་དགོས་ཐང་ཐལ་ཟིག་སྔན་ཆད་ཡིན་གྱི་ན་ཨ་མཆོག་དགོན་པ་ཟེར་གོ་ནོ་འདི་མདོ་སྨད་ཀྱི་ལྗོངས་འདི་ན་མིང་དུ་གྲགས་པའི་དགོན་ཆེན་ཟིག་རེད་ཟེར། ལོ་ངོ་གསུམ་གྱི་གོང་རོལ་ལ་ད་རྨ་ཆུ་གི་རྟ་དམག་གི་ད་ལོ་ངོ་བརྒྱ་ཕྲག་གཉིས་ཀྱི་ལོ་རྒྱུས་ལྡན་ནོ་གི་ཨ་མཆོག་དགོན་པ་འདི་དག་འདི་ཡིན་གྱི་ན། དེའི་གཙུག་ལག་ཁང་ཆེན་པོ་དེ་ཡིན་གྱི་ན་ཐ་གི་ཕུང་བོ་ཟིག་གི་བཏང་བཏང་ཟིག་ཟེར་ནོ། ད་ཁོང་ཚོ་དགོན་པའི་གླིང་ང་ཧ་ར་སོང་ངས་ནི་ང་ཙི་ག་ཙི་ག་ཟིག་ཟེར། ད་བསམ་གཏན་འདྲ། དགོན་པ་དེའི་སྐྱེ་བ་གཉིས་ཀྱིས་ང་ཁྱི་ལས་ནི། དགོན་པ་ཉེ་སྲེག་བཏང་ནོ་གི་ཤུལ་ཁ་དེ་ཅིག་ལྟ་གི་སོང་ང་། སང་རིག་ཐ་ཚོ་ད་བཟོ་གྱི་ན་དཔངས་མཐོ་ཞིང་བརྗིད་ཀྱི་གཟི་དཔལ་འབར་ནོ་གི་ཚོགས་ཆེན་འདུ་ཁང་གི་ཤུལ་དུ་ད་གྱང་ཆག་གྱང་རོ་ཟིག་གི་གྱུར་གདའ་གི་ཟེར་ནས། ད་ཤུལ་ན་ཨ་ལི་བུ་ལི་ལུས་ནས་གདའ་བ་ནི། ད་གྱང་རོ་རེ་གཉིས་ཡོད་ནོ་ར་ད་ཅིག་ལོག་ལ་ཁད་ལྟ་བུ། ད་ཅིག་དེ་མོ་གི་གནས་ཚུལ་ཅི་རེད་ཁྱེར་འོང་ནི། ད་འདི་རིག་བཏང་ན་ད་ཕངས་སེམས་མི་སྐྱེ་ནི་མྱི་གཅིག་ར་མེད་གི་ཟེར། དེ་ན་རྨ་དམག་གི་འདུ་ཁང་ཆེན་མོ་འདི་ཉེ་སྲེག་རི་ཐ་ཚོ་ཚོགས་པ་ཚོགས་པའི་ཟླ་བར་ཐ་ཚོ་ད་བཙན་པོ་ཡིན་ན་ཀི་རི་ཞིག་ཡིན་ན་ད་ཉེ་དེ་ཁ་གྱོན་བཏང་ཟིག་ཟེར་ན། གྲྭ་བ་སྟོང་ཕྲག་ལྷག་གི་ཚོགས་པ་འདི་མོ་ཟིག་ད་འདི་ཁ་ནི་མཉམ་དུ་མེ་སྲེག་བཏང་ཟིག་ཟེར་ནས། འདུ་ཁང་ར་མཉམ་དུ་སྲེག་བཏང་ཟིག་ཟེར་ནོ། ཨེ་ཁ་གི་ཆ་རེ་བཟོ་གྱི་ན་སྟག་ཁ་ཅིག་བྲིས་ནས་མྱི་གི་ངག་འོག་ནས་ཤོར་སོང་ཟིག་ར་ར་འུ་གི་འབེ་ན་བཞག་ད་རེ་ཆུང་ནི་ད་ལས་གི་མ་ཞིག་ཟིག་ཡིན། འདི་དག་གྱི་ན་གདུག་རྩུབ་ཀྱི་བྱེད་ལས་བ་གོ་ཟིན་གྱི་ན་བག་ཚ་བ་མེད་པའི་ད་བདུད་སྲིན་ཟིག་གི་བྱ་རྒྱུ་རེད་ལ་ཟེར་ནོ། དེ་ལྟ་ན་ཨ་མཆོག་གི་ཞི་བདེ་གི་ཅོང་སྒྲ་འདི་དག་འདི་མེད་ནས་བཏང་བཏང་ཟིག་ཟེར་ནོ། མི་རིགས་བར་གི་ད་བཟོ་གྱི་ན་སྡང་འཁོན་ཟེར་རྒྱུ་འདི་དག་འདི་ད་ཟེ་ཟེ་བསམ་བཞིན་འདི་ད་མ་ཆི་ཚང་གི་ལྷང་བཏང་ཟིག་ཟེར་ནོ། འདི་མོ་སྙིང་རྗེ་མེད་ནས་གཅན་གཟན་གི་བརྟུལ་ཞུགས་རྫོགས་གི་ད་ནོ་འདི་མོ་ཟིག་བཟོ་ཆི་ཟིག་ཡོད་བཏང་ནས་ནང་ཟེར་ནས་ཆུང་བ་ནི་དེ་ཁེ་ན་ད་ཁིར་གི་བཟོ་གྱི་ན། ད་ནུབ་བྱང་རྒྱང་སྐྱོད་ཀུན་གསལ་མེ་ལོང་ཟེར་གོ་ནོ་དེའི་ཤོག་གྲངས་110་ཐམ་པ་གི་ངོ་ན་དེ་ཁེ་བྲིས་བཞག་གོ་གི། དེ་ནས་ཧ་ར་རིམ་པ་བཞིན་དུ་ད་སོང་བའི་ད་ལས་ནི། ད་ཞིག་དེ་རིང་ནངས་ཀ་རྨ་ཆུ་རྫོང་གི་ད་མཚན་གྲགས་དགོན་པ། མཚན་གྲགས་དགོན་པ་དེ་ན་ད་སུ་ཡོད་ནི་རེད་ཟེར་ན། ད་ཨ་ཕ་ཨ་ལོ་གི་ཡབ་གཞིས་ད་ཞིག་ཡོད་ཟེར་གྱི་ན་མགོན་པོ་དོན་གྲུབ་ཚང་ར། ད་ཀུན་མཁྱེན་རིན་པོ་ཆེ་སྐུ་ཕྲེང་ལྔ་བ་ཆེན་མོ་ད་ཟེར་གྱི་མཚན་གྲགས་དགོན་པ་དེ་ན་ཡོད་ནི་རེད། དེ་ནས་ད་ཡབ་གཞིས་ཚང་ར་ད་བློ་མཐུན་ཞོན་ཧྲ་ཧྥུ་གཉིས་ཀ་ད་ཟེར་གྱི་ན་དངོས་སུ་ད་ཞལ་ལྷན་འཛོམས་ཡོང་ནི་རེད་ཟེར་ནས། ཞོན་ཧྲ་ཧྥུ་གི་ཡིན་གྱི་ན་ད་ཀུན་མཁྱེན་རིན་པོ་ཆེ་གི་ཡབ་གཞིས་ལ་དབྱར་ཉི་ཟིག་གི་རིང་ང་ཁ་བརྡ་ཡེ་ནས་ཁྱེར་འོང་ནི། ད་ཁོ་རྣམ་པ་གཉིས་ཀ་བ་ཀི་བཟོ་གྱི་ན་ཁ་བརྡ་ཞེ་གི་ལྷོད་བཟོ་ཡེ་ནས་ཡེ་ཐལ་ཟེར་ནས། དབྱར་གི་ཉི་མ་ཟིག་གི་རིང་ཐུང་བ་ཁ་བརྡ་ཡེ་ཐང་ད་ཟེར་ནས། ཁིར་གི་ཆི་གི་བཤད་གི་ཟེར་ན། མི་རིགས་ཟིག་གི་རང་གི་སྟོབས་ཤུགས་ད་ཇེ་མཐོ་གཏོང་དགོས་ན་ཟེར། ད་གཟོད་ཕྱིའི་བཙན་འཛུལ་དྲ་ད་བཙན་གནོན་འདི་ཟློག་དགོས་ནི་རེད། ད་ཚོད་ཚོད་མེད་ལ་ཅིག་ག་མགོ་སྒུར་བསྡད་ན་ཆོག་ནི་མ་རེད་ཟེར་ན། ད་སྐབས་སུ་ཡིན་གྱི་ན། མ་འོས་པའི་དོན་དག་གཞན་གླེང་མི་ཆོག་ཟེར་ན། གླེང་ཡོང་རྒྱུ་ནི་མ་རེད་ཟེར་ན། ད་དོན་དག་གཞན་པ་གླེང་ཡོང་རྒྱུ་ནི་མ་རེད། ཐོག་མར་ཉེ་འཁོར་གྱི་བོད་འབངས་འདི་ཐམས་ཅད་པོ་རང་གི་གྲོགས་བཀུག་བསྡད་བཏང་ཁྱེར་འོང་ན། ད་ཁང་རིམ་གྱི་རྒྱང་རིང་དུ་རྒྱ་སྐྱེད་ལས་ནི་བོད་འབངས་ཡོངས་སུ་རྫོགས་པ་ལ་འབྲེལ་གཏུག་ཡེ་ད་ལས་ཁྱེར་འོང་ནི། ད་རྩ་འཛུགས་ཀྱི་སྒོ་ནས་བློ་སེམས་གོང་བུ་གཅིག་གྱུར་ཡོང་གི་འཇུག་དགོས་ནི་རེད། ད་འདི་ཟེར་ན་མི་གོ་རྒྱུ་མེད་གི་པ། ད་རང་ཁྱེད་ཀྱི་དོན་དག་གཞན་པ། ད་ ད་བཤད་ལས་ཕན་ཐོགས་ནི་མ་རེད། ད་ཁྱོའི་འགན་ཁུར་ཆི་ཟིག་ཟེར་ན་སློབ་སྟོན་ལྟ་བུ་ཡིན་ནི་དེ་ལས། ད་ཨ་ཕ་ཨ་ལོ་ར་ཀུན་མཁྱེན་རིན་པོ་ཆེ་གི་ཡབ་ཆེན་དེ་ཟེར་གྱི་རེད། ཐོག་མར་ཁྱེད་རང་གི་མངའ་འོག་ན་ནོ་གི་བོད་འབངས་དེ་མན་ཆད་གི་དང་ཧན་ཆད་གི་བོད་འབངས་མང་བོ་ཡིན་གྱི་ན་ར། རིམ་པ་བཞིན་དུ་རྒྱ་སྐྱེད་ལས་ད་ལས་ནི་མཐུན་སྒྲིལ་ལས་ད་ལས་ནི། མཐུན་སྒྲིལ་དང་སྟོབས་ཤུགས་གཅིག་སྒྲིལ་ལས་ད་ལས་ནི་དེ་རེ་རེ་ལ་འབྲེལ་གཏུག་ལས་ད་ལས་ནི། དེ་འཕྲོ་དེ་ཐམས་ཅད་པོ་རྩ་འཛུགས་ལས་ད་ལས་ནི། ད་བཟོ་རྒྱུ་ན་བློ་སེམས་གོང་གཅིག་སྒྲིལ་བྱས་ནས་ཁྱེར་འོང་ན་ད་ཅི་ཕྱིར་སོང་ན་འཛི་གི་ད་ཞིག་ལྕགས་རྡོ་སྔོན་མོ་ཁུ་ཚིག་ཆུ་བའི་འདྲ། ད་ལྟ་ངས་ད་དཔེ་དེ་དག་བཤད་མ་ཤེས་ད་གོ། ད་འཛི་གི་ང་བོ་ཁུ་ཚུར་ཟེར་ནས་འདྲ། འོ་ད་མ་ཤེས་ད། དེ་ཡི་ད་ལས་ཁྱེར་འོང་ན་ཟེར་ནས། ད་གཅིག་སྒྲིལ་གྱི་སྒོ་ནས་རིམ་གྱིས་འབངས་དཀྱུས་མ་ཟིག་ཡིན་ན་ར་རིག་གནས་ར་ཡོན་ཏན་མཐོར་འདེགས་གཏོང་རྒྱུ། རང་ཁེ་གི་དེ་ཚོ་གི་ཞིག་འབྲོག་པ་ཕལ་བ་ཟིག་ཡིན་ན་ར། དེ་བཟོ་རྒྱུ་ན་བསམ་པ་གི་རྒྱགས་ཤེས་ཟེར་གོ་ནི་རེད། ད་གང་ལྟར་ཀྱང་བསམ་བློ་གི་ཤེས་ཡོན་འདི་དག་འདི་གོང་འཕེལ་ལ་བཏང་ད་ལས་ན། ད་ཞོར་ནས་རིག་གནས་ལ་སོགས་པ་ཡོན་ཏན་ཙི་གེ་རེ་སློབ་པའི་ཁྱེར་འོང་ནི་འདི་དག་འདི་སློབ་གསོའི་ཕྱོགས་ནས་ཡང་རྒྱ་སྐྱེད་ལས་ད་ལས་ཁྱེར་འོང་ནི། དེའི་ཐབས་དེ་བརྟེན་ནས་ད་དང་ད་རང་རང་སོ་སོ་གི་སྟོབས་ཤུགས་ཡོངས་སུ་རྫོགས་པ་ཟིག་ཡོད་ནི་འདུག་རང་རང་སྟོབས་ཤུགས་ཡོངས་སུ་རྫོགས་པ་ཟིག་ཡོད་ནོ་འདི་མོ་ཟིག་གི་སྟེང་ཡི་ད་ལས་ཁྱེར་འོང་ནི་ད་སྐད་ཆེན་པོ་ག་ན་ངོ་རྒོལ་ཡེད་གོ་ནི་རེད་ཟེར་ན། དེ་ཤེས་ནས་སོང་ན་མ་ཆུ་སྲང་གཅིག་པུ་འདྲ་མ་ཟིག་ཧར་ཕྱོགས་དང་མ་ཆུ་སྲང་འདྲ་མ་ཟིག་གི་ཅི་ཁ་ཟིག་ཡོད་ན་ར་ར། ད་བཟོ་རྒྱུ་ན་ཁྱེད་ཆོས་རང་གི་འཛི་གི་ལྔ་བཅུང་ཁུ་ཚུར་ཁྲི་ལ་ངས་ད་ལྟ་ཤེས་བྱེད་མ་ཤེས་ནོ། འཛི་གི་ལྔ་བཅུང་ཁུ་ཚུར་ཁྲི་ལྕགས་རྡོ་སྔོན་མོ་ཁུ་ཚིག་ཤེས་ར། དེ་ལྟ་བུ་ཟིག་གི་ཁྱེད་ཆོ་བཙན་གནོན་ཡེད་ཐུབ་ནི་མ་རེད། གནས་ལུགས་ལྡན་པའི་ཚིག་དེར་ཀ་ཡབ་གཞིས་ཀྱི་བློ་བབས་ནས་མི་ཚད། ད་བཟོ་རྒྱུ་ན་ཡབ་ཆེན་མགོན་པོ་དོན་གྲུབ་ཀྱི་བློ་དེ་གཅིག་གི་ཐུག་འགུག་ཐུབ་ནི་ཟིག་ཡིན་ནི་མ་རེད་དྲ། འོ་ཞོན་ཧྲ་ཧྥུ་གི་ད་བློ་རང་དབང་མེད་པར་ཁུ་གི་ཁྱེར་འོང་ནི་ད་ལགས་སོ་ཟེར་ནས་ཁྱེར་འོང་ནི་བ་གི་ད་ཁུར་གི་སློབ་སྟོན་དེ་དག་དེ་ད་ཡབ་གཞིས་སང་ན་ཨ་ཐུར་གི་ཉན་རྒྱུ་སྤྲོ་བ་ཡོད་ནི་དེ་མོ་ཟིག་གོ་ཁ་ཟེར་ན། དེའི་སྐབས་དེ་དག་དེ་ད་ཞོན་ཧྲ་ཧྥུ་གི་ཡང་ཀུན་མཁྱེན་ཆེན་པོ་ད་སྐུ་ཕྲེང་ལྔ་པ་འཇམ་དབྱངས་བཞད་པ་སང་ར་དངོས་སུ་མཇལ་ནི་རེད་ཟེར་ན། དེའི་རྫ་ནས་ཟེར་ན་ཡབ་གཞིས་ར་ལེ་བར་བརྒྱ་ཕྲག་དེའི་རྫ་ནས་ཡབ་གཞིས་མགོན་པོ་དོན་གྲུབ་སང་གི་ཡིན་གྱི་ན་ར་ལེ་བར་ད་བཟོ་རྒྱུ་ན་ས་ལེ་བར་400་གི་ནང་རོལ་གི་ཤོག་ཚན་གི་འགོ་བ་ར་དཔོན་པོ་དེ་ག་བགོས་ནས་བཞག་བཏང་ཡིན་ན། ད་ས་གནས་དེ་ན་ཡོད་ནོ་གི་ཟེར་གྱི་ཧ་ར་རྨ་ཆུ་ཕྱོགས་གི། ད་རྒྱ་ཁྱོན་གྱི་དབང་དུ་བཏང་ན་ས་ལེ་བར་400་གི་ནང་ཁུལ་དེ་ན་ཡོད་ནོ་གི། ད་བཟོ་རྒྱུ་ན་ད་བླ་བྲང་སང་གི་ཕྱོགས་པ་ར། ད་བཟོ་རྒྱུ་ན་སྡེ་བ་སོ་སོ་གི་དེའི་འགོ་བ་ར་དཔོན་པོ་འདི་ཐམས་ཅད་པོ་ཁ་ཚ་ཞིག་བསྡུས་ནས་བཞག་བཏང་ཡིན་ན། ཀན་སུའུ་ར་མཚོ་སྔོན་གི་བོད་འབངས་བཟོ་རྒྱུ་ན་མནའ་འབྲེལ་ཆེན་མོ་ཟེར་ནས་དེ་མོ་ཚོགས་པ་ཟིག་བཙུགས་ཟིག་འདི་དག་འདི་འཛུགས་རྒྱུ་གི་བཟོ་རྒྱུ་ན་ད། བློ་སྒོ་ཕྱེ་ནོ་བློ་མཐུན་ཞོན་ཧྲ་ཧྥུ་རེད་ཟེར་ནས། ད་འདི་ཟེར་གྱི་ན། ཀན་ཆེན་ཙང་ཙུའུ་ད་ཐོན་ཅི་དོག་ཟེར་ནས་ས་གོ། ད་དེ་མོ་གི་བཟོ་རྒྱུ་ན་ཚོགས་པ་ཟིག་བཙུགས་ནས་ཁྱེར་འོང་ན། དེའི་འཛུགས་རྒྱུ་གི་གནད་དོན་གི་ཐོག་ཏུ་དོག་དེ་གྲོས་བསྡུར་ཡེད་ནས་ཁྱེར་འོང་ན། ཞོན་ཧྲ་ཧྥུ་གི་དེ་དོག་དེ་བཟོ་རྒྱུ་ན་སློབ་སྟོན་གནང་ངས་དེ་མོ་ཡིན་ཟིག་ཚོགས་པ་དེ་འཛུགས་རྒྱུ་གི་གྲོས་གཞི་བཏོན་ནས་ད་ལས་ནི་ཚོགས་པ་ཟིག་ལེ་བར་400་གི་ནང་ཁུལ་གི་ད་བླ་དཔོན་ཐམས་ཅད་པོ་ཚོགས་པ་ཟིག་བཙུགས་ནས་མི་ཚད། དེའི་ཚོགས་ཐོག་དེ་ནས་ད་ཞོན་ཧྲ་ཧྥུ་གི་ཡིན་གྱི་ན། ད་གཞན་གི་ཡིད་ལ་དྲན་ནོ་ལྟར་ན་ཟེར་གྱི། ད་ཁུར་གི་གསུང་བཤད་གནང་ནོ་གི་ཚིག་རེ་གཉིས་སེམས་ན་ཡོད་ནོ་ཡིན་གྱི་ན། ད་ཚོགས་པ་དེ་ཞུགས་མྱོང་ནོ་གི་མྱི་རིགས་གི་ནམ་ཡང་བརྗེད་ཀྱི་མེད་ནི། འདི་མོ་གི་སློབ་གསོ་གི་རང་བཞིན་གི་ད་གསུང་བཤད་གལ་ཆེན་གནང་ནོ་ཟོ་རྫ་རུ་རྫ་བཟོ་ནས་ར་དེ་བླ་མ་དཔོན་པོ་དེར་གི་བཟོ་གྱི་ན། ད་ཞོན་ཧྲ་ཧྥུ་གི་དེ་ལྟ་ཀ་བ་འདི་ཟིག་ད་ཀ་ཟིག་ད་ཟིག་ནས་ཁྱེར་འོང་ན་ཚིག་དེ་ཐམས་ཅད་པོ་ཁུ་ཚོ་བློ་ལ་འཇགས་འོང་ནི་གནས་ཚུལ་དེ་མོ་ཟིག་རེད་ཟེར། དེ་མི་ཚད་གི་ཡིན་གྱི་ན་ད་ཁུ་སང་གི་ཆི་ཁ་ཤས་གི་ཁོའི་བསམ་ཚུལ་ཁོ་ཡིན་ན་འོ་ནོ་བཟོ་ཡིན་གྱི་ན། ཁོ་ཡིན་གྱི་ན། ཞོན་ཧྲ་ཧྥུ་གི་ཟེར་གྱི་ཞོན་ཧྲ་ཧྥུ་གི་ཁོ་ཡིན་གྱི་ན་དམག་སྤྱི་ཆེན་མོ་ལུའུ་ཡི་ཧྲིན་ཟེར་གོ་ནོ་འདི་དག་འདི་བཀའ་མངགས་ལྟར་འཇམ་དབྱངས་བཞད་པ་མཆོག་ར་དེ་འཕྲོ་ད་ཨ་ཕ་ཨ་ལོ་ར་ཀུན་མཁྱེན་ཆེན་པོ་ད་ཡབ་གཞིས་ཁྱོད་མཇལ་གི་ཡོང་ནི་ཡིན་ཟེར་ནས། ཁྱེད་ཚོས་རྨ་ཆུ་གི་དམག་ཤེད་ལ་ངོ་རྒོལ་ཡིན་ནོ་གི་རྒྱབ་རྟེན་ཡེད་གི་ཡོང་ནི་རྒྱབ་སྐྱོར་ཡེད་གི་ཡོང་ནི་ཡིན་ཟེར་ནས། རྨ་ཆུ་གི་ཁྱེད་ཚོ་ཡིན་ན་བཙན་གནོན་འདྲ། ད་མི་མང་དམར་གསོད་ཡེད་མྱོང་ནོ་གི་སྙིང་རྗེ་དང་བྲལ་བའི་དམག་ཤེད་ཆེན་པོ་འདི་དག་འདི་ཁོ་ཡིན་ན་ར་རྩ་བ་ནས་ཐད་གི་མེད་ཟེར་ནོ། འདི་ལྟ་བུ་རང་རེའི་ཀྲུང་གོ་ཟེར་གོ་ནོ་རྒྱལ་ཁབ་འདི་དག་འདི་གྲངས་ཀྱིས་མི་ལང་བ་ཡོད་ནི་རེད་དྲ་ར་ཟེར། ཁོ་ཁིར་ག་ཁུར་རོ་མ་རེད་ཟེར། རྨ་ཆུ་ཁུར་རོ་མ་རེད་དྲ། ས་གནས་གཞན་པ་རྒྱ་ནག་རང་ན་འདི་དང་འདི་ལྟ་བུའི་ད་དམག་ཤེད་ཆེན་འདྲ་བཙན་གནོན་བྱེད་མཁན་ད་བཟོ་རྒྱུ་ན་འདི་མོ་ཨ་ཧ་མ་ཡོད་རྒྱུ་ཡོད་ཁི་རེད། ཡོད་ནི་རེད་དྲ། དེ་ཡང་ད་ལས་ར་ནམ་ཞིག་གི་ཉི་མ་ཆེ་ལྡོག་དགོས་ནི་རེད་ཟེར་ན། ལྡོག་དགོས་ན་རང་གི་སྟོབས་ཤུགས་བརྟེན་དགོས་ནི་རེད་ཟེར་ན། ད་གཞན་ཏག་ཏག་གི་རྒྱབ་སྐྱོར་ལས་ཀྱི་དོན་མ་རང་གི་སྟོབས་ཤུགས་བརྟེན་དགོས་ནི་རེད་ཟེར་ན། རང་གི་ཤེས་མོང་ར་སྟོབས་སུ་རྫོགས་དགོས་ནི་རེད། དེ་ཆི། རང་གི་ཤེས་མོང་འདི་ཆི་ཟིག་སྟོབས་སུ་རྫོགས་དགོས་ནི་ཟེར་ན། མཐུན་སྒྲིལ་ཡོད་པ་ར་རྩ་འཛུགས་ཡོད་པ་ཟིག་གི་སྒོ་ནས་ད་འདི་ཤེས་ནི་སྒྲུབ་དགོས་ནི་རེད་ཟེར། མཉམ་དུ་སྒྲུབ་དགོས་ནི་རེད། འདི་གཅིག་གི་བ་ནི་མ་རེད་ཟེར་ནས། མང་བོ་མཐུན་སྒྲིལ་ཡེད་དགོས་ནི་རེད། མང་བོ་རྩ་འཛུགས་ཡེད་དགོས་ནི་རེད་ཟེར་ནས། ཡ། རྩྭ་ཟིག་ཁིར་གི་དེ་ནས་བཟུང་གྱི་ན་རྩྭ་ཟིག་ཆེན་པོ་ཟིག་ད་རྩྭ་ཐང་ནས་རྩྭ་ཟིག་ད་བཟུང་གྱི་ན་ཙིག་ཟིག་ཅིག་རྩྭ་དེ་མོ་ཟིག་ཡིན་གྱི་ན་མཉམ་དུ་སྒྲིག་བཞག་བཏང་ཁྱེར་འོང་ན་འཐེན་ནས་འདི་ཡིན་ན་མི་ཆད་ག་ཟིག་རྩྭ་དུམ་བུ་ཟིག་ད་པ་ར་གང་འདྲ་མ་ཟིག་བཟུང་བསྡད་བཏང་ན་འདི་འཐེན་འདྲ་འདི་གཅོད་ཨེ་ཐུབ་གི་ཟེར་ན། འཐེན་ནས་གཅོད་མི་ཐུབ་གི་ཟེར་ན། དེ་ནས་ཁིར་གི་དེའི་ནང་གི་རྩྭ་དེ་ཐམས་ཅད་མར་ར་བཏང་ན་རྩྭ་ཁུར་ཟིག་ལག་འདྲ་ལས་བྱུང་ན་ཧ་ར་ཁྲེག་གི་ཅིག་འཐེན་ནས་བཅད་བཏང་བྱུང་ན་འདི་ར་འདི་འདི་ཁའི་ཆད་སྐྱོ་ག་ཟེར་ན། འདིའི་གནས་ཚུལ་འདི་ཁྱེད་ཀྱིས་ཤེས་དགོས་ནི་རེད། ཁྱེད་ཀྱིས་གཉིས་ཀ་རིག་སོང་ང་ཟེར་ན། རྩྭ་ཐུར་ཁུར་ཟིག་ན་འདི་འཐེན་ན་ཆད་ཁ་ཚ་གི། གཉིས་ན་དེ་བལྟས་ན་ཙིག་འཛའ་གི། གསུམ་ན་དེ་བལྟས་ན་འཛའ་གི། མང་བོ་ཕྱོགས་གཅིག་ག་བསྡམས་བཏང་ན་འདི་གཅོད་མི་ཐུབ་གི། འདིའི་གནས་ལུགས་འདི་ཁྱེད་ཀྱིས་ཤེས་གི་ཞིག་ཟེར་ན། ད་གཙོ་བོ་མཐུན་སྒྲིལ་ཡེད་དགོས་ཟེར་ན། དེ་ན་ད་སྟོབས་ཤུགས་ཡོད་དགོས་ཟེར་ན། སྟོབས་ཤུགས་ཆེ་དགོས་ན་ད་ཆི་ཟིག་ཡེད་དགོས་གི། མང་བོ་མཉམ་དུ་ད་བཟོ་གྱི་ན་མཐུན་སྒྲིལ་ཡེད་ད་ལས་བྱུང་རྩ་འཛུགས་ཡེད་ད་ལས་ནི་འདི་ཤེས་ནི་ད་བཟོ་གྱི་ན་ད་དཔོན་ངན་མ་རྩ་རིང་ལུགས་སུ་སྒོ་ནས་ན་ད་བཟོ་གྱི་ན་བཙན་གནོན་བྱེད་མཁན་གི་དམག་ཤེད་ཅན་འདི་དག་འདི་ད་སྟོབས་ཤུགས་ངོ་ཡ་ཡིན་ནས་སོང་ན་ད་བཟོ་གྱི་ན་རྒྱལ་ཁ་ཐོབ་ཐུབ་ནི་རེད་ཟེར་ནས། མཐུན་སྒྲིལ་མཆོག་ཏུ་བཟུང་ན་སུས་ཀྱང་ཉེས་ཆད་ཐུབ་ནི་མ་རེད་ཟེར་ནས། ད་དེ་མོ་ལ་སོགས་པ་མང་བོ་བཤད་ནོ་ཨ་ཕ་ལོ་གི་བཤད་རྒྱུ་ཁོ་རང་གི་སེམས་ན་ར་ཡོད་གི་ཟེར། ད་མཐུན་སྒྲིལ་གྱི་ཕྱོགས་ནས་དེ་ལྟ་བུ་གི་སློབ་གསོ་མང་བོ་གནང་ནས་མི་ཚད། ད་བཟོ་གྱི་ན་རིག་གནས་སློབ་སྦྱོང་བྱེད་རྒྱུ་ཕྱོགས་འདི་ཡང་ག་བཟོ་གྱི་ན་གལ་ཆེན་གྱི་རང་བཞིན་གྱི་སྐོར་ནས་གསུང་བཤད་མང་བོ་གནང་ཡོད་ད་ལས་ནི། རིག་གནས་ངེས་པར་དུ་སློབ་དགོས་ཟེར་ནས། རིག་གནས་ཡོད་ན་ད་གཟོད་སྟོབས་ཤུགས་ཡང་ཡོད་ཟེར་ནས། འཕེལ་རྒྱས་ཡང་འགྱོ་ཟེར་ནས། ཁྱེད་ཆོ་ཡིན་གྱི་ན་ར་བོད་ཡིག་སྦྱང་དགོས། དེ་མི་ཚད་གི་རྒྱ་ཡིག་ཡང་སྦྱང་དགོས་ཟེར་ནས། འདི་མཉམ་འབྲེལ་གྱི་སྒོ་ནས་ལྷུར་ལེན་ཡེད་དགོས་ཟེར་ནས། ངས་ར་བོད་ཡིག་སྦྱང་གི་ཡོད་ཟེར་ནོ། ཁྱེད་ཆོས་ར་དངོས་ཡོད་ནས་ད་ཞིག་བཟོ་གྱི་ན་རྒྱ་ཡིག་སྦྱོང་ཟེར་ནོ། བོད་ཡིག་སྦྱོང་ཟེར་ནོ། ཧ་ནས་སྦྱོང་ཟེར་ནོ། ཨ་ཕ་ཨ་ལོ་གི་ར་ལན་ཇུ་ནས་རྒྱ་ཡིག་བསླབ་ནི་རེད་ཟེར། རྒྱ་ཡིག་བསླབ་རྒྱུ་ཆེད་ལ་ཁིར་ག་དོན་གཉེར་ཤིན་ཏུ་ཆེ་གི་ཟེར་ནོ། ངའི་རེ་བ་ལ་ཁྱེད་ཆོས་ཡང་ཁིར་ག་སློབ་སྦྱོང་ཡེད་ད་ལས་བྱུང་ན། ཁིར་གི་བསམ་ཚུལ་འདི་དང་བསྟུན་ནས་བྱུང་ན་རྒྱ་ཡིག་ཡང་སློབ་དགོས་ཟེར་ནོ། དེ་ཆི་ཟིག་ག་ཟེར་ན། རྒྱ་ཡིག་བྱང་ཆུབ་པ་ཟིག་ཤེས་སོང་ན་དཔེ་ཆ་མང་བོ་ཟིག་ལྟ་ཐུབ་བ་ཟེར་ནོ། དཔེ་ཆ་མང་བོ་ཟིག་ལྟ་ཐུབ་སོང་ན་དེའི་ནང་ནས་ཤེས་རིག་གསར་བ་ཟིག་ཡང་མང་ང་ཟིག་ལེན་ཐུབ་བ་ཟེར་ནོ། དེ་ཡིན་དང་ན་རང་ཉིད་ཀྱི་སྟོབས་ཤུགས་འཕེལ་རྒྱུ་ར། འདིའི་ཕྱོགས་འདི་བཟོ་གྱི་ན་གདོན་མི་ཟ་བའི་ནུས་པ་ཟིག་ཐོན་ཐུབ་ག་ཟེར་ནས། ད་དེ་མོ་ལ་སོགས་པ་གསུང་བཤད་འདི་ཡིན་གྱི་ན་ད་འགོ་བ་རིགས་ག་ར་ཟེར་རྒྱུ་ད་ལ་དཔེ་ཡོངས་སུ་རྫོགས་པ་ཚོགས་འདུའི་སྟེང་ནས་ད་མི་ཉུང་བ་ཟིག་གི་སློབ་སྟོན་ཡིན་ནོ་སྟབས་ཀྱིས་ད་བཟོ་གྱི་ན། དེའི་སྐབས་ཀྱི་བླ་དཔོན་དེར་ག་ཡིན་གྱི་ན་ར་གཉིད་ལས་སད་བཏང་ནོ་ལྟ་ཡིན་ནས་དགའ་ཚོར་ཆེན་པོ་སྐྱེས་ནས་ནོ། འོ་ཆི་མ་བདེན་ཟེར་ནོ། དེ་ཟེར་ནས་བྱུང་བ་ནི་བཟོ་གྱི་ན་རེབ་ཐང་འདི་དག་འདི་གི་འདུ་ཚོགས་འདིའི་གནས་ཚུལ་གྱི་ན་ད་བཟོ་གྱི་ན་ཞིབ་ཅིང་ཕྲ་བ་ཟིག་ཁིར་གི་གོ་སྒྲིག་ད་ལས་བྱུང་བ་ནི་ཚོགས་འདུ་ཟིག་ཨ་ཐུར་གི་རླབས་ཆེན་གི་ཚོགས་འདུ། མི་རིགས་རང་ཉིད་ལ་རང་དབང་ཟིག་ཐོབ་རྒྱུ་གི་བཟོ་གྱི་ན་མདུན་ལམ་ལྟ་བུ་ཡོད་ནོ་གི་འདི་མོ་གི་ཚོགས་འདུ་འདི་མོ་ཟིག་ཚོགས་ཟིག་འོ་འདིའི་སྐབས་ཀྱི་གནས་ཚུལ་འདི་ཡང་ད་གི་ཁིར་གི་ཞོན་ཧྲ་ཧྥུ་གི་ད་ནུབ་བྱང་རྒྱང་སྐྱོད་ཀུན་གསལ་མེ་ལོང་ཟེར་ནས་ད་རྩོམ་དེབ་ཟིག་ཡོད་གི་ཟེར་བཤད་གོ་ནོ་དེ་དག་དེའི་ནང་ན་ཁིར་གི་ཆི་ཟིག་བྲིས་ཡོད་གི་ཟེར་ན། ཉི་མ་བདུན་ར་བརྒྱད་ཙམ་ཟིག་འགོར་ནི་ཟིག་ར་ཟེར། ད་ཤོག་ཚན་ཁག་གི་འགོ་བ་ག་བཟོ་གྱི་ན་བརྡ་སྦྱོར་བཏང་ངེ་ད་ལན་དངུལ་རུ་རྩྭ་ཐང་ནས་ཁ་ཚ་ཅིག་འདུས་སོང་བ་ཟེར་ནས། བསྡོམས་པས་མྱི་230་ལྷག་ཟིག་ཡོད་གི་ཟེར། མྱི་230་ལྷག་ཟིག་ཡོད་གི། ད་བཟོ་གྱི་ན། དེ་འཕྲོ་ད་མྱི་རེ་རེ་གི་ རོགས་པ་ད་དེ་མྱི་230་འདི་ཡིན་གྱི་ན་ད་སྐུ་ངོ་སྐུ་དྲག་ཏག་ཏག་རེད་ལ། དེ་དང་ན་བཟོ་གྱི་ན་དེ་རེ་རེ་གི་རྫ་ན་ད་ཞབས་ཕྱི་ལ་རོགས་ལ་སོགས་པ་ཆེན་རོགས་ཟེར་གོ་ན་འདི་མོ་ཡང་བཞི་ལྔ་རེ་ཡོད་གི་ཟེར་ནས། ད་བཟོ་གྱི་ན། ད་གནམ་བཟོ་གྱི་ན་ཨ་ཐུར་གི་ཅིག་ལྕགས་ཀྱི་ཐང་ར་མེད་ནི་རི་བ་ར་མེད་ནི་དེ་མོ་ཟིག་གི་ཉིན་ཚིགས་ཟིག་ཨ་ཟེར་གྱི། དེ་དྲོ་ད་རྒྱལ་བ་ལུག་གི་པགས་པ་གི་གོན་རྒྱུ་གོན་ནོ་ནོ་གི་ད་དེ་སྐབས་ཀ་ཅི་བཙོག་པ་རེད་མོ། ལུག་གི་པགས་པ་གི་གོན་རྒྱུ་གོན་ཡོད་ནོ་གི་འགོ་བ་230་འདི་དག་འདི་ཡིན་གྱི་ན། ཧུང་ཝེ་ཀྲུང་གི་མཐའ་འཁོར་ཟེར། ཧུང་ཝེ་ཀྲུང་ཟེར་ན་ཨ་ཕ་ཨ་ལུ་ཡབ་གཞིས་ད་ཡབ་གཞིས་མགོན་པོ་དོན་གྲུབ་ཚང་གི་མྱིང་ང་རྒྱབ་མྱིང་ང་ཧུང་ཝེ་ཀྲུང་ཟེར་ར། ད་ཧུང་ཝེ་ཀྲུང་གི་མཐའ་འཁོར་ན་ད་རྩྭ་ཐང་དུ་བཟོ་གྱི་ན་མར་གད་གི་ཁུ་བ་ཞིག་བཏང་ནོ། ད་རིན་པོ་ཆེ་ཟིག་མར་གད་ཟེར་ནས་ལྗང་ཁུ་ཟིག་གོ་ནོ་ད་དེ་ཟིག་གོ་ནོ། དེ་ཁོ་གི་ཞིག་བཏང་ནི་འདྲ་བའི་གནས་སང་ཟེར་ནས་ད་སྤང་ལྗོངས་འདི་གདན་ན་བཏང་ངེ་ད་བཏང་ངེ་ན། སྤང་ལྗོངས་གི་བཟོ་གྱི་ན་ཐོག་འདི་ནས་ཟེར་ནས་དང་ཐོག་བསམ་གཏན་གི་ཁོ་ལོ་ཙཱ་ཡི་ད་བཏང་ངེ་ཟེར། ད་ལྟ་ཞིག་ཨ་ཕ་ཨ་ལུ་རོགས་ན་བསམ་གཏན་ཟེར་མི་སྣ་གལ་ཆེན་ཟིག་གོ་ནོ་དེ་དག་དེ་ཡིན་གྱི་ན་ལོ་ཙཱ་བ་དེ་བྱས་ད་ལེ་ཟེར་གྱི་རེད། ད་ཀན་སུའུ་མཚོ་སྔོན་གི་བར་གི། ཀན་སུའུ་ར་མཚོ་སྔོན་གི་བར་གི་བོད་འབངས་མནའ་འབྲེལ་ཆེན་མོའི་ཚོགས་པ་ཟིག་བཙུགས། ཚོགས་པ་དེ་དག་དེ་ཡིན་གྱི་ན་ཟེར་གྱི་རེད། བཟོ་གྱི་ན་དོན་སྙིང་དང་ལྡན་པའི་རྩ་འཛུགས་ཀྱི་བརྡ་སྤྲོད་ཀྱི་ཚུལ་དུ་ད་བཟོ་གྱི་ན་ད་ཁི་ཆོ་ཞེས་ཟེར་ནས་ཚུལ་འདི་ཡོངས་སུ་རྫོགས་པ་ར་ད་ཁི་བ་ཚོ་གི་དེ་ཁེ་ནི་ཁི་ཆོ་ངོ་སྤྲོད་ལྟ་བུ་ནས་ཤེས་ནི་ཡིན་ཟེར་ནས། ད་ཁི་ཆོས་བཟོ་གྱི་ན། ཁི་ཆོས་ཅིག་བཤད་གི་དག་བར་ཐ་ཚོ་ཁོང་ཆོས་བཟོ་གྱི་ན་ཁ་བརྡ་ཡེ་གོ་ནོ་སྐབས་དེ་དག་དེ་ནམ་མཁའ་ནས་གློ་བུར་དུ་འབྲུག་གྲགས་བཏང་ཐལ་ཟེར་ནས། འབྲུག་གི་བཟོ་གྱི་ན་ལྡིར་སྒྲ་ཆེན་པོ་དེ་མོ་ཟིག་གྲག་གི་ཟེར་ནས། སེར་བ་ཡང་སྲན་མ་ཆུང་ཆུང་འདྲ་མ་དེ་མོ་མང་ཟིག་བབས་བཏང་ཐལ་ཟེར་ནས། བབས་རུང་བ་ར་ཁོ་ཚོས་བཟོ་གྱི་ན་མགོ་བོ་རི་མ་ཅིག་ཡིན་ན། ད་བཟོ་གྱི་ན་སྣང་དོགས་ཙམ་ཡང་མི་བྱེད་པར། ད་སྔ་མ་ནང་བཞིན་ཁོས་བཤད་གོ་ནོ་ཉན་ནས་ནི། དེ་ཁེ་ནི་བཟོ་གྱི་ན་ལྷོད་ཆགས་སེ་འདུག་གི་ཟེར། སེར་བ་ཡོང་ངེ་ནི་ན་བབས་ན་ར་དེ་ཁེ་ནི་བ་གི་མི་ཞུ་བ་ནི་ཚོགས་འདུ་དུ་མ་གྲོལ་ཁོའི་སྐད་ཆ་ཉན་གི་ཟེར། དེ་ནས་ཁོས་དེ་ཁེ་ནི་བཤད། ད་བཟོ་གྱི་ན་བསམ་གཏན་གི་དེ་ལོ་ཙཱ་རྫོགས་ཡིན་ན། ད་ཁོའི་གཏམ་བཤད་གི་རིམ་པ་དེ་དག་དེ་མཇུག་རྫོགས་ནོ་རྫ་ནས། ད་འགོ་བ་ལ་ལ་ཟིག་གི་བཟོ་གྱི་ན་ད་སྨྲ་ལྕེ་གི་རྩེ་འདྲེན་གོ་ནོ་རྣམ་པ་དེ་ནས་བྱུང་བ་རིམ་པ་བཞིན་དུ། ད་བོད་མི་རིགས་ཀྱི་རང་གི་བཤད་ཚུལ་ལྟར་གི་ད་གཏམ་བཤད་སྤེལ་གི་ཟེར། ད་དེའི་སྐབས་ཀྱི་དེ་གཏམ་ཡིན་ནི་རེད། ད་གཏམ་དུ་བཤད་གི་ཟེར་ན། སྤྱིར་གི་བོད་ཟེར་གོ་ནོ་མི་རིགས་འདི་དག་འདི། ད་བཟོ་གྱི་ན་སྨྲ་མཁས་ཐུན་མོང་མ་ཡིན་པའི་ཁྱད་ཆོས་དང་ལྡན་པ་ཟིག་རེད། ད་ལྟ་ཡིག་ཐོག་ལ་སོགས་པ་ན་བཤད་གི་མེད་གི། མི་རིགས་གཞན་ཟིག་ཡིན་གྱི་ན་ཤོག་བུའི་ཐོག་ནས་གཏམ་བཤད་གོ་ནོ་དེ་མོ་མང་ཆེ་བ་རེད་མོ། ད་བོད་གི་དེ་དེ་ལྟ་བུ་ཟིག་མ་རེད་ཟེར་ནས། རང་རང་གི་བ་གི་བཟོ་གྱི་ན་ལྕེ་གི་གློག་དམར་ཆིག་ཆིག་ད་རེ་བྱུང་ན། ད་ཞིག་གི་བཟོ་གྱི་ན་ནང་དོན་ཡོད་པ། དེ་མོ་གི་གཏམ་ཡ་མཚན་ཅན་ནི་བཤད་རྒྱུ་གི་བ་གི་བཤད་རྒྱུ་གི་ཁྱད་ཆོས་ལྡན་ནོ་གི། ད་བཟོ་གྱི་ན་དེ་མོ་ཡིན་ནི་མི་ཚད་བཤད་གོ་ཐ་ཚོ་བཟོ་གྱི་ན་དབའ་རྡོ་རིལ་བ་ལྟ་བུ། ད་ཆུ་ལོག་ཟེར་ཁ་ར་དབའ་རྡོ་རིལ་ཁ་འདྲ་མ་འདི་མོ་གི་རྣམ་པ་ཡིན་ནི་ད་ནི་ཆེ་བོ་ནི། ད་བཟོ་གྱི་ན་ཐོགས་པ་མེད་པར་རང་རང་གི་བསམ་ཚུལ་དུ་ལྷུག་པར་བརྗོད་ནི་མི་ཚད། ད་བཟོ་གྱི་ན། མནའ་འབྲེལ་ཆེན་མོ་འདི་དག་འདི་བཀུར་སྟི་ཡེ་གོ་ནོ། འདི་འཐད་པ་ཡེ་གོ་ནོ། མནའ་འབྲེལ་གི་ཚོགས་པ་བཙུགས་ནོ་འདི་དག་འདི་ད་རྗེས་སུ་ཡི་རང་ཡེ་གོ་ནོ། འདི་འཐད་པ་ཡེ་གོ་ནོ། འདིའི་སྟེང་ནས་ཡིན་གྱི་ན་རང་རང་འགན་ཁུར་ཆི་ཟིག་ཡོད་ན་འགན་ཁུར་དེ་དག་འདི་དང་ལེན་རྒྱུ། དེའི་སྐོར་ནས་བཟོ་གྱི་ན་ད་རེ་བ་བྱེད་གོ་ནོ། དམ་བཅའ་འཇོག་གོ་ནོ། འདི་མོ་ཕན་ཚུན་ན་བཟོ་གྱི་ན་བཤད་ལེན་རྒྱུ་གོ་ནོ། ནང་དོན་འདི་ཐམས་ཅད་པོ་གི་ཡོངས་སུ་རྫོགས་པ་གོ་རྒྱུ་མི་གོ་རེད། གང་ལྟར་ཀྱང་ཡ་མཚན་པོ་རེད་ཟེར་ནོ། མི་རིགས་འདི་བ་གི་ཤེས་གི་མི་རིགས་རླབས་ཆེན་ཟིག་རེད་ཟེར་ནོ། གཅིག་གི་ཚིག་མཚམས་གཅིག་གི་གཏད་ལས་ཆེ་བ། གཅིག་གི་བཤད་ཚར་ནི་ཟིག་ར་ཡང་འོར་གི་གཅིག་གི་བཤད། ད་དུས་ཚོད་གསུམ་བཞི་ཟིག་གི་རིང་དུ་དོག་དེ་བཤད་ལས་མ་ཚར་ཐལ་ཟེར་ནོ། མནའ་འབྲེལ་ཆེན་མོའི་གཙོ་འགན་བཞེས་མཁན་ཡིན་གྱི་ན་ཧོང་ཝེ་ཅི་རེད་ཟེར་ནོ། ད་དེ་དོག་དེ་ཨ་ཕ་ལོ་ད་ཡབ་ཆེན་སོང་རེད། ད་དེ་ཡིན་གྱི་ན་མནའ་འབྲེལ་གི་བཅའ་ཡིག་མནའ་འབྲེལ་འདི་བཅའ་ཡིག་ཟིག་གི་ནི་བྲིས་ནས་བཞག་གོ་ས་གོ་གི། ད་ཁི་ཆོ་རྩ་དོན་འདྲ་འདྲ་ད་བཅའ་ཡིག་ཟེར་གོ་ན་ཟེར་གྱི་ན་དགོན་པ་ཟིག་ན་བཅའ་ཡིག་རེད། ད་འདི་སྐབས་ཀྱི་དེང་སང་སྲིད་ཀྱི་ཕྱོགས་ན་བཅའ་ཡིག་ཟེར་ནོ་འདི་དོག་འདི་ད་མིང་ཚིག་འདི་དོག་འདི་བེད་སྤྱོད་གཏོང་གི་མེད་གི་ར། གང་ལྟར་ཀྱང་ད་བཅའ་ཡིག་ཟེར་ན་མི་ཆོག་གི་མེད་གི། འདིའི་བཅའ་ཡིག་འདི་དོག་འདི་ད་ཨ་ཕ་ཨ་ལོ་ཡབ་ཆེན་གི་མ་ར་བསྒྲགས་ཡིན་ནི་འདི་འདོན་རིས་ཐ་ཚོ་ཟེར་ནས་འགོ་བ་ཐམས་ཅད་པོ་ཡ་ར་ལངས་ངེ་ད་ལས་ཀྱི་འོང་ནི་ད་གུས་བཀུར་གི་ཚུལ་དུ། དེ་ཁས་ཉན་གོ་ཁི་ཟེར་ནས་ཡར་ལངས་ངེ་ད་ནས་ནི་མ་ར་དགུ་རེད། དེ་ཁེ་ན་གུས་བཀུར་གི་རྣམ་པ་ཡིན་ནས་ཁྱེར་འོང་ན་ད་ཞིག་ཇ་ཡིག་ཟེར་གོ་ནི་ན་ད་བསྒྲགས་ཡིག་དེ་དོག་ད་དེ་ཁེ་དང་ལེན་ཡིན་གི་ཟེར་ནས་དེའི་དེ་དང་བསྟུན་ནས་ད་ལས་ནི་ད་ཨ་ཕ་ཨ་ལོ་ཡབ་གཞིས་ད་ཞིག་ད་ཧོང་ཝེ་ཅིན། ཁོང་ག་ཡིན་གྱི་ན་ར་ལོ་དེའི་ཟླ་བ་10པ་ད་ཞི་ཙང་མནའ་འབྲེལ་གྱི་གཙུག་གཏམ་དངོས་སུ་འཇོག་རྒྱུ་ཡང་ཁྱབ་བསྒྲགས་ཡེད་བཏང་ཐལ་ཟེར། ལོ་དེ་ད་ཞིག་འཛིན་རྒྱུ་ནི་དོག་འདི་སྟོན་ཁ་ཙམ་ཟིག་ན་ད་ཟླ་བ་8པ་དོག་ནི་ན། ད་ཁི་ཆོས་ཉི་ཚེ་དགོས་ད་ལས་ཟླ་བ་10པ་ཐོན་ཐ་ཚོ་ད་ཞི་ཙང་ས་ཆ་དེ་ནས་ཟེར་གྱི་ད་མ་ཅི་ད་ཞི་ཙང་ལ་རིམ་གོ་ད་ཚ་དེ་ནས་ད་བཟོ་གྱི་ན་མནའ་འབྲེལ་གི་དམ་བཅའ་འཇོག་རྒྱུ་ད་དེ་དམ་བཅའ་ཞིག་ཟེར་གྱི་ཚང་མེད་ག་ཆེ་ཡོད་གི་འགྱོ་ན་ཅི་རྒྱུ་རེད་པས། ད་དེའི་སྐབས་དེ་ད་ན་དངོས་སུ་སྐྱེ་རྒྱུ་འདི་དོག་འདི་ཁྱབ་བསྒྲགས་ཡེད་ནི་མི་ཚད་ཟེར་ནས་སྐབས་དེ་ད་ཁོ་བོ་ཡང་ཞུགས་དགོས་ཟེར་ནས་དེ་མོ་གི་རེ་བ་འདོན་གི་ཟེར་ནས་ཞོན་ཤ་ཧྥུ་ཁྱེད་ཀ་ཡིན་གྱི་ན་ཁོང་ཚོས་མནའ་འབྲེལ་གི་བཟོ་གྱི་ན་དམ་བཅའ་འཇོག་གོ་ད་ཚོ་ཁྱེད་ཀ་ཡང་དངོས་སུ་དེའི་ནང་ཞུགས་ཡིན་ནས་ཅིག་ཕེབས་དགོས་ཟེར་ནས་དེ་མོ་ཁོ་རེ་བ་བཤད་ཐལ་ཟེར་ནས་ཁེ་ར་བཟོ་གྱི་ན་དེའི་ཐོག་དེ་ཐེ་ཚོམ་མ་ཡིན་ལ་ད་ལས་ན་ཁས་བླངས་ནས་ཡིན་ཟེར་ནས་ཁས་བླངས་ར། དོན་དག་འདི་དོག་འདི་ཡིན་གྱི་ན། རང་གི་བསམ་པ་བཞིན་དུ་བསམ་ཐོག་མི་ཡོང་ནི་ཟིག་ནོ་སྟབས་ཀྱི། ད་བཟོ་གྱི་ན། དེ་དོག་དེ་རྫ་ནས་ཁེ་ད་ལག་ལེན་ཡེད་མ་ཐུབ་ཁོ་དངོས་སུ་དེ་ཞུགས་མ་ཐུབ་ར་དེའི་ཐ་ཚོ་དེ་ཁེ་ར་ཁས་བླངས་ནས་ཡིན་ཟེར། ཁས་བླངས་རུང་ཁོ་རྫ་གི་དངོས་སུ་དེའི་ནང་ཞུགས་མ་ཐུབ་ནོ་དེ་དོག་དེ་ཁོ་རང་ག་ཡིན་གྱི་ན་ར་འགྱོད་པ་ཆེན་པོ་ཟིག་ཡོད་དྲ་ར་ཡང་དོན་དག་གི་དབང་རེད་ཟེར་ནོ། དེའི་སྐབས་དེ་དོན་དག་ཤིན་ཏུ་ཆེ་བའི་སྐབས་ཟིག་ཡིན་ནོ་སྟབས་ཀྱི་ད་ཁོ་དེའི་ནང་དེ་ཞུགས་མ་ཐུབ་ནོ་ཁོས་འགྱོད་པ་ཡེད་གི་ཡོད་ཟེར་ནས། ཐོག་མའི་མནའ་འབྲེལ་གི་ཉི་མ་དེ་དོག་དེ་བཞག་ནོ་རྫ་ནས་ད་ཁོས་བཟོ་གྱི་ན་གནས་ཚུལ་གསལ་བོ་ཡིན་ནི་ཤེས་ཡོད་ཟེར་ནས་ཁྱོད་ཁུར་གི་ནུབ་བྱང་རྒྱང་སྐྱོད་ཀུན་གསལ་མེ་ལོང་གི་ཤོག་ངོས་122ནས་123གི་བར་དུ་ན་དེ་ཤེས་ནི་བྲིས་ཡོད་གི་ཟེར་ནས་དེར། དེ་ནས་ད་ཞོན་ཤ་ཧྥུ་འདི་ཡ་ར་རྨ་ཆུའི་རྩྭ་ཐང་འདི་ཕེབས་ནོ་རག་ངོ་དེ་དོག་དེ་དུས་ཚོད་ཆི་མོ་ཟིག་འགོར་ཟིག་ཟེར་ན། ད་ཉིན་ཞག་50འདི་མོ་ཟིག་གི་རིང་འདི་དོག་འདི་རྩྭ་ཐང་ང་ཕེབས་ནས་ཁྱེར་འོང་ན་ད་གནས་ཚུལ་ཚང་མ་རྒྱུས་ལོན་ཡེད་ནོ་རྫ་ནས་ད་ཚོགས་པ་འདི་ལྟ་བུ་ཟིག་གི་ནས་བཙུགས་བཏང་ཡིན་ན་དེ་ནས་ད་ཕྱིར་ཁོ་རེ་ད་ལན་ཀྲུའུ་ཕེབས་སོང་ཟིག་ཟེར་ནས། ད་རང་ཉིད་ཀྱི་ཨ་ཕ་ཨ་ལོ་ཁིར་སང་གི་ཡིན་གྱི་ན་ཁིར་གི་མཐོང་ཐོས་སུ་གྱུར་བའི་ད་བྱ་བ་འདི་ཐམས་ཅད་རེ་རེ་བཞིན་ནི་ད་ཞིག་ཡིན་ན་ལུའུ་ཡི་ཧྲིན་ན་ཡར་ཞུ་ཡེད་ནས་ཁྱེར་འོང་ལུའུ་ཡི་ཧྲིན་གི་སྙན་ན་སྒྲོན་ནས་ད་ནི་ཞོན་ཤ་ཧྥུ་གི་ཟེར་གྱི་རེད་གོ། ལུའུ་ཡི་ཧྲིན་གི་ཟེར་ནས་ད་ཞིག་ལན་ཀྲུའུ་གི་དཔོན་པོ་སྤྱི་དཔོན་དེ་དོག་དེ་ཡ་ར་སྙན་ཞུ་ཡེད་ད་ལས་དེ་རྨ་ཆུ་གི་ཟི་ད་བླ་བྲང་ས་ཆ་གདུག་རྩུབ་གི་ལས་སྦྱོར་ཡེད་ནོ་ར་བོད་འབངས་ད་ཟིག་ཡིན་ན་གསོད་བསྲེག་བཅོམ་གསུམ་ཡེད་ནོ་གི་འདིའི་གནས་ཚུལ་འདི་ཐམས་ཅད་པོ་ད་སྦ་གསང་མེད་པ་ཡ་ར། ད་ཞིག་འགོ་བ་དེ་ཤེས་ཡོད་ནི་མི་ཚད་གནད་དོན་ཐག་གཅོད་ཅིག་ཡེད་ན་འགྲིག་གི། འདིའི་ཕྱོགས་ན་ད་རུང་ཐག་གི་གཅོད་དགོས་ནི་དོན་དག་མང་ཟིག་ཡོད་གི་ཟེར་ནས་ཁྱེར་འོང་ན་ད་བཟོ་གྱི་ན་ཡར་ཞུ་གི་ནས་ཡེད་ཟིག་ཟེར་ནས། དེ་དོག་དེ་ལུའུ་ཡི་ཧྲིན་ཟེར་གོ་ནོ་དེ་ར་དོན་དག་དེ་ཐག་གཅོད་མཐིལ་ཕྱིན་པ་ཟིག་ཡེད་ལ་ཟེར་ནས་ཁྱེར་འོང་སེམས་ཐག་བཅད་ནས་ཁྱེར་འོང་ན་ཡང་ད་ཞིག་ཕན་པ་ཆེན་པོ་ཟིག་ཐོབ་སོང་བ་ཟེར་ནས། ཞོན་ཤ་ཧྥུ་གི་ཁུར་གི་ཞབས་ཕྱི་བཟོ་གྱི་ན་ད་ཨ་ཕ་བློ་བཟང་གི་ཞབས་ཕྱི་མགོན་པོ་དོན་གྲུབ་ཁོང་ག་ཡིན་གྱི་ན། ད་ཞིག་མཚམས་རྟགས་ཡང་མང་བོ་ཟིག་ཁྱེར་ཡོང་ཡོད་གི་མོ་ར། དེ་ཐམས་ཅད་པོ་ད་གཞོན་ནུ་བློ་མཐུན་ཚོགས་པའི་གཞུང་དངུལ་ལ་ཕུལ་ལས་ཁྱེར་འོང་ནི་རང་གི་བཟོ་གྱི་ན་ཟས་དབང་དུ་ཏོག་ཙམ་ཡང་མ་སོང་ཟིག་ཟེར། ཨ་ཕ་ཨ་ལོ་གི་ཞབས་སང་གི་ཟེར་གྱི་རེད་གོ། འདི་འོ་ཤི་ཟིག་ལ་དང་ཨ་ཕ་ཨ་ལོ་གི་ཞབས་སང་གི་ཞོན་ཤ་ཧྥུ་འདི་དེའི་སྐབས་བ་བཟོ་གྱི་ན་ད་མཚམས་རྟགས་མང་ཟིག་རྒྱུ་ནོར་མང་ཟིག་ཡ་ར་ད་བཟོ་གྱི་ན་ལག་སྐྱེས་ལྟ་བུ་ཟིག་དགོས་ནས་ནང་དེ་ཁའི་ཕྱིན་ཡོད་ཁར་དུ་བློ་མཐུན་ཞོན་ཡ་ར་ཕྱིན་ནོ་དེ་དོག་དེ་ཞོན་ཤ་ཧྥུ་ཁུར་གི་ད་སྒེར་གི་དེ་བེད་སྤྱོད་མ་བཏང་ད་ལས་ནི་ད་ལན་ཀྲུའུ་ན་བཙུགས་ནོ་གི་གཞོན་ནུ་བློ་མཐུན་ཚོགས་པ་ཟིག་ལ། གཞོན་ནུ་བློ་གྲོས་ཚོགས་པ་ཟེར་ན་བློ་གྲོས་ཚོགས་པ་དེ་དོག་དེ་གཞུང་དངུལ་དེ་སྤྱི་འཇོག་པ་ཞིག་ཡིན་ཁྱེར་འོང་ནི་ད་ཁུར་གི་བ་གི་བེད་སྤྱོད་མ་ཡེད་ཟིག་ཟེར་ནས་དེ་འདྲ་ཙམ་ཟིག་བེད་སྤྱོད་མ་ཡེད་ཟིག་ཟེར་ནས་འབྲོག་ཕྱོགས་སུ་ཁུར་སང་ང་བཟོ་གྱི་ན་འབུལ་སྡེ་རྒྱག་མཁན་ཡོད་གི་ཟེར་ནས། ད་རང་ཁུལ་གི་བླ་མ་དཔོན་པོ་གི་ནང་ན་ལག་སྐྱེས་འབུལ་མཁན་མང་ང་བྱུང་ཡོད་གི། རེ་རེ་བཞིན་ཕྱིར་ར་བྱིན་བཏང་ཁྱེར་འོང་ནི་ལེན་ཁ་ཡང་མ་ཉན་ཐལ་ཟེར་ནས། ད་གཅིག་གི་ཕྱིར་འགྱོ་རྒྱུ་ན་བོད་གི་དཔེ་ལུགས་ལྟར་ན་ཟེར་ནས། ད་རང་གི་དྲིན་ཆེན་ཟིག་ཡིན་ན་དེ་དྲིན་གཟོ་བླ་ན་མེད་པ་ཟིག་བྱེད་དགོས་ནོ་དཔེ་རེད་དྲ་ར། ད་ཁུར་གི་བ་གི་ད་ལྟ་བུ་བཟོ་རྒྱུ་ན་ལེན་ཁ་ཡང་མ་ཉན་ཐལ་ཟེར་ནས། ཕ་རོལ་པོས་བག་ཕེབས་ཀྱིས་མ་བྱས་བཏང་ན་བཟོ་རྒྱུ་ན། གཞན་གྱི་འཕྱ་སྨོད་ཀྱི་གནས་སུ་བྱ་བ་ཁོང་གིས་ད་ཤེས་ནོ་སྟབས་ཀྱིས། ད་ཁོང་ཕེབས་ཁ་འགོ་བ་རེ་གཉིས་ཀྱིས་དངུལ་སྲང་100་རེ་ཙམ་དེ་མོ་ཉུང་ཉུང་ཟིག་ཕུལ་ནོ། ད་བཟོ་རྒྱུ་ན་ཡང་མ་ལངས་མ་ལངས་ཁ་མ་ཐང་ན་བབ་གི་ལས་ར། ད་ཞིག་གི་བཟོ་རྒྱུ་ན་བབ་གི་མ་ལངས་ན་ཁ་ངོ་མ་བལྟས་ནི་ལྟ་བུ་དེ་མོ་ཟིག་གི་གནས་སུ་ཁྱེར་བཏང་ནོ་སྟབས་ཀྱིས། ད་འགོ་བ་རེ་རེ་ཟིག་དངུལ་སྲང་100་རེ་འདྲ་འདྲ་དེ་མོ་ཕུལ་ནི་ཡོད་ཁི་ར། དེ་དག་བསྟན་རྒྱུ་ན་བསམ་གཏན་གི་ལག་བཞག་ཡིན་ནི་ཁྱོང་ནི་དེ་ཡང་ད་ཞིག་གི་ཁི་ཆེ་གཞོན་ནུ་བློ་གྲོས་ཚོགས་པ་གི་མ་དངུལ་ལ་བཏང་ནོ་མ་གཏོགས་གཞན་པ་བབ་གི་ལེན་ཁ་ཡང་མ་ཉན་ལ་ནི། ད་དེ་མོ་ཡིན་ནི་ཁྱོང་ནི། ད་མཛད་པ་དེ་ལྟ་བུ་རེད་ཟེར། དེ་ལྟ་ན་ད་ལན་ཇུ་གི་གསར་བརྗེ་གཞོན་ནུའི་གཟའ་རེའི་ཚགས་པར་ལས་ཁུངས་ང་གནང་ངེ་ད་ལས་ཡང་ད་ཚགས་པར་འདི་ག་གི་ཆེ་ནི། ད་དེ་རིང་ནངས་ཀ་ད་ཡོད་ཆོ་ད་དྲ་རྒྱ་ར་འདི་ཡོད་ནི་མ་རེད། དེ་ལྟ་ན་ད་ཚགས་པར་འདི་ག་གི་ཆེ་གི་མོ། ད་གནས་ཚུལ་གང་དང་གང་ཡིན་ན་ར་ད་རྒྱལ་ཡོངས་མི་མང་གི་ཤེས་དགོས་ན་ཚགས་པར་སྟེང་བཀོད་རྒྱུ་དེ་དག་དེ་ག་ཆེ་ནི་སྟབས་ཀྱིས་ད་གསར་བརྗེ་གཞོན་ནུའི་གཟའ་རེའི་ཚགས་པར་ཟེར་ནི་ད་ཕྱིན་ཆད་རེ་གི་ནང་དེ་ན་རྒྱ་སྐད་རེད་ལ། ད་གཟའ་འཁོར་རེ་གི་ནང་གཟའ་འཁོར་རེ་གི་ནང་གནས་ཚུལ་ཚགས་པར་ཁུར་རེ་དཔར་རྒྱུ་དེ་མོ་ཚགས་པར་ཁང་ཟིག་ཡོད་གི། དེ་དག་དེ་ཡང་ད་གཞན་པ་རིགས་གི་ཁུར་ག་ནན་ནས་ཁ་མ་ཐང་ནོ་གི་དངུལ་དར་ཀ་ད་ཞིག་བསམ་གཏན་གི་ལག་བཞག་ནོ་དེའི་ནང་གི་ཡང་མང་ཤོས་ཟིག་དེའི་ད་ཐེབས་རྩ་ནི་འགྲོ་དེ་ཕྱི་ནས་ད་ལས་ཆུང་བ་ནི་ད་གནས་ཚུལ་གང་དང་གང་ཡིན་ན་ར་བོད་འདི་མ་ཆུ་སང་གི་སྡུག་ཡོང་གོ་ནོ་གི་གནས་ཚུལ་དེ་ཚགས་པར་སྟེང་ང་བཀོད་གི་ཞིག་ཡིན་དེ་མོ་ར་རེད་ཟིག་ཟེར་ནི། ད་དེ་ལྟ་བུ་ནི་ཆུང་བ་ནི་ད་ཞོན་ཤ་ཧྥུ་ཟེར་གོ་ནོ་འདི་དག་འདི་གཞུང་དྲང་ར། ད་བཟོ་རྒྱུ་ན་ཐུགས་དཀྱེལ་ཡངས་པ། འདོད་ཆུང་ཆོག་ཤེས་ཟིག་ཡང་ཡིན་ནོ་ཟེར་ནས། བག་ཡོད་ཚུལ་ལྡན་ཟིག་གི་ནི་ཡིན་ནོ་ཟེར་ནས། བྱ་བ་གང་དང་གང་སྒྲུབ་ན་ར་བཟོ་རྒྱུ་ན་རྒྱུ་འབྲས་དྲང་བཞག་ཡེད་གོ་ནོ་གི་འདི་མོ་སྐྱེས་བུ་ཡ་རབས་གི་གྲས་སུ་བརྩིས་ན་ཆོག་ནི་ཟིག་རེད་ཟེར་ནས། འདི་དག་འདི་ད་ཞོན་ཤ་ཧྥུ་འདི་ངོ་སྤྲོད་ཡེད་ནོ་གི་རིམ་པ་དེ་མོ་ཟིག་ཡིན། དེ་ནས་ད་བློ་མཐུན་ཞོན་ཤ་ཧྥུ་འདི་ད་ཨ་ཕ་ལོ་གྲོགས་པོ་ཚོ་འདི་ད་མཚམས་སྦྱོར་ཡེད་རྒྱུ་ཚར་མེད། ད་དེ་དགོང་དེ་མོ་ཟིག་གི་འཇོག་མང་ཐལ། ད་ནངས་ཀ་བཟོ་ཡང་ད་རིམ་པ་བཞིན་དུ་འདིའི་སྐོར་ནས་ད་མར་བཤད་ཡོང་ཟེར་རྒྱུ་དེ་ཡིན། བཀྲ་ཤིས་བདེ་ལེགས། ཨོ་ཚ་གྲོང་གླིང་གི་ད་ཚོགས་གཙོ་ར་ཚོགས་མི་ཡོངས་རྫོགས་ང་འཚམས་འདྲི་ཡེད་གི་ཡོད། ད་དེ་དགོང་ཙིག་ཙིག་ཁྱེད་ད་མ་ཁོམ་པ་གི་དབང་གི་ད་ཚོགས་པ་གཞན་པ་གི་ནང་ལ་ད་དུང་ཅང་བཤད་ཐུབ་མེད། དེས་ན་ད་མདང་དགོང་གི་ཁ་འཕྲོ་འདི་ཡིན་གྱི་ན། འདི་ཞོན་ཤ་ཧྥུ་གི་ད་བཟོ་གྱི་ན་དངུལ་ར་ས་ཁུལ་དུ་འདི་ཕེབས་ནོ་གི་གནས་ཚུལ་ད་དེ་མོ་ཟིག་གི་ལ་ཀ་ན་ཤེས་ཡོད་ལ། ད་དེའི་རྫ་ནས་ཡིན་གྱི་ན་ད་སྤྱི་ལོ་1927པ། ད་དོན་དག་འདི་ཐམས་ཅད་པོ་24 25 26བར་དེ་བྱུང་ནོ་གི་གནས་ཚུལ་དེ་ཡིན་ད་མོ། དེས་ན་ད་27པ་གི་ལོ་འདི་དག་འདི། ད་ཅང་ཅེ་ཧྲི་གི་ད་ཞིག་གི་བཟོ་གྱི་ན་གྲོང་ཁྱེར་ཆེན་པོ་ཧྲང་ཧེ་ཟེར་གོ་ནོ་ཧྲང་ཧེ་དེ་ནས་ད་ཟླ་བ་བཞི་བའི་ཚེས་པ་12 འདི་མོ་ཟིག་ག་ད་གསར་འགྱུར་གི་དོན་རྐྱེན་ཟིག་བསླངས་མྱོང་ནི་རེད་མོ། ད་གསར་བརྗེ་ངོ་ལོག་ཟེར་གོ་ནི་རེད་ཡ། གོ་མིན་ཏང་ར་གུང་ཁྲན་ཏང་གི་ཐེངས་དང་པོ་གི་མཉམ་འབྲེལ་གི་བྱ་བ། དེ་དག་དེ་ད་བཟོ་གྱི་ན་ད་དོན་མེད་གི་ལོག་ཅིག་ཡ་ཀྲིག་གི་ཁྱེར་སོང་ནི་རེད། ད་བཞི་བའི་12གི་ད་གསར་འགྱུར་དོན་རྐྱེན། དེ་བརྟེན་ནས་ཆེན་པོ་ནི་ད་རྒྱལ་ཁབ་ཁོར་མོ་ཡུག་གང་ཡིན་ཚོ་ནས་ར་ད་ཏང་དག་ཐེར་ཟེར་ནས་ཆེན་པོ་ནི་གོ་མིན་ཏང་གི་ཡིན་གྱི་ན་གོ་མིན་ཏང་གི་ཏང་འདི་ད་ཁུར་གི་དག་ཐེར་ནས་འགྲོ་ཡིན་ནས་ཆེན་པོ་ནི་ད་གུང་ཁྲན་ཏང་འདི། ད་ཙིག་ཟིག་ཅིག་བཟོ་གྱི་ན་མེད་པར་གཏོང་རྒྱུ་གི་འཆར་གཞི་དེ་དག་དེའི་ལས་འགུལ་དེ་སྤེལ་ནི་རེད། དེ་བཏང་ན་ཧྥན་ཡི་ཞང་ཟེར་གོ་ནོ་འདི་དག་འདི་དང་མ་ཡིན་གྱི་ན་ད་ཆི་བཤད་གོ་ནོ་ཁ་སང་ཁི་ཉིན་གི་ཞོན་ཤ་ཧྥུ་གི་ཡར་ནང་ན་ཡོད་ནོ་གི་དཔོན་པོ་ད་ཧྥན་ཡི་ཞང་ཡིན་ན་ཁི་གི་ཧྥན་ཡི་ཞང་གི་མངའ་ཁོངས་གི་ད་ཏང་གི་བྱ་བ་སྒྲུབ་མཁན་དེ་མོ་ཟིག་ཡིན་མོ། ད་ཞོན་ཤ་ཧྥུ་འདི་དེ་འཕྲོ་ད་ཧྥན་ཡི་ཞང་ཟེར་གོ་ནོ་འདི་དག་འདི་ཝང་ཅེ་ཝེ་ཟེར་ནི་ཟེར་གོ་ནོ་གོ་མིན་ཏང་གི་དཔོན་པོ་ཝང་ཅེ་ཝེ་གི་ཁ་རྒྱུག་བཏང་ནི། ཝང་ཅེ་ཝེ་ར་ད་ཞིག་ཧྥན་ཡི་ཞང་གཉིས་ཀ་ད་ཁི་གཉིས་ཀ་ཅིག་གྲོགས་པོ་འདྲ་ཟིག་གི་ལོག་ཡིན་ནི་ཆེན་པོ་ནི་དེ་གཉིས་ཀ་མཐུན་འབྲེལ་བྱུང་ནི་ཟིག་ར། ད་ཅང་ཅེ་ཧྲི་ཕྱོགས་ཁ་འཁོར་སོང་ནི་རེད། ཧྥན་ཡི་ཞང་ཅང་ཅེ་ཧྲི་གི་ཕྱོགས་དེ་ད་བཟོ་གྱི་ན་ད་གསར་བརྗེ་ངོ་ལོག་པ་ཟེར་གོ་ནི་རེད། ད་དེ་མོ་འཁོར་སོང་ནི་སྟབས་ཀྱིས་ད་ཁུར་གི་ཡིན་གྱི་ན་ཁུར་གི་མངའ་འོག་ན་ཡོད་ནོ་གི་དེ་ད་ཞིག་གི་བཟོ་གྱི་ན་གུང་ཁྲན་ཏང་གི་དམག་མི་དེ་ཐབས་ཤེས་པོ་ཁུར་གི་ཤེས་བཞིན་པ་རེད་མོ། དེ་དག་དེ་ལ་ལ་གཞན་ན་བསྐྱལ་བཏང་ཟིག་ད་མྱིང་ཟིག་ཡག་པ་ཟིག་བཏགས་གི་ཆེན་པོ་ན་བསྙེན་བཀུར་དང་བཅས་ཏེ་གཞན་དུ་བསྐྱལ་བ་ཟེར་ནས་ཆེན་པོ་ན་དེ་མོ་གི་ཅིག་ ད་ཁིར་གི་རྫ་ཡོང་ན་མི་འདོད་ནོ་ཆེན་པོ། ད་དོན་གྱི་ལ་ལ་བཟུང་བཏང་ནི་ད་དེ་མོ་སྣ་ཚོགས་ཚོགས་གི། དེ་ན་ཞོན་ཞ་ཧྥུ་ལྟ་བུ་ཟིག་ཡིན་གྱི་ན་ཡང་མང་དུ་གྲགས་པའི་གུང་ཁྲན་ཏང་ཡོན་ཟིག་རེད་མོ། ད་དེ་གི་སྐྱེ་ལྡོག་ཡེ་དགོས་ནོ་བཤད་མ་དགོས་པ་རེད། ད་གཞན་ཟིག་ཁྱེད་ཚོང་ཟིག་ས་ཆ་གཞན་ཟིག་བསྐྱལ་བཏང་ཁྱེད་འོང་ན་ད་ལན་འགྲིག་དེ་ནས་འདུག་མ་ཐུག་ཟིག་དེ་ན་ད་དེ་ཞོན་ཞ་ཧྥུ་གི་རོགས་ན་ཆན་ཆི་ཆོན་ཟེར་ནི་ཟིག་དེ་མོ་ཟིག་ཡང་ཡ་ར་ངུ་ར་འཇོ་རི་ཐ་ཚོ་ར་དེའི་རོགས་ན་ཡོད་ནི་ད་ཁིར་གི་ལས་གྲོགས་ཟིག་ཡང་དེ་དང་ཆ་འདྲ་བ། ད་ཆོས་ཀྱི་ན་བོད་མི་རིགས་འདི་ཚོ་ར་རྒྱབ་སྐྱོར་གི་བསམ་བློ་ཡོད་ནི་ད་ཆན་ཆི་ཆོན་ཟེར་ནི་དེ་མོ་ཟིག་གི་ཞོན་ཞ་ཧྥུ་གི་གྲོགས་པོ་ཟིག་ནོ་དེ་དོག་དེ་ཡིན་གྱི་ན། ཁིར་གི་དམག་གི་ནང་གི་འདུག་རྒྱུ་གི་བསམ་པ་དེ་མོ་དེ་ཟིག་ཡོད་ཅོ་ཡོད་ཟིག་ར་ར། ད་དེ་བ་གི་ཅིག་འོང་ཁ་ནི་མོ་བསྟན་གི་མེད་ལ་ན། ད་ཙིག་ཡེ་ཟིག་ཅིག་དཀའ་ལས་རྒྱག་གོ་ནི་སྐབས་དེ་མོ་ཟིག་ག་ཐོན་ནི་ཟིག་ར་ཨ་ཕ་ཨ་ལོ་ཅན་པོ་འདི་ཡིན་གྱི་ན་ད་ཁིར་ག་ཡ་ར་བོད་གི་ས་ཆ་འདི་གདན་འདྲེན་ཡིན་ནི་ཁྱེད་འོང་ན་འདི་ནས་རྒྱ་ཡིག་གི་དྲུང་ཡིག་མཁན་པོ་ཟིག་གི་ད་གོ་གནས་འགྲོ་བྱེད་ནི་ཁྱེད་འོང་ད་ཁི་ཆོ་རོགས་ཡེ་ཅོ་གི་དེ་མོ་ཟིག་ག་ཡ་ར་ཉར་ཚགས་ཡེ་ཅོ་གི་འཆར་གཞི་དེ་མོ་ཟིག་ཡོད་ཟིག་ར་ར། དེ་ཁེ་ཡ་ཅིག་གསང་བའི་སྒོ་ནས་ཡ་ར་འགེབས་རྒྱུ་གི་ཡ་ར་ཁྱི་ཅོ་གི་དེ་མོ་ཟིག་གི་འཆར་གཞི་ཡོད་ཟིག་ར་ར་དེའི་དོན་དག་དེ་མ་འགྲུབ་ཟིག་ད་ལྟ་སྒྲུབ་ལོང་འདྲ་མོ་མ་བྱུང་བ་ཁྱེད་འོང་ད། ད་ཆུ་ལན་འགྲིག་གི་ཡང་དཔོན་པོ་མ་གོ་ད་ལུའུ་ཡི་ཤིན་ཟེར་ར། དེ་དོག་དེ་ད་ཀིར་སྐྱིལ་ཟེར་ནོ་དེ་དོག་དེ་ཡི་ཅོ་གི། ད་ཀིར་ཏི་དང་བཅས་ཏེ་གཞན་སྐྱེ་ཟེར་ནས་བཤད་ཅོ་ཡིན་ཚོ་ཉིན་ན་ད་དེ་ཀིར་ཏི་ཡིན་ནི་ཁྱེད་འོང་ན་ཅིག་ཧེ་ཅི་ཟེར་ནོ་དེ་མོ་ཟིག་རེད། ད་དེ་ར་ཀིར་སྐྱིལ་ཡི་གོ་ནོ་གི་གནས་དེ་མོ་ཟིག་ཡོད། ཐོན་ཡོད་ནི་ཟིག་ད་ཁི་ཆེ་ཡ་ར་བོད་ཡུལ་ལ་ར་གདན་འདྲེན་ཡེ་མ་ཐུབ་ད་ལས་ན་ངས་སུ་གདན་འདྲེན་ཡེ་ནོ་ཤེས་ན་ཡང་ད་ཡ་དེའི་སྐབས་ཀྱི་སྲིད་གཞུང་དེ་ཡང་ཕོག་ཐུག་བཟོ་དགོས་ནི་རེད། ད་དེ་མ་ཡིན་ལ་དེ་རེད། ད་ཁི་ཆེ་ཆི་ཟིག་ཟིག་ན་ད་དུ་ཐེ་ཐེ་བཟོ་ཟིག་ནས་ད་རྒྱ་མོ་བཟོ་གོ་གི། ད་ཐེ་ཐེ་ཟེར་ན་ཅིག་ཟིག་རྒྱ་ཞྭ་མོ་གི་དོན་ལྟར་ལ་དུ་ཐེ་ཐེ་ཟེར་ནས་ད་མྱིང་ང་དེ་མོ་ཟིག་ཟེར་ཡོད་གི། དེ་མོ་ཟིག་གི་ཁྱིམ་གཞིས་ཟིག་གོ་གི། དེ་ནས་སྐོང་བའི་ཟིག་ཡིན་ན། དེའི་རྒྱུན་དུ་ད་ཨ་ཕ་ཨ་ལོ་ར་ད་ཆན་ཆི་ཆོན་ད་ཁི་ཟིག་འབྲེལ་བ་ཡི་གི་དེ་ཙིག་དུ་ཐེ་ཐེ་གི་ནང་ནས་སྐོང་བའི་ཟིག་ཟིག་རི་བཀྲ་ར་ཉིན་ཚིག་ཟིག་ཨ་སི། དུ་ཐེ་ཐེ་དུ་ཡོང་བའི་ཁྱོད་ངོ་ནི་ད་ད་བཟོ་ཉིན་ཨ་ཕ་ཨ་ལོ་ད་རྒྱལ་བའི། ཨ་ཕ་ཨ་ལོ་ད་རྒྱལ་བའི་ཁྱོད་ངོ་ནི་ད་ཆན་ཆི་ཆོན་མདའ་དགོང་འཛིན་བཟུང་ཡིན་ནི་ད་བཟུང་དང་ད་ཟེར་ནས་ཁྱོད་ངོ་ནི་ད་དུ་མོ་གཏམ་ངན་ཟིག་ཨ་ཕ་ཨ་ལོ་གི་གོ་སོང་ཟིག་ད་ད་ཞིག་བཟོ་ཉིན་ན། གང་གི་བཟུང་བཏང་ནོ་གི་སྐད་ཆ་དེ་དག་དེ་གོ་ནི་ཟིག་ར་ཨ་ཕ་ཨ་ལོ་རྒྱུག་ཟིག་ད་ཟིག་དམག་སྤྱི་གི་ལས་ཁག་རྒྱུག་གི་སོང་ཁྱེད་འོང་ན་ད་རྒྱུ་མཚན་གསལ་བོ་ཟིག་ཅིག་དྲིས་ཐ་ཚོ་ད་ཆན་ཆི་ཆོན་ག་ན་ཐུག་ཐུབ་སོང་ཟིག་ཁི་གཉིས་ཀ་ངོ་ཟིག་ཐུག་ཐུབ་སོང་ཟིག་ངོ་ཐུག་ནི་ཟིག་ར་ད། ད་རྒྱུ་མཚན་ཟིག་དྲིས་ནས་དེ་དྲིས་ཐ་ཚོ་ཟིག་ནས་ད་ཁིར་གི་བཤད་ཅོ། ད་ཁྱོད་ཁོ་འགྱོ་དགོས་དང་ད། འགྱོ་དགོས་དང་ད་ར་ད་རྗེས་ཕྱོགས་ཐུག་ཐུབ་རྒྱུ་ཐུག་ཐུབ་རྒྱུ་གི་སྨོན་ལམ་འདེབས་ཟེར་ན། རྫ་ནས་ཡང་ཡང་མཇལ་བའི་སྨོན་ལམ་འདེབས་ཟེར་ནོ་ད་དེ་མོ་ཙམ་ཟིག་མ་གཏོགས་ད་བདེ་མོ་བྱོས་ཟེར་ནས་ནི་ད་དེ་ཁི་བཤད་གི་ཟིག་གོ་གི། དེ་ནས་ད་ཨ་ཕ་ཨ་ལོ་གི་རིམ་པ་ད་ཁོ་དེ་ཆན་ཆི་ཆོན་ག་ན་ཁྱོད་དགོས་ནི་ཁོ་ནི་ར་དེ་མོ་ངེས་ཨེ་ཡོད་གི་ཟེར་ནས་ཅིག་དྲིས་དྲིས་ཐ་ཚོ། ད་ཆན་ཆི་ཆོན་གི་བཤད་ཅོ་ཁོའི་རྐང་མགོ་གི་ལྷམ་འདི་ད་ཅིག་ཧྲ་བའི་ཟླ་ཁོ་ར་ར། ད་འདི་ནང་ནས་ཅིག་ཅང་གི་ཁ་ཟིག་རེད་ཟེར་ནས་ཁྱེད་འོང་ནི་དེ་ཟེར་གི་ཟེར་ནོ། དེ་ནས་རིམ་པ་ཨ་ཕ་ཨ་ལོ་དེ་ཁུར་གི་ཕྱིར་ར་སྡོད་ཁ་སོང་ད་ལས་ནི་ཨ་ཕ་ཨ་ལོ་ཁུ་སང་གི་འཇུ་རྟ། ད་ཟིན་གྱི་ཡིག་རང་ལྟ་བུ་ཡོད་ལ་ད་འཇུ་རྟ་ཟིག་ཅིག་མི་འདྲ་བ་ཟིག་ཡོད་ནོ་དེ་དོག་དེ་ཁྱེར་ཡོང་ནི་ད་ཆན་ཆི་ཆོན་ཟེར་གོ་ནོ། འདི་དོག་འདི་ཤི་ན་ཟེར་ནི། དུས་དེ་ནས་བཟུང་སྟེ་ད་ཕན་ཚུན་བྱ་རྒྱུ་གི་གོ་སྐབས་རྩ་བ་ཉིད་ནས་མ་བྱུང་ཟེར་ནས། ད་སྐབས་དེ་དོག་དེ་དུ་ཐེ་ཐེ་ཟེར་གོ་ནོ་དེ་དོག་འདི། ད་བུད་མེད་ཅིག་གི་ནང་སྐོང་སོ་གི་དུ་ཐེ་ཐེ་ཟེར་གོ་ནོ་འདི་དོག་འདི་རྫ་ནས་བཅིངས་འགྲོལ་ཡིན་ནོ་གི་རྫ་གི་ཤེས་ནོ་ལྟར་ན་ཟེར་ནས། ད་བློ་མཐུན་ཆན་ཡི་ཀྲིན་ཟེར་ནས་ཁྱེད་འོང་ནི་ད་ཙིག་ཟིག་ཅིག་ཡང་གསར་བརྗེ་གི་འགོ་ཁྲིད་མཐོ་ཤོས་ཟེར་གོ་ནོ། ཆན་ཡི་ཀྲིན་ཟེར་གོ་ནོ་དེ་དོག་དེ་རེད་ཟེར་ནས། དེ་སྐབས་བ་མྱིང་ང་ཅིག་དུ་ཐེ་ཐེ་དེ་མོ་ཟེར་བཞག་ནོ་མ་གཏོགས། ད་འདི་ཡིན་རྒྱུ་ན་འདི་དོག་འདི་འཕྲོ་གི་ཡང་ད་འབྲེལ་འདྲིས་ལྟ་བུ་ཡེ་ཐུབ་རྒྱུ་གི་དེ་མོ་གནས་ཚུལ་ཚོ་ར་བྱུང་ཡོད་ཟེར། དེ་ནས་བཟུང་སྟེ་ད་ཟིན་གྱི་ན། ད་ཟིན་གྱི་ན་ཕྱིས་ཀྱི་གྲོགས་མཆོག་ཟེར་ནས་ད་གྲོགས་མཆོག་དམ་པ། ད་ཞིག་ཞོན་ཤ་ཧྥུ་ར་ཆན་ཆིན་ཆོན་འདི་རྣམ་པ་གཉིས་ཀ་བཟོ་གྱི་ན་ད་ཅིག་མྱི་ཚེ་འདི་ནས་ད་ཐུག་ཆེ་ཐུབ་ར་མ་མཐའ་གཉིད་ལམ་གི་ལམ་ནས་ར་ད་ཐུག་རྒྱུ་གི་གོ་སྐབས་མ་ཡོང་ནོ་དེ་མོ་གི་གནས་ཚུལ་གི་ལོག་ཐལ་ཟེར་ནས། དེ་ཡིན་རུང་ང་ར་ཞོན་ཤ་ཧྥུ་གི་ད་བཟོ་གྱི་ན་སློབ་གསོ་བཏང་ནོ་གི་ཁུར་གི་གསུང་བཤད་ར་དེ་ཐམས་ཅད་པོ་རང་གི་རྣ་གི་ནང་ང་བ་གི་ད་འོང་ཅག་པོ་ནི་འདྲ་མ་དེ་མོ་གི་རྣམ་པ་སྐྱེས་ནི་མི་ཚད། ད་ཁོའི་ཀུན་སློང་གི་སྟེང་འདི་ནས་བཟོ་གྱི་ན་ར་ངུ་ར་ཅི་སྐྱོ་ཡིན་ནོ་གི་རྣམ་པ་ར་ འདི་དག་འདིའི་སྟེང་ནས་བཟོ་རྒྱུ་ན་ད་མུན་ཁྲོད་སྟུག་པོ་ཟིག་ན་འཁྱམས་མི་བསྡད་ནོ་གི་ད་བོད་མི་ལྟ་བུ་བཟོ་རྒྱུ་ན་ད་བློ་སྒོ་ཕྱེ་ལེ་ན་དེ་མོ་བློ་སྒོ་ཕྱེ་མཁན་གི་སྐར་མ་འོད་ཆེན་ལྟ་བུ་འདི་མོ་ཟིག་ཡིན་ནི་མི་ཚད་དབུལ་ཕོངས་ར་རྗེས་ལུས་གི་ནང་ན་ལུས་བསྡད་ནོ་གི་མི་རིགས་འདི་དག་འདི་ཞེན་སྐུལ་གི། ད་བཟོ་རྒྱུ་ན་ཞེན་སྐུལ་དྲ་ལམ་སྟོན་གི་སྒྲོན་མེ་ལྟ་བུ་ཟིག་གི་འདུ་ཤེས་རང་ཉིད་ལ་ནམ་ཡིན་རུང་ཡོད་ཟེར་ནས་ཨ་བ་ལོ་དེ་གས་གསུངས་གི། ད་མཚོན་རྒྱུ་ན་འུ་ཆོ་གངས་ཅན་སྐྱེ་འགྲོ་གི་ད་སེམས་གི་མེ་ལོང་གི་ངོ་དེ་ན་བསུབ་མི་ཐུབ་ནོ་གི་རྡོ་བརྐོས་གི་རི་མོ་ལྟ་བུ་འདི་མོ་ཟིག་བ་གི་བཞག་ཡོད་ཟེར་ནས། བྱང་ཕྱོགས་གི་རྫ་ནས་ཀན་སུའུ་གི་ཡུལ་གྲུ་འདི་དག་འདི་ཡར་ཡོང་ན་བོད་མི། ད་འབྲོག་ཕྱོགས་ཀྱི་བོད་མི་རིགས་ག་ཟིག་རེད་ཡིན་གྱི་ན་ར། འོ་རྒྱ་བཀྲ་ཤིས་ཚེ་རིང་དེ་ད་སྐབས་གང་ཟིག་ན་ཡོད་ནི་རེད་ཟེར་ནས། ཁོ་དེ་ཁེ་ནི་འདྲི་གི་འདུག་ནས་ཡོད་གི་ཟེར་ནས། ད་ཁིར་སང་ཡིན་ན་ཡ་ར་ཨ་ཕ་ཨ་ལོ་སང་ཡ་ར་ངུ་ར་བཟོ་དཀའ་མོ་ཧེ་རི་ཐ་ཚོ་ཟིག་ར་ངུ་ར་གི་ས་ཆ་དེ་ན་ད་ལོ་70་རྩ་གྲངས་ཡིན་ནས་འབྲོག་པ་རྒད་པོ་ཟིག་མྱིང་ང་ཆེ་ཆུང་སྐྱབས་ཟེར་ནས་དེ་མོ་ཟིག་ཐུག་ཁེ་ར་ཆི་ཟིག་གི་ཟེར་ན་སྔོན་མ། ད་ཨ་ཕ་ཨ་ལོ་སང་གི་ཡབ་གཞིས་སང་གི་ཞོན་ཤ་ཧྥུ་ཡ་ར་ངུ་ར་ཡོང་གོ་ཐ་ཚོ་ཁོ་ཇི་སྲིད་མངགས་མྱོང་ནས་ཇི་སྲིད་གི་འགོ་བ་ལྟ་བུ་ཡིན་ནས་སོང་མྱོང་ནས་དེ་མོ་རྒད་པོ་ཟིག་རེད་ཟེར། དེ་ར་ཨ་བཟོ་རྒྱུ་ན་ཨ་བཟོ་བོད་འདི་རྒྱབ་སྐྱོར་བྱེད་མཁན་གི་རྒྱ་བཀྲ་ཤིས་ཚེ་རིང་དེ་ད་སྐབས་གང་ཟིག་ན་ཡོད་གི་ཟེར་ནས་ཁྱོད་དེ་ཟིག་གི་ད་ཁེ་དེ་ཡོད་གི་མེད་གི་ཟེར་བཤད་ཐ་ཚོ་མྱིག་ནང་གི་ཨ་བཟོ་རྒྱུ་ན་མྱིག་ཆུ་ཟིག་དབང་མེད་ལ་ཤོར་ཐལ་ཟེར་ནས། དེ་ནི་ད་12་སོང་གི་དོན་རྐྱེན་ཟེར་ནས་བྱུང་བ་ནི་ད་འདི་ཅང་ཅེ་ཧྲི་གི་ད་ཟིང་ཆ་ལངས་ནོ་དེ་དོག་དེའི་རྫ་ནོ་ལས་ཞོན་ཤ་ཧྥུ་འདིའི་གནས་ཚུལ་བཤད་ན། ད་མ་ར་ཧ་ཅུ་འདི་ད་ཞིག་བཟོ་རྒྱུ་ན་ཤན་ན་དང་ཟིག་ད་ལན་འགྲིག་མན་ཆིག་གི་ཤན་གྲོང་ཁྱེར་ད་སྔན་ཆད་འགྱུ་ན་ཁྲང་ཨན་ཟེར་ནོ་ད་དེ་མོ་ད་ཤན་ཨན་ཟེར་གོ་ག་འདི་ཧྲན་ཤི་གི་ད་ཧྲན་ཤི་ཞིང་ཆེན་གི་ཞིང་ཆེན་ལྟེ་གནས་ཤན་གྲོང་ཁྱེར་དེ་ནས་བྱ་བ་སྒྲུབ་ཟིག་རྒྱལ་འབངས་གསར་བརྗེའི་དམག་རིགས་ཀྱི་ཁོངས་གཏོགས་ཀྱི་དམག་རིགས་18་པ་གི་ཧྲོ་ཅང་ཟེར་ནས་བྱུང་བ་ན་ཧྲོ་ཅང་གི་གྲོས་མི་དེ་མོ་ཟིག་གི་མྱིང་ཐོག་ནས་ད་འཇར་འགོག་མི་རིགས་འཐབ་ཕྱོགས་གཅིག་སྒྲིལ་གྱི་དོན་ན་འབད་པ་ཡེ་ནས་བྱ་བ་མང་ང་བསྒྲུབས་མྱོང་ཟིག་དེ་དང་ན་ད་དེ་ཐ་ཚོ་བསྟན་བཟོ་ཉིན་ན་འཇར་པན་གི་ད་རང་རྒྱལ་ལ་བཙན་འཛུལ་གི་བཏང་ནི་སྐབས་ནི་དེ་དང་ན་འཇར་འགོག་གི་ད་བཟོ་ཉིན་ན་ཚོགས་པ་ར་ད་རྒྱལ་སྤྱི་གི་མཐོ་རིམ་མི་སྣ་གི་བར་འདི་ད་མཛའ་བཤེས་གི་ཅི་རེ་བྱུང་ནི་དེ་དམིགས་ཡུལ་གཅིག་ནི་ད་ལས་ཕན་ཚུན་ནི་ད་བཟོ་ཉིན་ན་གྲོགས་པོ་གི་ཅི་ཟིག་མོ་དེའི་རྐྱེན་གི་ད་ཅང་ཅེ་ཧྲི་གི་བློ་མ་བ་ད་ལས་ནི། ད་ཅང་ཅེ་ཧྲི་གི་མངའ་འོག་ན་ཡང་བཟོ་རྒྱུ་ན་ཅང་ཏིན་ཝུན་ཟེར་ནས་བྱུང་ནི་དེ་མོ་ཟིག་ཡོད་ཀ་དེ་ར་དེ་ཚོ་ད་ཧུ་ཙུང་ནན་ཟེར་གྱི་ཟིག་ད་ཆེ་ན་མིན་དུང་དེ་ཚོ་ནི་བརྙན་འཕྲིན་འདྲ་འདིའི་ནང་ན་རྒྱུན་དུ་ཡོད་ནོ་གི་གོ་མིན་ཏང་གི་ད་མི་སྣ་ཟིག་ཧུ་ཙུང་ནན་ཟེར་ནི་ཟིག་ཡོད་ཀ་དེ་རིགས་གི་ཡིན་གྱི་ན་མྱིག་ནང་གི་ཚེར་མ་ར་ཤ་གསང་གི་འཛེར་མ་གི་ལོག་ད་ལས་བྱུང་ནི་ད་ད་ཞིག་བཟོ་རྒྱུ་ན་ཅང་ཅེ་ཧྲི་གི་ད་ལྐོག་གསོད་ཡེད་དགོས་ནོ་གི་བཀའ་ཕབ་བཏང་ཟིག་ཟེར་ནས་འདི་ད་ཞིག་ཞོན་ཤ་ཧྥུ་སོད་ལ་གཏོང་ཟེར་ནས་བྱུང་བ་ནི་གན་གི་བཟོ་རྒྱུ་ན་འཇར་འགོག་ད་ཚོགས་པ་འདི་མོ་ད་ངན་འབྲས་སུ་དགོས་ནི་གྱུར་བ་དེ་གི་ད་ཚོ་དེ་ཤེས་ན་དེ་སོད་ལ་གཏོང་ཟེར་ནས་བྱུང་བ་ནི་དེ་ཡ་ར་ཁ་ནི་མོ་རྒྱག་ནོ་ཅང་ཏིན་ཝུན་འདྲ་ཧུ་ཙུང་ནན་དེར་གི་ད་ཁ་རྒྱ་ཡོད་ནི་ད་གན་གི་དེ་མོ་ཏག་ཏག་ཡེད་གོ་གི་ཟེར་ནི་ཟིག་ར་ད་ཅང་ཅེ་ཧྲི་གི་དངོས་སུ་ད་ལྐོག་གསོད་བྱེད་གཏོང་ཟེར་ནས་བྱུང་བ་ནི་བཀའ་ཕབ་བཏང་ཟིག་ཕབ་ནོ་དེའི་སྟེང་དེ་ནས་ད་སྤྱི་ལོ་1938་པ་གི་ཟླ་བ་7་པ་གི་ད་ཚེས་པ་31་འདི་དག་འདི་ཡིན་གྱི་ན་ད་ཞི་ཨན་ད་ཁ་སང་ཞོན་ཤ་ཧྥུ་ཡོད་ནོ་གི་ཞི་ཨན་དེ་ན་ཟེར་ནས་པ་ལུ་ཅིན་གི་དོན་གཉེར་ལས་ཤག་ཟིག་གི་ནང་ན་བྱ་བ་སྒྲུབ་སྐོར་ཐ་ཚོ་ད་པ་ལུ་ཅིན་འདི་ཡིན་གྱི་ན་81་འདི་དག་འདི་དམག་འཛུགས་གི་དུས་ཆེན་ནོ་སྟབས་གི་81་འདི་ཁི་ཚོ་ད་དམག་གི་ཡང་མཛད་སྒོ་དགའ་སྟོན་ལྟ་བུ་ཡོད་ལ་ད་རྒྱལ་པོ་ཚེས་1་གི། ད་ཚེས་1་གི་དེ་དག་དེ་ད་མཛད་སྒོ་སྤེལ་རྒྱུ་གི་ཞོགས་པ་གྲ་སྒྲིག་གོ་ནོ་ཚེས་1་མ་ཐོན་གོང་གི་31་གི་དེ་སྔོན་དགོང་མོ་31་གི་དགོང་མོ་དེ་མོ་ཟིག་ག་ཟེར་ནས། ད་དམག་འཛུགས། ད་པ་ལུ་ཅིན་གི་དམག་འཛུགས་གི་དུས་བཟང་འདི་དག་འདི་དགའ་སྟོན་ནས་ཅོ་གི་གྲ་སྒྲིག་ཡེད་ནས་བྱུང་ན་ལྒང་ལི་གི་འགྲན་བསྡུར་ཚོགས་པ་ཟིག་ར་ཡོད་གོ་གི། ད་ཞོན་ཤ་ཧྥུ་ཁོང་ག་ཡིན་གྱི་ན་ལྒང་ལི་གི་འགྲན་བསྡུར་དེ་དག་དེ་ནང་ཀ་ལྒང་ལི་གི་འགྲན་བསྡུར་ཆེན་མོ་རེད་ལ། ད་དེ་གཟིགས་རྒྱུ་གི་ཆེད་དུ་ལྒང་ལི་གི་འགྲན་བསྡུར་དེ་ཅིག་ལྟ་གི་སོང་། ད་ དེ་ནས་ཕྱིར་འཁོར་རེ་ཆེ་བ་ན། ཕྱིར་ལ་ཡོང་དགོས་ད་ཚོ་ལྕགས་རྟ་ཞོན་ནས། ད་དེ་ད་ཚོ་འགྱེ་ན་དཔོན་པོ་བཟོ་ན་ར་ད་ལྕགས་རྟ་ལ་སོགས་མི་ད་ཡོད་ནི་མ་རེད། ལྕགས་རྟ་ཞོན་ནས་ཆེ་བ་ན་ཕྱིར་འཁོར་རེ་ཁུར་གི་ལས་ཤག་བྱ་བ་སྒྲུབ་སོ་དུ་དོག་དེ་ཡོང་དགོས་ནོ་ལམ་ཁ་ནས་གོ་མིན་ཏང་གི་ཉུལ་མ་ཟིག་གི་བཟུང་ཡིན་ནས་བཅུག་བཏང་ཡིན་ཆེ་བ་ན། ད་བཟོ་འགྱེ་ན་པེ་ཅིན་ཅི་པུ་བཟོ་ཟེར་ནས་དུ་མོ་རླངས་འཁོར་ཡོད་ལ། པེ་ཅིན་ཅི་པུ་ཟིག་གི་ནང་བཞག་ཡིན་ན་ཅི་ག་ཁྱེར་སོང་ནོ་ད་ཅི་ག་རིག་བཏང་ཟིག་ཟེར་ནས། དེ་མ་གཏོགས་ད་དེ་ནས་ད་གར་སོང་འདིར་སོང་མ་ཤེས་ནི་བཟོ་འགྱེ་ན། ད་བུད་སོང་ནི་དུ་མོ་ཟིག་གི་ཁྱེར་སོང་ཟིག་ཟེར་ནས། ད་དགོང་མོ་དེ་དོག་དེ་འགྱོ་ན་དོན་དངོས་བཤད་ལས་སོང་ན་ཁྲོ་གི་ཤེས་ནོ་ལྟར་ན་སྐེ་དེ་འགག་ཡིན་ན་ད་བསད་བཏང་ཟིག་ཟེར། མྱི་ཐག་འགག་ཡིན་ནས་ཆེ་བ་ན། མ་ལེན་སི་གོ་ནོ་ས་ཆ་དེ་ད་དོང་ཆུ་ཟིག་གི་ནང་གཡུག་བཏང་ཟིག་ཟེར་ནོ། བཅིངས་འགྲོལ་ཡིན་ནོ་གི་རྫ་གི་དོན་དག་དེ་དོག་དེ་ད་ད་བཟོ་འགྱེ་ན་རྩད་ཆོད་ལས་ཡོང་ནོ་མ་གཏོགས་ད་དེ་སྐབས་དེ་དོག་དེ་དེ་ཤེས་ནོ་བུད་སོང་ཟིག་ཟེར་ནས། ད་བཟོ་འགྱེ་ན། ཨ་ཕ་ཨ་ལོ་གི་འགྱེ་ན་ར་ད་རྩད་ཆོད་ལས་ནི་ཙ་གི་ར་ཙ་གི་དེ་ཙིག་ར་ར་ད་བཅིངས་འགྲོལ་ཡིན་ནོ་རྫ་ནས་ད་གནས་ཚུལ་དེ་ཁུར་གི་ར་དེ་ཤེས་གོ་ཟིག་ཟེར་ནས། ད་སྐྱོ་གདུང་བཟོད་མི་ཐུབ་པ་ཟིག་སྐྱེས་བཏང་ཟེར་ནོ་ཁོ། ད་ཁོ་རང་ཉིད་ཡིན་གྱི་ན། དང་ཐོག་ལན་ཀྲུའུ་ས་ཆ་ནས་ལྷན་འཛོམས་བྱུང་ནོ་གི་རྫ་ནས་བ་ལས། ད་མཉམ་དུ་བྱ་བ་ཡང་མང་བོ་ལས། ཁོ་བཟོ་འགྱེ་ན་བོད་ཀྱི་དོན་དག་འདི་རྒྱབ་སྐྱོར་ཡང་མང་བོ་བྱས། རྨ་ཆུ་ཚང་གི་བཙན་གནོན་གྱི་མངའ་འོག་འདི་དོག་ནས་ཐར་རྒྱུའི་ཆེད་ལ་སློབ་སྟོན་ཡང་མང་བོ་ཡིན་ནི་མི་ཚད། ད་ཁོང་གཉིས་ཀ་བཟོ་འགྱེ་ན་ར་འདྲ་པར་མང་རེ་མཉམ་དུ་བརྒྱབ་ཡོད་ཟེར། ཡོད་དྲ་ར། ད་དེ་རྫ་ནས་བ་ལས་ཡང་། ཨ་ཕ་ལོ་གི་འགྱེ་ན་ཡང་གོ་མིན་ཏང་གི་ད་བཟོ་འགྱེ་ན་ད་སི་ལིང་འདི་མོ་གི་བྱ་བ་སྒྲུབ་ནས་ཆེ་བ་ན་ཡང་གོ་མིན་ཏང་མཉམ་འབྲེལ་བྱེད་དགོས་ནོ་གི་སྐབས་ཐོན་བཏང་ནོ་སྟབས་ཀྱིས། ད་གུང་ཁྲན་ཏང་ཡོན་གི་འདྲ་པར་དྲ་འདི་མོ་འདི་ཉར་ཚགས་བྱེད་རྒྱུ་ར་ད་ཅིག་སྟབས་མ་བདེ་བའི་དབང་ཡིན་གྱི་རེད་པ། ད་གང་ལྟར་ཀྱང་མཉམ་འབྲེལ་རྒྱབ་ནོ་གི་འདྲ་པར་མང་ཤོས་ཟིག་ཡོད་དྲ་ར། ད་ཟང་ཟིང་གི་རྐྱེན་དུ་གྱུར་སོང་བའི་སྟབས་ཀྱིས། ད་བཟོ་འགྱེ་ན་ད་ཐམས་ཅད་པོ་ད་འཕྲོ་གི་མེད་སོང་ཟིག་ཟེར། ཉར་ཚགས་ཡེད་མ་ཐུབ་ཟིག། ད་ཁུར་ག་ཆུ་མིག་ལྔ་ལྡན་རི་བོ་ཟེར་གོ་ནོ་འདི་དོག་འདི་འགྱེ་ན་རྒྱ་གི་སྐད་ཟེར་ར། ལན་ཀྲུའུ་གི་ཝུའུ་ཆོན་ཧྲན་ཟེར་གོ་ནོ། ཆུ་མིག་ལྔ་ལྡན་གི་བཟོ་འགྱེ་ན་ས་དམར་ལུང་བ་ཟེར་གོ་ནོ། དེ་ནས་ད་ཞོན་ཤ་ཧྥུ་གི་ཁུར་ག་ཁུ་རུ་འདྲ་པར་ཟེར་གོ་ནོ་དེ་དོག་དེ་ཁོས་ཉར་ཚགས་ཡེད་ནས་བཞག་བཏང་ཟེར་ནས། འདྲ་པར་དེ་དོག་དེ་ཉར་ཚགས་བཞག་བཏང་། འདྲ་པར་དེའི་རྒྱབ་ཕྱོགས་ན་ཞོན་ཤ་ཧྥུ་གི་ཕྱག་བྲིས་ཟིག་གནང་ངེ་བཞག་ནོ། དེ་དོག་དེ་ཁོ་དྲན་རྟེན་གྱི་ཚུལ་དུ་ཁུར་གི་བྲིས་ནི་ཟིག་ཡིན། དེ་དོག་དེ་ད་བོར་བརླག་མ་བྱུང་བ་ནི་ཁོས་ཉར་ཚགས་ཡེད་ཐུབ་སོང་ང་ཟེར། བཅིངས་འགྲོལ་ཡིན་ནོ་རྫ་ནས་ད་ཀྲང་ཏི་ཧྲིན་ཟེར་གོ་ནོ་དེ་དོག་དེའི་ཁོའི་ལག་གི་འདྲ་པར་དེ་ཡོད་ནོ་གོ་ཡི་ད་ལས་ནི་ཆེ་བ་ན། འོ་དེ་ཁོས་སྐྱ་པར་ཟིག་ན་ཨེ་ཆོག་ཟེར་ནི་ཆེ་བ་ན། དེ་ཁོས་ནི་ཁོ་བཤད་གི་དེ་ལས་ཆོག་ཟེར་ནི་ཆེ་བ་ན། ཁོས་མ་ཡིག་དེ་འདོན་སྤྲོད་ཡིན་ནི་ཟིག་ར། དེ་པར་མང་ང་ཟིག་རྒྱབ་ཡི་ཆེ་བ་ན་བཟོ་འགྱེ་ན་སྐྱ་པར་མང་ང་ཟིག་ནས་ནི་ད་རྒྱ་ཡོང་བ་འདི་བཟོ་འགྱེ་ན་གསར་འགྱུར་དྲ་འདི་མོ་འདི་སྟེང་ཡང་བཀྲམ་ཐུབ་སོང་བ་ཟེར་ནི། དེ་མ་གཏོགས་ཡིན་གྱི་ན་ད་ཁུར་གི་བཟོ་འགྱེ་ན་འདྲ་པར་མང་ཟིག་ར་ཧ་ཅང་ལག་མ་ཡོང་ནི་སྐབས་དེ་མོ་ཟིག་ཐུག་སོང་ཟིག་ཟེར་ནི། སྤྱི་ཚོགས་ཀྱི་སྔོན་གཤེགས་དཔའ་བོ་མང་གི་འདྲ་པར་མཐོང་རྒྱུ་དཀའ་མོ་ཡིན་ནི་དེ་མོ་ཟིག་གི་གནས་ཚུལ་ཡིན་ནི་རེད་ཟེར་ནི། རྫ་ནས་བཟོ་འགྱེ་ན་ད་གནམ་གྲུ་བཟོ་ལས་གི་ལས་ཤག་དེ་ནང་ན་བྱ་བ་སྒྲུབ་གོ་ནོ་གི་ཞོན་ཤ་ཧྥུ་ཁུར་གི་བུ་མོ་ཟིག་ཡོད་གི་ཟེར་ནི། མྱིང་ང་ཞོན་ཕིན་ཟེར་གི་ཟེར། བུ་མོ་དེ་དོག་དེ་གནམ་གྲུ་བཟོ་ལས་ལས་ཤག་གི་ད་བཟོ་གྲྭ་དེའི་ནང་ན་གོ། བུ་མོ་དེའི་ཁོའི་ལག་ན་དེ་མོ་ཟིག་གི་འདྲ་པར་ཟིག་ཡོད་ནོ་གོ་ཡི་ད་ལས་ཆེ་བོ་ན། ད་དེ་ནས་ཡིན་གྱི་ན་མེ་ཅིན་ཁྲིན་ཟེར་གོ་ནོ་ག། ཅིན་ཁྲིན་ཟེར་ནས་ཆེ་བོ་ན་བུ་མོ་ཞོན་ཕིན་གི་ཨ་ཞང་ཟིག་གོ་གི། ཨ་ཞང་དེ་དོག་དེ་དེ་མོ་ལག་ཅིག་ཨེ་ཡོང་གི་དེ་ཟེར་ནས་ཆེ་བོ་ན་ཞིང་ཆེན་གཅིག་གྱུར་པུའུ་གི་ཡིག་ལམ་བརྒྱུད་ལས་ད་ལས་ནི་འདྲ་པར་དེ་དོག་དེ་མ་ཡིག་དེ་ཁོས་མ་ར་བཟོ་འགྱེ་ན་བུ་མོ་དེ་བྱིན་བཏང་ཟེར་ནས། ཁུར་གི་ཡིན་གྱི་ན་ཨ་ཕ་ཨ་ལོ་སང་གི་ཡིན་གྱི་ན་དེ་སྐྱ་པར་ལྟ་བུ་ཡིན་ནས་ཆེ་བོ་ན་ཁོས་ནམ་ཡང་དེ་ཉར་ཚགས་ཡིན་ནས་དེ་ཁོས་བསྡད་ནས་ཡིན་ཟེར་ནས་ཆེ་བོ་ན། དེ་ནས་ད་ཞོན་ཤ་ཧྥུ་འདི་དོག་འདི་ཡི་བཞིན་རས་ནམ་ཡིན་དང་ཁུར་ག་ཅིག་འཛུམ་མདངས་གི་རྣམ་པ་ཅན་ཟིག་ར། ད་སྙིང་སྟོབས་ར་རྣམ་འགྱུར་བཟོ་འགྱེ་ན་ཕྱོགས་གང་ཐད་ནས་རྣམ་དཀར་གི་བསམ་པ་ཡོད་ནོ། ལྷག་བསམ་ཟོལ་མེད་ལྟ་བུ་ཟིག་ཡིན་ནོ། ད་པར་དེ་ལྟ་བུ་ཟིག་བལྟས་ནས་སོང་ན་ར། དེའི་ནང་ན་མངོན་སུམ་དུ་མཐོང་རྒྱུ་ཡོད་ནི་དེ་མོ་གི་གནས་ཚུལ་ཟིག་རེད་ཟེར་ནས། དེ་འཕྲོ་ད་ཕན་སེམས་ཀྱི་ཀུན་སློང་ལ་སོགས་པ་ད་ཁོ་རང་ཉིད་ཀྱི་སེམས་ན་ཡང་ནམ་ཡང་བསུབ་ཏུ་མེད་ནས། རང་གི་སེམས་ངོ་འདི་དོག་འདི་ད་ས་ལེ་ཝ་ལེ་ཤར་རེ་འདུག་རྒྱུ་གི་དེ་མོ་གནས་ཚུལ་ཅན་ཟིག་རེད་ཟེར། དེ་ན་ད་ཁོང་རིགས་ཀ་བཟོ་འགྱེ་ན་བླ་བྲང་ན་བཞུགས་ནོ་གི་ཟེར་རྒྱུ་མེད་གི། ད་ཆེ་འདིའི་ཀན་ལྷོ་གི་ཕྱོགས་འདི་ན་ཡོད་ནོ་གི་གངས་ཅན་གི་སྐྱེ་འགྲོ་ཐུན་མོང་གི་ད་ཁུ་སང་གི་རྣམ་པ་ར། ཁུ་སང་གི་བཟོ་འགྱེ་ན་དྲིན་ལམ་འདི་དོག་འདི་སྲིད་མཐའི་བར་དུ་ བཟོ་རྒྱུ་ན་དྲན་པའི་གཞི་ལས་ནམ་ཡང་མི་འདོར་རྒྱུ་འདི་མོ་ཟིག་གི་གནས་སུ་གྱུར་ཡོད་ཟེར་ནས་ཁྱེར་འོང་ན། ད་དེ་ལ་སོགས་པ་ད་ཞོན་ཧྲ་ཧྥུ་ར། ད་སྦ་ལོའི་བར་གྱི་གནས་ཚུལ་དེ་དེ་མོ་ཟིག་གི་ད་ཆེ་ད་ཆོག་ནི་ཡིན་ལ། དེ་འདུག་ན་ད། དེ་གོང་དེ་མོ་ཟིག་གི་མཚམས་འཇོག་པ་ད་ཚིག་ཟིག་ཉུང་ན་ཐང་གི་ར། ཡང་ང་ཚིག་ཟིག་ཅིག་ཁོང་གི་མེད་གི། གཞན་པ་ཟིག་གི་ནང་ནས་ར་ཅིག་བཤད་གི་འདུག་གོ་ནོ་དེའི་སྟབས་གི་ད་ནང་ཁ་ནས་རིམ་པ་བཞིན་དུ་ད་བཟོ་རྒྱུ་ན་བླ་རུང་ས་ཆ་འདི་ར་ཟེར་གོ་ནི་ར། ད་ཀན་ལྷོའི་ཞིང་ཁམས་འདི་དེའི་སྐབས་གི་ད་བཟོ་རྒྱུ་ན་ད་དབང་སྒྱུར་ཟེར་གོ་ནི་ར། དེའི་ལོ་རྒྱུས་གི་གནས་བབ་འདི་འགྲོ་དེ་ནང་ཁ་ནས་རིམ་པ་བཞིན་དུ་ད་ཞུ་ཡི་ཡོང་རྒྱུ་ཡིན། ད་དེ་རིང་དེ་མོ་ཟིག་གི་ཆོག་གི་འཇུག་བཀྲ་ཤིས་བདེ་ལེགས། ཨོ། ཚ་གྲོང་གླིང་གི་ཚོགས་གཙོ་ར་ཚོགས་མི་ཡོངས་རྫོགས་འཚམས་འདྲི་ཡིན་ད། དེ་རིང་ཅིག་ལམ་འགྲོ་བ་ཟིག་ཅིག་ད་ལས་ད་ལྟ་རོགས་མ་ཁོམ་ཐལ། ད་ཁམས་ཁྲོ་ནས་མ་ར་ཅིག་བཤད་རྒྱུ་ཡིན། ད་ཅིག་བཤད་ལས་སོང་ན་ཆུ་འདི། ད་ཉེ་རུ་ནས་ཉེ་རུ་ཟེར་དགོས་ནི་རེད། ད་གང་ལྟར་ཀྱང་དེའི་སྐབས་དུ་ལྡོག་སྟེ། དབང་སྒྱུར་གྲལ་རིམ་གི་བཟོ་རྒྱུ་ན་ད་གྲངས་ཉུང་མི་རིགས་ལ་བཙན་འཛུལ་ཡིན་ནོ། དེ་འཕྲོ་གི་བཟོ་རྒྱུ་ན་མགོ་སྐོར་དྲ་དམར་གསོད་བཏང་ནོ་ད་རྨ་ཆུ་ཚང་ལ་སོགས་པ་གི། ད་ཞྭ་ལྔ་བ། འདི་མོ་བཏང་ནོ་དེ་བརྟེན་ནས་ད་ལས་ད་གྲངས་ཉུང་མི་རིགས་རིགས་ཀ་ཡིན་རྒྱུ་ན། དོགས་ཟོན་གི་བསམ་པ་ཐུན་མོང་མ་ཡིན་པ་ཟིག་ཡང་སྐྱེ་རྒྱུ་འདི་དོགས་འདི་བཟོ་རྒྱུ་ན་ད་སུས་བཤད་ན་ར་དེ་སྐྱེ་ཁོ་ཐག་ཡིན་ནི་རེད། ད་དེ་བཟོ་རྒྱུ་ན། གཅིག་གི་དེ་ལྟ་བུ་ཡིན་བཏང་ན། ད་རང་གི་ར་དེ་ཅིག་བྱེད་ཐུབ་ཟིག་མ་གོ། ད་འོག་གི་ད་ད་ལས་ན་མི་འཇོག་ནོ་གི་གནས་ཚུལ་དེ་མོ་རེད་མོ། དེ་བཏང་ན་སྐབས་དེ་ད་བླ་རུང་ས་ཆ་འདི་ཡིན་རྒྱུ་ན་ར་ད་རྨ་ཆུ་ཚང་ར་ཧ་ལམ་ལོ་ངོ་བཅུ་ཕྲག་ཟིག་གི་རིང་འདི་དོགས་འདི་འཐབ་རྩོད་ཡིན་ནོ་གི་ལོ་རྒྱུས་གི་ད་ས་གནས་ལྟ་བུ་ཟིག་རེད་ལ། དེས་ན་ད་གངས་ཅན་གྱི་སྐྱེ་འགྲོ་ཡོངས་སུ་རྫོགས་པ་གི་ར་དོགས་ཟོན་འདྲ་བྱེད་རྒྱུ། འདི་མོ་གི་ཕྱོགས་ནས་ད་དོགས་པ་འདི་འགྲོ་ཇེ་ཆེ་སོང་ཡིན་ན། ད་བཟོ་རྒྱུ་ན། ད་ཨ་ཕ་ལོ་འདི་ཡིན་རྒྱུ་ན་ར་ཕྱིར་ར་བླ་བྲང་ང་ཡོང་བས། ད་ཞིག་ཕྱོགས་གཅིག་ནས་མི་རིགས་ཆོས་ལུགས་ཀྱི་ནང་གསེས་ཀྱི་མཐུན་སྒྲིལ་འདི་དོགས་འདི་ཇེ་དུ་མ་བཏང་། ད་དགོན་པ་སོ་སོ་ར་བླ་མ་སོ་སོ། ད་དེ་བཟོ་རྒྱུ་ན་དགོན་སྡེ་སོ་སོ་འདི་ཡང་ཁིར་ག་ཅིག་རྩ་འཛུགས་ཀྱི་རིམ་པ་ཡོད་གི་མོ། འདི་ཐམས་ཅད་པོའི་བར་གྱི་མཐུན་སྒྲིལ་འདི་ཇེ་སྲ་བ་བཏང་ནས་མི་ཚད། ཕྱོགས་གཞན་ཟིག་ནས་ཡིན་རྒྱུ་ན། ད་བཟོ་རྒྱུ་ན། མི་རིགས་མི་གཅིག་ནོ་ར། དེ་འཕྲོ་ཡང་ཆོས་ལུགས་ཐ་དད་ལ་ཡོད་གི་མོ། དེ་སྐབས་དུ་དོགས་དེ་ཡིན་རྒྱུ་ན་ད་རྒྱ་བོད་སོག་གསུམ་ཟེར་ནས་དེ་ཁའི་ཡོད་ནོ་དེར། དེ་ཐམས་ཅད་པོ་ཡིན་རྒྱུ་ན་ཞི་བའི་སྒོ་ནས་ཕན་ཚུན་ལ་ཡང་མཐུན་སྒྲིལ་ཡེད་རྒྱུ། དེ་མོ་གི་ཕྱོགས་འབབ་པ་ཡིན་ནི་མི་ཚད་ཕ་རོལ་པོ་དེ་དོགས་དེ་བཟོ་རྒྱུ་ན་དགྲ་གི་འཛིན་རྒྱུ་གི་བསམ་བློ། བསམ་སྦྱོར་ངན་པ་དེ་དོགས་དེ། ད་མ་ཡིན་ལ་དེ་དང་ཆུང་ནི་ད་ཚིར་འགུག་ར། འདི་ཕྱོགས་ད་ཨ་ཕ་ལོ་ཁོང་རྐྱང་ཡིན་རྒྱུ་ན་ར། ད་འབབ་པ་ཡེད་སུ་རིམ་པ་ད་མན་ཆད་ནས་དེ་མོ་ཞུ་རྒྱུ་ཡོད་ཀྱི་ཡིན་ད། དེ་དག་ན་ད་བཟོ་རྒྱུ་ན། གང་དང་གང་ཡིན་ན་ར་ད་མཐུན་སྒྲིལ་དྲ། ད་སྟོབས་ཤུགས་གཅིག་སྒྲིལ་བྱུང་གི་དེའི་ཁ་ཕྱོགས་ར། ད་བཟོ་རྒྱུ་བསམ་བློ་དེ་ལྟ་བུ་བྱུང་བཏང་ནི་རེད། ཕན་ཚུན་ན་མཛའ་ཞིང་བརྩེ་བའི་འགྲོ་འོང་ཡང་བྱེད། དེ་མི་ཚད་གི་བཟོ་རྒྱུ་ན་ལོ་བཅུའི་རིང་གི་ད་བཟོ་རྒྱུ་ན་ཉམས་མྱོང་འདི་དོགས་འདི་བསགས་ཡི་ད་ལས་བྱེད་ཀྱི་རེད། དེ་བྱས་ན་བཟོ་རྒྱུ་ན་ད་ཅིག་ཕན་པ་ཆེན་པོ་ཐོབ་ནི་རྒྱུ་མཚན་རེད། དེ་ལྟ་ན་ད་བོད་ཀྱི་དུས་སྐབས་ཀྱི་ད་སྲིད་དབང་ཟེར་གོ་ནི་རེད། འདི་དོགས་འདི་ཆོས་སྲིད་ཟུང་འབྲེལ་བྱས་ནས་ད་འདི་ཆོས་སྲིད་ཟུང་འབྲེལ་འདི་མོ་ཟིག་ངོས་འཛིན་གི་བཏགས་གི་མོ། ད་ཆོས་སྲིད་ཟུང་འབྲེལ་འདི་ཡིན་ནོ་ར་ཁོ་ཐག་ཡིན་ནི་རེད། ད་ད་སྐབས་ཆོས་སྲིད་ཟུང་འབྲེལ་དུ་མི་འགྲིག་གི་ཟེར་ནས་ཁྱེད་མོ་དེ་ཁ་བཤད་གོ་ཁ་ར། ད་ད་སྐབས་ཀྱི་ན་ད་ཆོས་མ་གཏོགས་ད་སྲིད་ཙི་ག་ཟུང་འབྲེལ་ས་ཟིག་ད་ཁ་རེ་ཅང་ཡོད་གི་ཡོད་ནི་མ་དྲ་ར། ད། དེའི་སྐབས་ཀྱི་ཆོས་སྲིད་ཟུང་འབྲེལ་འདི་དོགས་འདི་བླ་རུང་ས་ཆ་ཚོ་ནས་སོང་ན་ར། འདི་དོགས་འདི་དར་ཁྱབ་བ་སོང་ནི་རེད། དཔེ་འཇོག་རྒྱུ་ན་མན་ཇུ་གོང་མ་གི་རྒྱལ་ས་བཟུང་ནོ་ནས་བ་ལས་ད་ཀན་སུའུ་ར་མཚོ་སྔོན། དེ་འཕྲོ་ད་རྔ་བ་ར་ཁམས་ཕྱོགས་འདིའི་ཡུལ་གྲུ་མང་ཆེ་བ་ཟིག་ད་དགེ་ལུགས་པའི་གྲུབ་མཐའ་འདི་ཡང་དར་ཁྱབ་བ་སོང་ནས་མི་ཚད། ད་ཡུལ་གྲུ་སོ་སོ་གོང་ནས་བཤད་ནོ་ལྟར་གི་བཟོ་རྒྱུ་ན་འགོ་བ་ར་དཔོན་པོ་ཐམས་ཅད་པོ་འདི་ཡིན་རྒྱུ་ན་ར། ད་རི་བོ་དགེ་ལུགས་པའི་བསྟན་པའི་སྒྲུབ་སྡེ་འདི་དོགས་འདི་རྒྱབ་སྐྱོར་དྲ། ད་འདི་མོའི་ཕྱོགས་ནས་བཟོ་རྒྱུ་ན་འབད་པ་ཡིན། ད་ངོ་དགའ་ལ་སོགས་པ་བྱེད། ད་དེ་མ་ཡིན་ན་རང་རང་གི་དབང་ཐང་ཡང་། རང་རང་གི་དབང་ཐང་ར་གོ་གནས་འདི་དོགས་འདི་ཡང་གསར་སྐྲུན་ན་འཇོག་མི་ཐུབ་ནོ་གི་ད་ལྡོག་ཕྱོགས་ཀྱི་སྐྱོན་འཇོག་ནོ་དེ་དོགས་དེ་ད་དོགས་ཟོན་ལྟ་བུའི་ད་ལས་བྱུང་ན། དེ་ཡིན་ནི་མི་ཚད། ད་མན་ཇུ་གོང་མ་གི་ར་བོད་དྲ་སོག་པོའི་ཕྱོགས་ཚན་ཐམས་ཅད་པོ་ད་ཆོས་ལུགས་ཀྱི་བློ་ཁ་བསྒྱུར་རྒྱུ་འདི་དོགས་འདི་ད་སྲིད་ཇུས་ཁིར་ག་ད་ལྟ་བུ་ཡོད་གོ་གི་མོ། དེས་ན་ད་བཟོ་རྒྱུ་ན་བོད་ཀྱི་ད་ཆོས་ལུགས་འདི་བརྩི་སྲུང་ཡིན་ན། བོད་ཡུལ་འདི་དབང་ང་དུ་ཐུག་རྒྱུ་གི་ཁིར་གི་དེ་མོ་གི་འཆར་གཞི་ཡོད་དང་ན། ད་མན་ཇུ་གོང་མ་གི་ཡིན་གྱི་ན་ར་ཆོས་ལུགས་གི་སྟོབས་ཤུགས་དེ་དག་དེ་བེད་སྤྱད་ལས་ད་ལས་ན་ཡུལ་གྲུ་སོ་སོ་དབང་སྒྱུར་ཡེད་རྒྱུ་འདི་དག་འདི་བརྟན་ལྷིང་ང་བཏང་ནི་རེད། འདི་བཟོ་གྱི་ན་སྲུང་སྐྱོབ་གི་ནི་ཡིན་ནི་རེད། དེ་ནི་ད་མན་ཇུ་གོང་མ་གི་ད་གོང་མ་ཁང་ཤིས་ཟེར་གྱི་འདུག་ག། ཁང་ཤིས་གི་དེ་རྒྱལ་སྲིད་བཟུང་ནོ་གི་དུས་ཚོད་དེ་དག་དེ་ད་སྤྱི་ལོ་1723 པ་འདི་མོ་ཟིག་གི་སྐབས་ནས་ལས་ས་ཆ་དེ་རིགས་གི་བཟོ་གྱི་ན་མངའ་ཐང་དེ་དབང་སྒྱུར་ཡེད་རྒྱུ་གི་ཆེད་དུ། ད་སོག་པོ་གི་ས་སྐྱོང་ཟིག་བློ་བཟང་བསྟན་འཛིན་ཟེར་གྱི་ཟིག་ཡོད་ག། མཚོ་སྔོན་འདི་ནས་ད་བཟོ་གྱི་ན་དབང་སྒྱུར་མང་ང་ཡེད་མྱོང་ནོ་གི། མཚོ་སྔོན་གི་རྩྭ་ཐང་ཡོངས་རྫོགས་དབང་ཆ་བཟུང་ནས་ཡང་དེ་མོ་གི་སྐབས་ཟིག་ཡོད་གི་མོ། དེ་དག་དེ་ཡིན་གྱི་ན་སྐུ་འབུམ་ར་དགོན་ལུང་ར་ད་སྒོ་མང་གི་བླ་མ་འདི་མོ་མང་ང་ཟིག་ཡང་བཟོ་གྱི་ན་གྲྭ་རྒན་ཚོ་འབྲེལ་བ་ཡེད་ད་རེ་བྱུང་ན། ད་མན་ཇུ་གོང་མ་དེ་དག་དེ་དབང་སྒྱུར་ཙིག་ཟིག་ངོ་རྒོལ་ཡེད་ནོ། འདི་མོ་ཟིག་གི་དུས་སྐབས་ཟིག་གི་ནས་བྱུང་བཏང་ནི་རེད། ད་ཨ་ཐུར་གི་མཚོ་སྔོན་གི་ཕྱོགས་ནས་བཤད་ལེ་ཡོད་ཀྱི་ན། ད་ས་སྐྱོང་བློ་བཟང་བསྟན་འཛིན་འདི་ཨ་ཐུར་གི་ད་དབང་སྒྱུར་གི་རྒྱ་ཁྱོན་ཆེ་ནོ་རེད། དེ་ན་ད་ཁིར་ག་རྒྱབ་རྟེན་དགོས་བཏང་ན། ད་དེའི་སྐབས་ཀུན་གྱི་ན་ད་བྱང་གི་དགོན་ཆེན་འདི་ག་ཕལ་ཆེར་རེད་པ། ད་སྐུ་འབུམ་ར་ཟེར་གྱི་ད་དགོན་ལུང་ར་སྒོ་མང་ཆེན་པོ་ད་འདིའི་བཟོ་གྱི་ན་བླ་མ་ར་ཡོངས་སུ་རྫོགས་པ་ཁིར་གི་གཏོང་བ་བླངས་ཡེ་ད་ལ་ཆེན་པོ་ནི། ད་བཟོ་གྱི་ན་ད་སྐྱ་སེར་འབུམ་ལྷག་ད་ཁྲི་ཚོ་10ལྷག་འདི་མོ་ཟིག་ཧིན་འདི་མོ་གཙང་ཡེ་ཆེན་པོ་ནི་མན་ཇུ་གོང་མ་འདི་བཟོ་གྱི་ན་ད་གན་མི་ཡེད་ཆོག་གི། མན་ཇུ་གོང་མ་འདི་དག་འདི་ད་མགོ་མི་འཇིག་མི་སྒུར་རྒྱུ་གི། དེ་མོ་གི་ཅིག་བཟོ་གྱི་ན་ད་འཆར་གཞི་འགྲོ་ཟེར་ནས། དེ་ཡིན་ན་རི་མོ་ར་ད་གདན་ས་ཆེན་པོ་བླ་བྲང་དགོན་པ་གི་ཡིན་གྱི་ན་སྦྱིན་བདག་གི་སྦྱིན་མ་ད་ཚ་རྒན་བསྟན་འཛིན་ཟེར་ནས་ཚ་རྒན་བསྟན་འཛིན་ཟེར་གོ་ནོ་དེ་ཡིན་གྱི་ན། ད་དེ་མ་དགའ་ད་རེ་བྱུང་ཡང་ཁ་ཕྱོགས་མི་གཅིག་གི། ད་ཡིན་རྒྱུ་འདི་ཆེན་པོ་འདི་ཧ་ནི་སོག་པོ་རེད། སོག་པོ་གི་དབང་སྒྱུར་ཡེད་གོ་ནི་རེད། བླ་བྲང་གི་ས་གནས་འདི་ན་དབང་སྒྱུར་ཡེད་གོ་ནོ་གི་ཚ་རྒན་བསྟན་འཛིན་འདི་ར་མཚོ་སྔོན་གི་བློ་བཟང་བསྟན་འཛིན་གཉིས་ཀྱི་ཁ་ཕྱོགས་མ་གཅིག་ནི་རེད། དེ་བརྟེན་ནས་ཆེན་པོ་ནི་ད་བཟོ་གྱི་ན། མཚོ་སྔོན་གྱི་ཕྱོགས་ཀ་ནས་མན་ཇུ་གོང་མ་དེ་དག་དེ་ད་ངོ་ལོག་ལྟ་བུ་ཡིན་ནས་ཆེན་པོ་ནི་ཡར་ཟིང་ཆ་བསླངས་བཏང་ནི་རེད། ད་ཡོ་ལང་མང་ང་ཟིག་བསླངས་ཆེན་པོ་ནི་དེ་མོ་ཡིན་ནས་ཆེན་པོ་ནི་ད་ཅིག་ངོ་ལོག་གི་རྣམ་པ་གི་གྱུར་སོང་ནི་རེད། དེ་ནས་ཅང་མ་འགོར་ར་ད་རེས་ཆེན་པོ་མན་ཇུ་གོང་མ་འདི་དག་འདི་ཡིན་གྱི་ན་ད་ཡར་ལངས་ལྟ་བུ་ཡེད་གོ་ནོ་དེ་དག་དེ་མགོ་མནན་ནས་བཞག་བཏང་ཆེན་པོ་ནི། ད་མན་ཇུ་གོང་མ་གི་བཀའ་ནན་མོ་ཕབ་གོ་ནོ་འདི་དག་འདི་བརྟེན་ནས་ད་དགོན་སྡེ་ཁག་མང་བོ་ཟིག་ད་ཕམ་ཁ་ཆེན་པོ་ཉོས་བཏང་ནི་རེད། བླ་བྲང་དགོན་པ་ད་བཟོ་གྱི་ན་གཙིགས་སུ་མཐོང་བའི་རྒྱབ་སྐྱོར་ཡང་མི་དམན་པ་ཡེད་བཏང་ནི་རེད། བླ་བྲང་ཕྱོགས་འདི་དག་འདི་བཟོ་གྱི་ན་ད་དེ་ལ་ངོ་ལོག་མ་ཡེད་ནོ་སྟབས་ཀྱིས་འདི་རྒྱབ་སྐྱོར་ཡེད་བཏང་ནི་རེད། དཔེར་ན་གཙུག་ལག་ཁང་སོགས་རྟེན་དང་བརྟེན་པ་མང་ང་ཟིག་ད་མན་ཇུ་གོང་མ་གི་བཞེངས་མྱོང་ནི་མི་ཚད། ད་གྲོས་དངུལ་གི་ཁང་གསུམ་རེ་འདྲ་ད་གྲྭ་བཙུན་མང་བོ་བཟོ་གྱི་ན་ད་དེ་སྐབས་ད་མཚོ་སྔོན་ཕྱོགས་ནས་རྒྱབ་བཏང་ན་ཚུར་ཁོ་རེ་ཁྱེར་འོང་བླ་བྲང་ཚ་འདི་ད་གྲྭ་བཙུན་འདྲ་འདི་མོ་གོང་འཕེལ་ལ་མང་བོ་སོང་ནོ། ད་མཚན་སྙན་གྲགས་ར་འདི་ཤ་ཇེ་རྒྱས་སོང་ནོ་གི་གནས་ཚུལ་ཡང་ཡོད་ནི་རེད། དེ་ནས་གོང་མ་ཆན་ལུང་གི་ཡིན་གྱི་ན་རྒྱལ་སྲིད་སྐྱོང་གོ་ནོ་གི་མཇུག་ཙམ་ཟིག་ད་ཁིར་གི་ཆོས་སྲིད་གཉིས་གི་མངའ་ཐང་ཡང་ཀན་སུའུ་ར་སི་ཁྲོན་འདྲ་མཚོ་སྔོན་ཁམས་ཕྱོགས་འདི་དག་འདིའི་དགོན་སྡེ། ད་དགོན་སྡེ་དེ་མོ་མང་ཟིག་རྒྱ་སྐྱེད་ལས་ད་ལས་ད་ཧ་ནི་དབང་བསྡུས་ནས་མི་ཚད། ད་ཀུན་མཁྱེན་སྐུ་ཕྲེང་གཉིས་པ་འཇིགས་མེད་དབང་བོ་ཚང་འདི་དག་འདི་ཚོ་ད་ལོ་དགུང་ལོ་15ཙམ་ཟིག་འབུད་གྲོགས་ཁྲི་ས་བཀོད་མ་ཐུབ་ནི་དྲ་དེའི་རྫ་ནས་ཁྲི་ས་ད་གདན་ས་འདི་འབྱོར་ནོ་རྫ་ནས་ཟེར་གྱི་རེད། ད་དགོན་གྱི་ན་ཆོས་ལུགས་ཀྱི་ཁ་ལོ་ཅི་རེད་བསྡད་བཏང་ཆེན་པོ་ནི། ད་དགོན་གྱི་ན་ཚོགས་ཆེན་ཚོགས་འདུ་ཟེར་གྱི་ཟིག་གྲོང་ཇ་གི་ཚོགས་འདུ་ཟེར་གྱི་འདི་མོ་རིམ་པ་གཉིས་ཀྱི་ཤེས་ད་ལས་ཆེན་པོ་ནི་ད་ཚོགས་འདུ་གོང་མ། ཚོགས་འདུ་གོང་མ་ཟེར་ནས་ཆེན་པོ་ནི་ད་ཅིག་གོང་འོག་ཟིག་གི་བཤད་ཀྱི་ཡོད་གོ་གི། ད་དེ་སོང་ན་ད་དགོན་གྱི་ན་ཀུན་མཁྱེན་ཆེན་པོ་འཇམ་དབྱངས་བཞད་པའི་བླ་བྲང་གི་ནང་གི་སྐུ་འཁོར་ལྟ་བུ་འདི་དག་འདི་གྱི་ན་ད་གྲོང་ཇ་གི་ཚོགས་འདུ་ཟེར་ནས་ཆེན་པོ་ནི་ད་མྱིང་ཟིག་དེ་མོ་ཟིག་ཡོད་གོ་གི། དེའི་སྐབས་དེའི་ནང་ན་ད་མི་སྣ་གང་གང་ཡོད་གི་ཟེར་གྱི་ན་ད་ཕྱག་མཛོད་ར་ཟེར་གྱི་ད་ཡོངས་འཛིན་ར་ཡབ་གཞིས་ར། ད་སྐུ་བཅར་མཁན་པོ་འདི་རིགས་ཀྱི་གཙོ་བོ་ནས་ཆེན་པོ་ནི་ད་མངའ་འོག་ན་ད་གསོལ་དཔོན་ཆེན་མོ་ཟེར་གྱི། དེའི་མི་ཚད་ཀྱི་མཆོད་དཔོན་ཆེན་མོ་ཟེར་གྱི། ད་མཚན་ཉིད་ཞབས་ཕྱི་བ་ཟེར་གྱི། ད་ཆོས་རྗེ་ཟེར་རྒྱུ་འདྲ་མ། ད་དྲུང་ཡིག་ཆེན་མོ། མགྲོན་གཉེར་ཆེན་མོ། ད་སྐུ་ཚབ། དེ་ནས་ད་ཕོ་བྲང་སྡེ་པ་ཟེར་རྒྱུ་འདྲ་འདྲ། ད་མཆོད་ཁང་སྡེ་པ་ལ་སོགས་པ་འདི་མོ་བཟོ་རྒྱུ་ན། ད་གྲོང་ཆ་གི་ཚོགས་འདུ་ཟེར་ནས་ཆེ་བོ་ན་དེ་མོ་གི་བཟོ་རྒྱུ་ན་རྩ་འཛུགས་ཀྱི་རིམ་པ་འདི་དག་འདི་ད་འཐུས་སྒོ་ནས་འགྲོ་ཇེ་ཚང་བཏང་ནས་ཆེ་བོ་ན་ད་ཇེ་ཧྲ་ཇེ་ལེགས་བཏང་ནོ། དེ་ཐམས་ཅད་པོ་ཡིན་གྱི་ན་ད་ཀུན་མཁྱེན་རིན་པོ་ཆེ་གི་སྐུ་དོན་འདྲ་དེ་འཕྲོ་ད་ཕོ་བྲང་གི་བྱ་བ་དེ་ཐམས་ཅད་པོ་དོན་དུ་གཉེར་རྒྱུ་རེད། དེ་ནས་ད་ཚོགས་འདུ་ཞུས་མ་ཟེར་ནས་ཟེར་གོ་གི། ད་ཚོགས་འདུ་ཞུས་མ་དག་ཆི་ཟིག་ཡིན་ཟེར་ན། ད་ཚོགས་ཆེན་གི་ཚོགས་འདུ་རེད། ད་སྟོང་ཕྲག་གསུམ་གི་ཚོགས་ཆེན་གི་ཚོགས་འདུ་དེ་དག་དེའི་ནང་ན་བླ་བྲང་དགོན་པ་གི་གདན་ས་རང་རང་ང་དབང་ཆ་ཡོད་ནོ་གི་དབང་ཆ་མཐོ་ཤོས་གི་ད་ལས་སྣ་གི་སྐོར་དེ་དག་དེ་རེད། དེ་དག་དེ་ཡིན་གྱི་ན་ཀུན་མཁྱེན་རིན་པོ་ཆེ་གི་བཀའ་དྲིན་གི་བསྐྱངས་ནོ་གི་ད་བཟོ་གྱི་ན་ཚོགས་ཆེན་ཁྲི་པ་འདི་གཙོ་ཡིན་ནི་དེ་དང་། དེའི་མངའ་འོག་ཏུ་ན་ད་ཚོགས་ཆེན་དབུ་མཛད་ཟེར་རྒྱུ་འདྲ་འདྲ། ད་དཀོན་གཉེར་ཆེན་མོ་འདྲ་འདྲ། ད་དཔོན་ཚང་གི་གཉེར་པ་སོ་སོ་མྱི་རེ་རེ་འདྲ་མ། དེ་ནས་ད་སྤྱི་པ། དེ་འཕྲོ་ད་སྐུ་ཚབ་གཉིས་རེ་འདི་མོ། དེ་ཚོ་ཡིན་གྱི་ན་ད་ཁིར་ཚོ་བྱ་བ་སྒྲུབ་རྒྱུ་གི་འགན་ཁུར་འདྲ་མོ་ཡིན་གྱི་ན། ད་སྨན་གཞུང་ཐོས་བསམ་གླིང་ར། ད་ཀྱི་ཏོ་གྲྭ་ཚང་ར། རྒྱུད་སྨད་པ་གྲྭ་ཚང་། དེ་འདྲ་ད་རྒྱུད་སྟོད་པ་ཚང་། ད་དུས་འཁོར་གྲྭ་ཚང་། དེ་ནས་ད་སྨན་པ་གྲྭ་ཚང་ལ་སོགས་པ་གྲྭ་ཚང་དྲུག་ར། དེ་ནས་ད་གཞན་པ་ད་འོང་ཅིག་བཟོ་གྱི་ན་ད་བཙོན་ཁང་ལ་སོགས་པ་གི་ནས་སུ་གོ་གི་འདི་ད་སེ་ཡིག་ཚང་དེ་མོ་ཡོད་གོ་ཀ། དེ་ནས་ད་ཀུན་མཁྱེན་སྐུ་ཕྲེང་ད་གཉིས་པ་གི་སྐབས་ནས་ལས་དེ་དག་དེ་ད་རེས་ཁྱེད་འོང་ནི་ད་འཐུས་སྒོ་དེ་ཇེ་ཚང་སོང་བ་ནི་ད་ཆོས་སྲིད་ཟུང་འབྲེལ་གི་རྣམ་པ་འདི་ཟེར་རྒྱུ་རེད། ད་ཇེ་རྒྱས་ར་ཇེ་ལེགས་སོང་བ་ནི་འདི་ད་རང་གི་རང་ག་སྲུང་སྐྱོབ་ཡེད་རྒྱུ་གི་ཆེད་ཟེར་རྒྱུ་རེད། རང་གི་ཧོར་གཅིག་རང་གི་བདག་མེད་ཟེར་རྒྱུ་ཟེར་གོ་ཀ། ད་གཞན་གི་ད་བཟོ་གྱི་ན་བཙན་གནོན་ལ་སོགས་པ་འདི་དག་འདི་ད་ཐལ་དྲགས་སོང་ན་ད་རང་གི་རང་ག་སྐེ་རགས་བསྡམ་རྒྱུ་འདི་མོ་གི་ལམ་ལུགས་འདི་དག་འདི་བླ་བྲང་ཚང་བཟོ་གྱི་ན་ཞེ་གི་ད་གཞན་དང་མི་འདྲ་ནོ་གི་འཐུས་སྒོ་ཚང་བ་དེ་མོ་ཡོད་ནི་རེད། དེ་ནས་ད་ཀུན་མཁྱེན་སྐུ་ཕྲེང་གསུམ་པའམ་ད་བློ་བཟང་ཐུབ་བསྟན་འཇིགས་མེད་རྒྱ་མཚོ་ཚང་ཟེར་ནས་ད་འདི་གཉན་ཐོག་འདི་ནས་འཁྲུངས་ནོ་གི་ད་ཀུན་མཁྱེན་སྐུ་ཕྲེང་གསུམ་པ་ད་ཡོངས་གྲགས་སུ་ཀུན་མཁྱེན་འཇིགས་མེད་རྒྱ་མཚོ་ཚང་ཟེར་ནས། ད་ཁོང་རིགས་ཀ་ཡིན་གྱི་ན། ད་བསྟན་པ་ལ་སྒྲུབ་པ་ཁོ་ན་མཛད་ལས་ནི། འཇིག་རྟེན་གྱི་བྱ་བ་ཐམས་ཅད་བཏང་སྙོམས་མ་བཞག་བཏང་ནི་དེ་མོ་ཟིག་ཡིན་ནི་རེད། ད་སྲིད་ཀྱི་ནང་བ་གི་མ་བཏང་ནི་རེད། ད་ཙིག་ཟིག་ཡིན་གྱི་ན་ཆོས་ཁོ་ན་སྒྲུབ་ཁྱེད་འོང་ནི། ད་ཡ་མཚན་ཅན་གྱི་མཛད་པ་ད་ཆོས་པ་རྣམ་དག་གི་ཚུལ་བསྟན་ནས་ཁྱེད་འོང་ནི། གདན་ས་རང་གི་དབང་ཆ་མཐོ་ཤོས་རིགས་ཀ་ཕྱག་མཛོད་གྲྭ་ཟེར་གྱི་ད་དེ་མོ་གི་ལག་སྤྲད་བཏང་ཁྱེད་འོང་ཁུ་སང་གི་བ་གི་བཟོ་གྱི་ན་དེ་མ་བཟུང་ནི་སྟབས་ཀྱི། ད། ནང་ཚན་ཁག་གི་བླ་སྤྲུལ་གྱི་དབང་ཐང་ཡིན་གྱི་ན་ཡང་ཇེ་རྒྱས་སོང་ཁྱེད་འོང་ནི། ད་ཀུན་མཁྱེན་རིན་པོ་ཆེ་གི་ཁ་ཡ་མ་ཡིན་ན་དེ་མན་ཆད་གི་བླ་མ་ད་ཙིག་ཟིག་མཐོ་ཤོས་ར་དེ་རིགས་རིགས་གི་དབང་ཐང་ཇེ་རྒྱས་སོང་ནོ་ར་བརྟེན་ནས་ཁྱེད་འོང་ནི་དགོན་པ་གི་འགྲིག་བཅའ་ཡིག་ར་ཙིག་ཟིག་ཅིག་མི་སོང་བ་ནི་ཡང་བཏང་སྙོམས་གི་རྣམ་པ་གི་ཁྱེར་འགྱོ་ནི་སྐབས་ཟིག་ར་ཡོད་གོ་གི། དེ་ནས་ད་ཀུན་མཁྱེན་སྐུ་ཕྲེང་བཞི་བ་ར་བཞི་བ་སྐལ་བཟང་ཐུབ་བསྟན་དབང་ཕྱུག་ཟེར་ད་མཁའ་འགྲོ་རྒྱ་མཚོ་ཚང་ཟེར་ནོ། ད་འདི་མོ་འདི་ཚང་གི་སྐབས་ཡིན་གྱི་ན། ཁ་སང་གདན་ས་བསྐོ་ནོ་གི་བཟུང་སྟེ། ད་གདན་ས་གི་དབང་ཆ་ཙིག་ཟིག་ཅིག་ཀུན་མཁྱེན་གསུམ་པ་གི་སྐབས་འདི་གཞན་ན་ཤོར་ཆེ་གོ་ནོ་གི། ད་ཚུལ་མིན་གི་རྣམ་པ་སུ་གོ་ནས་ནང་དུ་དོག་བསྟན་གྱི་ན་གྲོང་རྒྱ་གི་ཚོགས་འདུ། ད་ཀུན་མཁྱེན་ཚང་གི་ཡར་ནང་ན་ད་ཚོགས་འདུ་གོང་མ་དོག་སུ་གོ་ནས་ན་ད་གྲོང་རྒྱ་གི་ཚོགས་འདུ་དོག་འདིའི་བཟུང་གྱི་ན་བྱ་བ་འདི་ཐམས་ཅད་པོ་ད་བཞི་བ་ཚང་གི་དག་ཐེར་ཡིན་ནས་འདི་ཡང་ཇེ་ཧྲ་ཇེ་ལེགས་བཏང་ནས་མི་ཚད། ད་དགོན་པ་གཏོགས་ནོ་གི་ཆོས་སྲིད་གཉིས་ཀྱི་བྱ་བ་ཐམས་ཅད་ཁོང་རང་ཉིད་ཀྱི་བཟུང་གྱི་ན་དམ་པོ་ཡིན་ནས་འཛིན་སྐྱོང་སྤེལ་གསུམ་ཡིན། དེའི་མི་ཚད་ཀྱི་ལྷ་སྡེ་ར་མི་སྡེ་ཆོས་སྡེ་ཁག་གི་དོན་དག་ཐམས་ཅད་ད་བཟུང་གྱི་ན་ཐག་གཅོད་ཀྱི་ཆ་འདི་ནས་ཆོས་སྲིད་ཙམ་མ་ཡིན་ན་ད་ལས་དམག་དོན་དང་བཅས་པ་ཡང་རྒྱ་སྐྱེད་ལས་བྱུང་བ་ན་འདི་ར་སྲུང་སྐྱོབ་ཀྱི་རྣམ་པ་ཟིག་མེད་ན་བ་གོ་ནི་མར་མི་གཞན་གྱི་ཐག་གཅོད་ཡིན་ནས་བ་གི་མེད་ནི་སྟབས་ཀྱི་ད་བཟུང་གྱི་ན་དམག་དོན་གྱི་རྣམ་པ་འདི་འདྲ་འདི་མོ་ཟིག་གི་ནས་ཅིག་འཛུགས་ཐུབ་ནི་གནས་ཚུལ་ཟིག་བྱུང་སོང་ནས་མི་ཚད་གོ་གནས་ཀྱི་ཆ་ནས་བཤད་ཀྱི་ན་ར་ད་ཕྱག་མཛོད་ལས། ཕྱག་མཛོད་ལ་བལྟས་ན་ཙིག་ཟིག་ཅིག་མ་ནོ་གི་སྐུ་ཕྱིར་མཁན་པོ་གསར་དུ་ཁ་སྣ་ནས་བཞག་དང་སྔོན་གི་ད་ཀུན་མཁྱེན་ད་ཞིག་གཉིས་པ་ཚང་གི་སྐབས་དེ་འོ་ནོ་དེ་དེ་བལྟས་ན་ཙིག་ཟིག་ཁ་ཅིག་ཁ་ཤས་ཟིག་སྣ་ནས་བཞག་དང་ཡིན་ན། ད་ཞབས་ཕྱི་གི་ཚོགས་དེ་ཡང་ཙིག་ཟིག་ཇེ་རྒྱས་དང་། དེ་བརྒྱུད་ན་ཞབས་ཕྱི་རང་རང་ཉིད་ཙིག་བཞག་དང་ན་མི་ཆོག་ནས། ད་དེ་དག་དེ་ངོ་མ་ཅན་གི་ཡིན་ན་ཕྱུག་པོ་གི་ཁྱིམ་དུ་སྐྱེས་ནས་འབྱོར་བ་ཡོད་ན་འདྲ་ན་འདྲ་གི། མྱི་ཕྱུག་གི་སྟེང་ནས་ཁིར་ག་བློ་གཏད་བཏང་ན་ཆོག་ནི་ཡིན་ན་འདྲ་གི། ད་སྐད་ཆ་བཤད་རྒྱུ་གི་བཟོ་རྒྱུ་སྒྱུ་རྩལ་ཟེར་གོ་ནི་རེད། ད་གཏམ་བཤད་ལ་སོགས་པ་ཡང་མཁས་ནས། བློ་དང་རིག་པ་ཡོད་ལས་དོན་དག་མང་ཐག་གི་གཅོད་ཐུབ་ནོ་གི་འདི་ཁས་ནི་ད་ཆ་རྐྱེན་ཟིག་མང་ཟིག་བལྟས་ད་རེ་ཁྱེད་འོང་ནི་དེ་ཁས་ཐག་གི་བཅད་ནོ་འདི་ཚོད་ཚོད་མེད་ལ། ད་ཀུན་མཁྱེན་ཞབས་ཕྱི་ཟེར་ནོ་དེ་དེ་ཁས་སྐད་བཏང་ན་ཆོག་ནི་ཟིག་མ་རེད། དེ་དོག་དེ་ཆི་ཟིག་ཟེར་ན་ད་འཇམ་དབྱངས་བཞད་པ་ཁིར་སང་གཞན་ན་ཧེ་གོ་རེ་འདི་མོ་བྱུང་བཏང་ན་དེ་བཟོ་རྒྱུ་ན་སྐུ་རྫ་གི་དེ་མཁན་པོའི་ཚུལ་དུ་ཞབས་ཕྱི་ལེགས་པ་སྒྲུབ་དགོས་ནི་མི་ཚད། ད་བཟོ་རྒྱུ་ན་དགོན་ལག་ར་ལྷ་སྡེ་ཕྱོགས་ཚུན་འདིའི་ཐབས་ཅི་པོ་སྐུ་ཚབ་ར་འགོ་བ་མངགས་དགོས་ན་ར་དེའི་ནང་ནས་ཆེད་དུ་མངགས་དགོས་ནོ། ད་དེ་དོག་དེའི་ཁིར་གི་བྱ་བ་དེ་ཐམས་ཅད་པོ་ལག་བསྟར་ཡེ་ནས་ཁྱེད་འོང་ནི་སྒྲུབ་རྒྱུ་གི་འཇོན་ཐང་ར་ཟེར་གོ་ནི་ར། ད་བཟོ་རྒྱུ་ན་ནུས་པ་ཡོད་ནོ། ད་སྲིད་དབང་དེ་ད་ཅིག་འཛིན་ཐུབ་ནི་ལྟ་བུ་དེ་མོ་གི་བཟོ་རྒྱུ་ན། རྣམ་པ་འདི་དག་འདི་རྒྱུ་རེད། ད་ལས་ཁྱེད་འོང་ནི་ཆོས་སྲིད་གཉིས་ཀྱི་དབང་ཆ་ཆེ་ཤོས་ཐམས་ཅད་པོ། ད་ཀུན་མཁྱེན་བླ་མའི་ད་ཕྱག་ན་ཡོད་ནི་དེ་མོ་ལ་སོགས་པ་ཡིན་ནི་ད་ད་ཞིག་ཡིན་ན་ཞབས་ཕྱི་རྒྱ་ཆེ་ཟེར་ནས་ཁྱེད་འོང་ནི་ད་ཞབས་ཕྱི་འདི་རྒྱ་ཆེ་གི་ད་དེའི་ནང་གི་ད་འདི་ཚང་མ་ལས་བྱེད་པ་རེད། ལས་བྱེད་པ་ཟེར་དེ་རིང་ནང་གི་ལས་བྱེད་པ་ཟླ་ཕོགས་ལེན་དགོས་ནོ་དེ་མོ་ལྟ་བུ་མ་འདྲ། ད་ལས་གང་དང་གང་ན་འོ་ན་ལྷ་སྡེ་སོགས་པ་གང་ང་བཟོ་རྒྱུ་འགོ་བ་མངགས་དགོས་ན་འདྲ་གི། ད་སྐུ་ཚབ་མངགས་དགོས་ན་གང་ཡིན་ན་ར་བྱ་བ་སྣ་ཚོགས་ཐག་གཅོད་ཐུབ་ནོ་གི་སྐོར་དུ་དོག་ད། ག་ཡི་དེ་ལས་ཁྱེད་འོང་ནི་ད་དབང་ཆ་ཡོངས་སུ་རྫོགས་པ་ཀུན་མཁྱེན་རིན་པོ་ཆེ་ཁོང་རིག་གི་ད་ཕྱག་ཏུ་དོག་དེ་འབབ་ནི་དེ་མོ་ཟིག་ནོ་སྟབས་ཀྱིས་བཟོ་རྒྱུ་ན་ནང་གསེས་གི་ཕྱོགས་རིས་ར་འགལ་ཟླ་དེ་དོག་དེ་མི་མཐུན་པའི་རྐྱེན་ངན་ཐམས་ཅད་པོ་མེད་ནི་ད་རང་བཞིན་གྱིས་གྲུབ་པ་འདི་མོ་ཟིག་གི་སྐབས་ཡོད་གོ་གི། སྐབས་དེ་དོག་དེ་ཡིན་རྒྱུ་ན་ད་རྨ་ཆུ་སང་གི་ཟེར་ནི། ད་ལྕགས་སྡེར་འདི་དོག་འདི་སི་ར་ཧྲིང་ངེ་ཡོང་ཁྱེད་འོང་ནི་ད་དགོན་པའི་ནང་གསེས་གི་འགལ་བ་ཙ་གི་ཙི་གེ་རེ་ཡོད་བཏང་ན་དེ་དོག་དེ་ད་བེད་སྤྱད་ལས་ད་ལས། ད་རྨ་ཆུ་སང་གི་བཟོ་རྒྱུ་ན་འདྲེ་ལག་ཏུ་དེའི་སྐབས་དུ་དོག་དེ་ད་ཐོག་མར་ཧྲང་ནོ་གི་གནས་ཚུལ་དྲི། ཚུལ་དེ་དགོངས་དེ་དང་ཁྱེད་འོང་ནི་ད་ཀུན་མཁྱེན་སྐུ་ཕྲེང་ལྔ་པ་རིན་པོ་ཆེ་ཡིན་རྒྱུ་ན་ད་སྤྱི་ལོ་1940ཐམ་པ་གི་བར་འདི་དོག་འདི་ད་དབུས་གཙང་དག་པའི་ཞིང་ཁམས་མ་ཡ་ར་སློབ་གཉེར་ར་མངགས་བཏང་ཟིག་ཟེར། ད་ད་ཞིག་གི་བཟོ་རྒྱུ་ན་25། 1924 25 26 27གི་བར་དུ་དོག་དེ། ད་ཨ་ཐུར་གི། ད་སྦ་ལོ་རེ་ནས་ཁྱེད་འོང་ནི་ད་ལན་འདྲི་ག་ནས་སྡུག་ཐོང་ཡིན་ནི་རྨ་ཆུ་སང་ང་ད་འདྲེ་རེ་འདྲེ་ཐོང་ཡིན་ནོ་སྐབས་དུ་མོ་ཟིག་རེད་མོ། ད་1940ཐམ་པ་གི་བར་དེ། ད་གི་40ཐམ་པ་གི་ད་ཅིག་20དེ་ནས་བ་ལས་ད་ཕལ་ཆེར་30ནས་བ་ལས་ད་40གི་བར་དུ་མོ་ཟིག་ད་དབུས་གཙང་དག་པའི་ཞིང་ཁམས་མ་ད་སློབ་གཉེར་ཧེ་བའི་ད་ལས་ནི་ཨ་པ་ཨ་ལུ་ད་སྐུ་མཆེད་ཟེར་གོ་ནི་འདི་ཀུན་མཁྱེན་རིན་པོ་ཆེ་སྐུ་ཕྲེང་ལྔ་པ་བསྟན་པའི་རྒྱལ་མཚན་ཚང་འདི་ད་དབུས་སོང་བའི་ཁྱེད་འོང་ནི་ད་བཟོ་རྒྱུ་ན་སློབ་གཉེར་གནང་། དེ་ནས་ད་ཕྱིར་འཁོར་རེ་ཁྱེད་འོང་ནི་ད་སློབ་མཐར་ད་ཕྱི་ནི་ཟིག་ར་ཆིབས་ཀྱི་ཁ་ལོ་འདི་དོག་འདི་གཞན་མདོ་སྨད་གི་གནས་འདི་རྒྱུ་རེད། ད་དང་ཁྱེད་འོང་ནི་ད་ཐུགས་ཀྱི་དགོངས་པ་ལྟར་ར་ཟེར་ནས་སེ་འབྲས་དགེ་གསུམ་གི་གདན་ས་ཆེན་པོ་རིགས་གི་ཕྱག་ལེན་ཐམས་ཅད་པོ་ཡང་ཁི་སང་གི་བཟོ་རྒྱུ་ན་ཉམས་མྱོང་བ་བླངས་ད་ལས་ནི་རང་ཉིད་ཀྱི་གདན་ས་འདི་དོག་འདི་རྩ་འཛུགས་ཁག་འདི་ལེགས་སྒྲིག་ཡེ་ནས་མི་ཚད། ད་ཀུན་མཁྱེན་བླ་མའི་དབུ་མཛད་ལས་ད་ལས་ད་ཕྱག་མཛོད་གཙོ་ཡེ་ནས་ནི་ད་རྩེ་ཡིག་ཚང་བཙུགས། རྩེ་ཡིག་ཚང་བཙུགས་ནས་མི་ཚད་དགོན་པ་མ་ལག་ལྷ་སྡེ་ཤོག་ཚན་དུ་རིགས་རིགས་ཀྱི་ཆབ་སྲིད་དང་ཆོས་ལུགས་དམག་དོན་གྱི་དབང་ཆ་ཆེ་ཤོས་ཐམས་ཅད་པོ་བཟོ་རྒྱུ་ན་ད་མངའ་དབང་གཅིག་ཏུ་བསྒྱུར་ད་ལས་ནི་ཟེར་གྱི། ད་ཆོས་སྲིད་ཟུང་འབྲེལ་ཟེར་ནས་བྱུང་བ་དེ་མོ་མངོན་སུམ་ཚད་མ་གི་ད་མཚོན་ནོ་གི་ནུས་པ་ཟིག་ད་ནུས་པ་ཡོད་ནི་དེ་མོ་ཟིག་གི་གྱུར་སོང་བ་ཟེར། འོ་ད་དེ་ལྟར་ད་ཀུན་མཁྱེན་ལྔ་པ་རིན་པོ་ཆེ་དབུས་སོང་ཁྱེད་འོང་ནི་ཆོས་ཕྱོགས་ཀྱི་སློབ་གཉེར་ད་སྲིད་ཕྱོགས་ནས་ཉམས་མྱོང་དེ་ལེན་ཡེ་ཡོང་ནོ་དེ་ལ་བརྟེན་ནས་ད་གོང་ནས་ཞུས་ནོ་ལྟར་ཟེར་ནས་ད་ལྷ་སྡེ་མི་སྡེ་ཡོངས་སུ་རྫོགས་པ་འདི་ད་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་ད་འདི་མོ་བཟོ་རྒྱུ་ན་ནུས་པ་ཅན་ཟིག་བསྐྲུན་ཐུབ་སོང་ནོ་སྟབས་ཀྱིས་སྐབས་དེ་དོག་དེ་ད་ཏང་སྲིད་ཀྱི་རྩ་འཛུགས་ཟེར། ད་གོ་མིན་ཏང་གི་རྩ་འཛུགས་ཀྱི་ལས་ཁུངས་ཟིག་གི་ནས་དེ་སྔ་ན་ད་བཙུགས་བཏང་ནོ་ད་ཁི་ཉིན་ཟིག་ཤི་བཏང་མོ། དེ་ནས་ད་དེའི་སྲིད་སྐྱོང་གི་ལས་ཤག་དེ་དོག་དེ་ན་འདྲ་གི། ཡ་བསང་ཆུ་རྫོང་གི་སྲིད་གཞུང་ན་འདྲ་གི། ད་གོ་མིན་ཏང་གི་བསང་ཆུ་རྫོང་གི་ཏང་དོན་ལས་ཤག་ན་འདྲ་གི། ད་གང་དང་གང་ཡིན་ན་ར་དེའི་ཐམས་ཅད་པོ་དབང་ཆ་མེད་ནི། ད་ཀུན་མཁྱེན་རིན་པོ་ཆེ་གཙོ་ཡིན་ནི་ཁྱེད་འོང་ནི་ད་དགོན་པ་བཀྲ་ཤིས་འཁྱིལ་བ་ཚང་གི་ཁུར་གི་སྒྲིག་གཞི་རྩ་འཛུགས་འདི་ཐམས་ཅད་ཀྱི་དབང་ཆ་ཡོངས་སུ་འཛིན་ཐུབ་ནོ་གི་དེ་མོ་གི་དུས་སྐབས་ཟིག་ཡོད་ཟེར་ནི། ད་ཁི་ཚེ་ཡིན་གྱི་ན་བཀའ་ནན་མོ་ཇི་ལྟར་བབས་ན་ར་ད་བཟོ་རྒྱུ་མང་ཚོགས་ཀྱི་དེ་ད་བརྩི་མཐོང་ཡིན་ནི་རེད། ཀུན་མཁྱེན་རིན་པོ་ཆེ་གི་གཙོ་ཡིན་ནི་ཁྱེད་འོང་ནི་ད་དགོན་པ་འདིའི་གྲྭ་ས་དྲུག་ར་ ད་ལས་ཤག་སོ་སོ་གི་བཀའ་དུ་མི་བརྩི་ནི་ལྷ་སྡེ་མི་སྡེ་རྩ་བ་ཉིད་ནས་ཡོད་ནི་མ་རེད། དེའི་སྟབས་ཀྱིས་བཟོ་ཡིན་ན་སྐབས་དེ་དག་དེ་ཅིག་ད་རྔ་བ་ཚང་གི་སྐབས་འདི་ཟེར་གྱི་རེད། ད་ཁི་ཚང་གི་བཟོ་ཡིན་ན་དགོངས་པ་ཆོས་དབྱིངས་རྫོགས་རྒྱུ་ཅིག་ཟིག་སྔ་སོང་ནི་རེད་དྲ་མི་འདྲ། ཤེས་གི་ཅིག་འཐུས་ཚང་ར་འདི་མོ་བཟོ་ཡིན་ན་ལག་ཤོག་གི་རྣམ་པ་མང་ཟིག་ད་ཆགས་ཐུབ་སོང་བ་ཟེར་གྱི། དེ་ཡིན་དང་ན་ད་ཁིར་གི་ས་གནས་ན་འདི་དང་འདི་ལྟ་བུ་གི་སྒྲིག་གཞི་ཡག་པོ་ཆགས་ནས་ཁྱེད་ནི་ཁི་ཚང་གི་བཟོ་ཡིན་ན་ཆོས་སྲིད་ལ་དབང་སྒྱུར་ད་འདི་མོ་གནང་ཐུབ་སོང་ན་བླ་བྲང་ས་ཆ་འདི་དག་འདི་ཡིན་གྱི་ན་ཡང་ཁིར་གི་ས་གནས་དེ་ཁིར་བོ་མ་ཡིན་པ་ད་ཕྱོགས་བཞི་མཚམས་བརྒྱད་གང་ནས་ཡིན་ན་ར་བཟོ་ཡིན་ན་འདྲེན་གྱི་ཡོད་ནོ། ཕྱོགས་བཞི་མཚམས་བརྒྱད་ནས་ཡོང་ནོ་གི་ད་ཚོང་བ་ར་ཟེར་གྱི། ད་མདོ་སྨད་ཀྱི་གཞུང་གི་མྱི་མང་པོ་འདུས་ས་གི་གནས་གཞི་དེ་ལྟ་བུ་ཟིག་གི་ཅི་རེད་བྱུང་བ་ན་ད་ཀུན་མཁྱེན་རིན་པོ་ཆེ་གི་ད་ཐུགས་རྗེ་ཟེར་ན་ར་འདྲ་གི། ད་བྱིན་རླབས་ཟེར་ན་ར་འདྲ་གི། དེའི་སྟབས་ཀྱིས་བཟོ་ཡིན་ན་ས་ཕྱོགས་སོ་སོ་ནས་མྱིང་ཡང་གོ་མ་མྱོང་ནི་མེད་ནི། བླ་བྲང་བཀྲ་ཤིས་འཁྱིལ་བ་དབུས་གཙང་གཉིས་པ་ཟེར་བཏང་ན་མྱིང་ཡང་གོ་མྱོང་ནི་མི་ཚད། ཕྱོགས་དེ་དག་དེ་བཟོ་ཡིན་ན་ད་ཚོང་ལས་གི་ཕྱོགས་ཡིན་ན་འདྲ་གི། ད་ཆོས་ལུགས་གི་ཕྱོགས་ཡིན་ན་འདྲ་གི། ཕྱོགས་གང་ཐད་ནས་སློབ་གཉེར་ཡེད་གི་ཡོང་ནི་ད་ཚོང་གཉེར་ཡེད་ནི་འདི་མོ་ལ་སོགས་པ་དེ། ད་ཟིག་ག་དེའི་སྐབས་ཟིག་ག་ནས་ར་མ་རེད། གནའ་ནས་བཟུང་སྟེ་བཟོ་ཡིན་ན་ད་ཚོང་དོན་གཉེར་ནས་ཡོང་ནོ་གི་འདི་མོ་ཡིན་ན་ར་ཡང་མི་ཉུང་བ་ཟིག་ད་དེ་འདི་ནས་ད་དངུལ་ལོར་བརྗེ་རེས་རེད། དེ་དེའི་སྐབས་ཀྱི་ཡིན་ན་དེ་མོ་གི་བཟོ་ཡིན་ན་ད་སྒྲིག་གཞི་ཆ་ཚང་བ་ཡོད་ཚ། དེའི་མི་ཚད་གི་བཟོ་ཡིན་ན། ས་ཆ་དེ་ན་ཁ་ཆེ་གི་རིགས་སུ་གཏོགས་ནོ་གི་ད་ཤེས་རིག་ཡང་མི་ཉུང་བ་ཟིག་འོ་ཡོང་ནས་ད་ཚོང་ལས་གི་ཆེད་གི་ད་ཡང་ཕན་ཚུན་ན་དགོས་མཁོ་ལྟ་བུ་ཡོད་དང་ནོ་སྟབས་གི་ཡང་ད་ཁ་ཆེ་ཟིག་ཡིན་པོ་མ་ཆེ་སང་ལྟ་བུ་དེ་མོ་ཡིན་ནི་ངེས་པ་མེད་གི། དེ་འདང་ཞིག་གོང་ཟིག་གི་ར་ཤི་དང་ནོ་དེ་ད་མི་རིགས་ཁ་ཆེ་ཡིན་ན་ད་དེ་དོག་དེ་དགྲ་བོ་ལྟ་བུ་ཟིག་གི་སོང་ན་ད་དེ་རྩ་བ་ནས་ཅིག་མི་འགྲིག་ནོ། ད་རྒྱ་མ་ཆེ་སང་ཡིན་གྱི་ན་ད་ཁྱོད་བཙན་གནོན་བྱེད་མཁན་གི་ད་སྙིང་རྗེ་མེད་པའི་སྤྱང་ཀི་ལྟ་བུ་ཟིག་ཡིན་ནོ། ད་དེ་ཁའི་གོ་བ་བླངས་སོང་ན་འགྲིག་རྒྱུ་རེད། དེ་ན་ད་བཟོ་ཡིན་ན། ད་ཨ་ཕ་ཨ་ལོ་ཚང་ཡིན་གྱི་ན་ཁིར་སང་བ་ཀུན་བཟོ་ཡིན་གྱི་ན་ད་ཞི་བདེ་བག་ཡོད་གི་བྱ་བ་འདི་མོ་སྒྲུབ་རྒྱུ་དགའ་ནོ་སྟབས་གི་ཁ་ཆེ་ལྟ་བུ་ཡིན་གྱི་ན་ར་ཁོང་ཚང་གི་དགའ་བསུ་གི་རྣམ་པ་ཡིན་ནི་ད་ལས་ཁྱེད་འོང་ན་ད་ཤེས་རིག་ཚོང་བ་དུད་ཁྱིམ་800 འདི་མོ་ཟིག་ནི་རེད། ད་ཤེས་རིག་གི་ཁྱིམ་ཚང་800། ད་བླ་བྲང་དགོན་པའི་ལྷ་སྡེ་ཟེར་ན་ར་མི་ཆོག་རྒྱུ་མེད་ནི། ད་བླ་བྲང་དགོན་པའི་མི་སྡེ་ཡིན་ནི་རེད། ད་ལྷ་སྡེ་མིན་ན་ར་མི་སྡེ་གི་ད་ཕྱོགས་ཀ་དེ་མོ་གི་ཁྱེར་རེ་ད་ལས་ཁྱེད་འོང་ནི། ད་ཕྱོགས་ཕྱོགས་ནས་དེ་དོག་དེ་འདི་ནས་ཡོང་ཁྱེད་འོང་ད་ཧ་ར་ས་ར་ད་ཚོང་བ་80ཟེར་ནི། མཁས་པ་80ཟེར་ནི། ད་མཁས་པ་ཟེར་ན་ཅི་ད་བླུན་པོ་ར་མཁས་པ་གི་མཁས་དེ་ནི་མ་རེད་གོ། ད་འདང་ཞིག་ཟིག་ར་ཆེ་ཅིག་ད་མཁས་པ། དེ་མོ་ཟིག་ཡོད་ཀ་དེ་ཁ་ཡིག་གོ་བ་ལོན་གི་མེད་ཁ་ཟིག་རེད། ཨ་ཁུ་ཞི་ཚང་ལྷ་རྗེ་ཚང་གི་གསུང་མགུར་ཐ་ཚོ་གི་གཏམ་རྒྱུད་དགུ་གི་ནང་ན། ད་མཁས་པ་ཅིག་ཟིག་ཟེར་གྱི་འདུག་ལ། དེ་དོག་ད་ཁེ་ཕོགས་ལེན་རྒྱུ་གི་མཁས་པ། ཚོང་གི་མགོ་ནས་ཁེ་ཕོགས་ལེན་ནོ་གི། ཚོང་ཟིག་ན་ཡིན་དམ་ད་ཁེ་ཕོགས་ཟིག་བསྟེན་དགོས་མོ། ཁེ་ཕོགས་མེད་ནི་ཚོང་ཟིག་ཅང་གི་རྒྱག་རྒྱུ་མ་རེད་མོ། དེ་ན་ད་ཁེ་ཕོགས་ལེན་ནོ་གི་ཁ་འགྲང་གི་ཁེ་ཙམ་པོ་མམ་ཁ་ས་བཞག་ཁེ་མིན་ནོ། དེ་མོ་གི་མཁས་པ་ཡིན་ནི་རེད། ད་དེ་ཡིན་གྱི་ན་མཁས་པ་ལྟ་བུ། ད་དེ་མོ་ཡིན་གྱི་ན་མི་ཉུང་བ་ཟིག་ཡང་འདི་ནས་ཡོང་ན་དེ་དོག་དེ་ཚང་མ་ཡང་དབང་དུ་བསྡུས་ནས་ལྷ་སྡེ་ལྟ་བུ་གི་གྱུར་ཡོད་ནི་རེད་ཟེར། ད་ཁི་ཆོ་ཡིན་གྱི་ན་ཡང་ཁི་ཆོ་ཆོས་ལུགས་ཟིག་ཡོད་ནོ་སྟབས་ཀྱིས་ཁི་ཆོའི་ཆོས་ལུགས་དེ་དོག་དེ་ཁི་ཆོ་དགའ་སོ་རེད། དེ་ཁི་ཆོས་དེ་དོག་དེ་ཡང་བཟོ་ཡིན་ན། ད་ཉམས་སུ་རོལ་བ་ཟེར་གོ་ནི་རེད། ད་རོལ་མྱོང་ལྟ་བུ་ཉམས་ལེན་ལྟ་བུ་བྱེད་རྒྱུ་གི་ཆེད་དུ་བླ་བྲང་ཐ་བ་གི་སྲང་དེ་ནས་ད་ཁ་ཆེའི་ལྷ་ཁང་ཟིག་གི་ནས་ད་ཞང་གི་བཞུགས་བཏང་ནི། ད་དེ་དོག་དེ་རྫ་ནས་བལྟས་ནས་སོང་ན་ནོར་འཁྲུལ་གི་རྣམ་པ་གི་ཅེར་བསྡད་ནི། ད་སྐབས་དང་བསྟུན་དགོས་གི་ཟེར་ནས། སྐབས་དང་བསྟུན་ཤེས་དགོས་གི་ཟེར་ནས། ད་ཁི་གཉིས་གོང་ཟིག་གི་རེད་དེ་མོ་ཤེས་ནོ་དེ་རེད། དེ་ན་ད་བཟོ་ཡིན་ན་ཁི་ཆོས་རེ་བ་བྱས་ནོ་ལྟར་ད་ཁི་ཆོ་དེ་ལ་ཡང་དད་པ་བྱེད་ཆོག་གི་ཟེར་ཡིན་ན་ཆོག་མཆན་ལྟ་བུ་གི་ནས་གོ་ནས་མི་ཚད། ད་ཀུན་མཁྱེན་ལྔ་པ་ཆེན་པོ་ཚང་གི་ཁི་ཆོ་དེ་དོག་དེ་ཤིང་ཆ་ཟིག་གི་ནས་རོགས་རམ་ཡེད་བཏང་ཟིག་ལྷ་ཁང་དུ་བཞེངས་རྒྱུ་ཤིང་ཆ་གི་རོགས་རམ་ཡེད་ནས་མི་ཚད། དངུལ་སྒོར་ལ་སོགས་པ་ཟིག་གི་ནས་ཡང་ཅིག་གནང་བཏང་ནས་གནས་ཚུལ་དེ་མོ་བྱུང་བ་གི། ད་ལྷ་ཁང་བཞེངས་ནོ་རྫ་ནས་ད་ཁ་ཆེ་བ་དེར་གི་ཡིན་གྱི་ན་ར་ད་མཆོད་སྤྲིན་བསྟར་བ་འདི་མོ་གི་གནས་ཚུལ་ཡང་ཡོད་གི་ཟེར་ནས། བླ་བྲང་དགོན་པ་བཟོ་ཡིན་གྱི་ན་ཕྱི་ཁོ་རེ་ཆུང་ནི་ད་མཆོད་འབུལ་ལ་སོགས་པ་གི་གནས་ཚུལ་ཡང་ད་མང་བོ་བྱས་མྱོང་། དེ་འཕྲོ་ཡང་སྐབས་དེ་དོག་དེ་མང་ཚོགས་ཀྱི་ནང་ནས་ད་འདི་མི་འགྲིག་གི་ཟེར་ནས་བྱུང་ནི་དེ་མི་ཐུབ་པའི་རྣམ་འགྱུར་འདྲ་མ་དེ་མོ་ར་མང་ང་བསྟན་མྱོང་རྒྱུ་མྱོང་ཟིག་རེད། ད་ར་ཡང་སྐབས་དང་བསྟུན་པ་གི་དབང་དུ་སོང་ན་དེ་མོ་ཟིག་གི་ད་མ་ཅིར་རང་ཅིར་གི་ལོག་སོང་ནི་རེད། དེ་ཐོག་ན་ད་ཨ་ཕ་བློ་སེང་གེ་གྱི་ན་འདི་སྤྱི་འཐུས་གི་སྟེང་ནས་དེ་མི་དགའ་ནོ་ར་ངོ་རྒོལ་བྱེད་མཁན་ན་འདྲ་གི། ད་དེ་མོ་ཡིན་ནི་ཁྱོད་ནི་ད་ཁིར་སང་གི་ཡིན་གྱི་ན་བྱ་བ་དེ་ཐམས་ཅད་པོ་སྤྱི་འཐུས་གི་སྟེང་ཡིན་རང་རང་སོ་སོའི་གོམས་གཤིས་རེ་ཡོད་ན་དེ་དག་དེ་གཞན་གི་ཐེ་གཏོགས་མ་ཡིན་ན་འགྲིག་ནོ། དེའི་སྟེང་ནས་ཡང་གོ་སྐོན་སློབ་གསོ་ཡེ། དེ་ནས་སོང་ཡིན་ད་ཟིན་གྱི་ན་ཁི་ཆེ་ར། ད་ཁིར་ཚོ་ཅིག་ད་ཁིར་གི་བྱ་བ་ད་ཆོས་ལུགས་དེ་དག་དེ་དད་པ་བྱེད་ན་ཆོག་ནོ་གི། དེ་དབང་ཆ་དེ་བྱིན་ནོ་ཡིད་ཚིམ་པ་གི་སྒོ་ནས་ཟིན་གྱི་ན་ཡང་ཅིག་ད་མཛའ་གཅིག་གི་རྣམ་པ་དེ་མོ་ཟིག་གི་ནས་ཆགས་ཡེ་ད་ལས་བྱུང་བ་ན་སྐབས་དེ་ཡིན་གྱི་ན་ད་མཐུན་སྒྲིལ་མ་གཏོགས་ད་འགལ་ཟླ་ཆེན་པོ་བ་གི་མ་གྱུར། དེ་ནས་སྐབས་དེ་དག་དེ་བླ་བྲང་དེ་ན་སྔན་ཆད་ཡོད་ནི་མ་ད་རྒྱ་རིགས་ཀྱི་ནང་གི་ད་རྒྱ་རིགས་ཚོང་བ་ནི་འདྲ་རྒྱ་རིགས་ཡུལ་གྱར་བ་ནི་འདྲ་དེ་མོ་འགའ་རེ་ཡང་ཡོད་ནོ་སྟབས་ཀྱིས་དེ་ཆེ་ཡིན་གྱི་ན་ར་ད་ཨ་མྱེས་གཉན་ཆེན་གྱི་ལྷ་ཁང་ཟིག་ད་གི་རིགས་གྲྭ་ཐང་ན་དེ་མོ་ཟིག་ཡོད་ཐ་མོ། དེ་རིང་ནངས་ཀ་གྱི་ན་དེ་ད་འོ་ཡོད་ནི་ད་ལྷ་ཁང་དེ་དག་དེ་ད་འོ་རྒྱུན་འཛིན་ནས་འགྲོ་ནས་ཁི་ཆེ་དེ་ན་ཅིག་ད་རྒྱ་རིགས་ཀྱི་མི་མང་གི་མཆོད་བཤམས་ནི་འདྲ་ཡེ་གོ་ས་དེ་མོ། ད་ཉིན་རྒྱུ་གཉན་ཆེན་ལྷ་ཁང་ཟིག་གི་ར་ར། ད་ལྟའི་རྒྱ་སྐད་གི་ད་ཆི་ཟིག་གོ་ནི་མ་ཤེས། ད་ལྟ་དེ་མོ་ཟིག་གི་ནི་ཡོད་ནི་རེད། ཨ་མྱེས་གཉན་ཆེན་གི་ལྷ་ཁང་དེ་དག་དེ་བཞེངས་རྒྱུ་དེ་དག་དེ་ཡང་རེ་བ་བྱ་ལས་བྱུང་ནི་དེའི་རེ་བ་གི་ནི་བསྐང་ནི་མི་ཚད་དེ་ཞལ་འདེབས་གི་ནི་མང་ཟིག་གནང་བཏང་ཟིག་ནི། ད་དེ་མོ་ཟིག་གི་སྐབས་གི་ད་དེ་དབང་བཞག་གཏོང་དགོས་རྒྱུ་རེད་པ། ད་ངས་དེ་དབང་གི་ཤེས་གོ་ནོ་འདི་ད་ཚང་མས་ཅིག་ཡང་ཉན་ན་ཧོང་གི་འདོད་ནི་ཆི་ཤེས་ར། ད་ཡང་མི་གོ་ནི་ཟིག་གི་མི་གོ་ན་ར་ཐང་ར་འདི་ནང་ན་ཡང་ཉན་རྒྱུ་ཟིག་ཟིག་མང་ཡོད་ནི་སྐབས་དེའི་གནས་བབ་ཟིག་གོ་ནི་རེད། ཆོས་སྲིད་ཟུང་འབྲེལ་གྱི་གནས་བབ་ར་དེ་ཚོ་ད་གཟོད་ཀྱི་ན་དགོན་པ་བཀྲ་ཤིས་འཁྱིལ་བ་ཚང་གི་ཁིར་སང་གི་སྒྲིག་གཞི། ད་དེ་རིང་ནངས་ཀ་ད་ཡིན་ན་ལས་ཁུངས་ཟེར་ནས་བྱུང་བ་ན། ད་གཟོད་ཀྱི་ན་གཞུང་སྒྲུབ་ཁང་དང་བཅས་པ་དེ་མོ་མ་རེད་དྲ་ར། ད་རྩེ་ཡིག་ཚང་འདི་ཚོ་བཙུགས་གི་ནོ་ལས་རྩེ་ཡིག་ཚང་དེ་དེ་རིང་ནངས་ཀ་ད་ཡིན་ན་གཞུང་སྒྲུབ་ཁང་ལ་སོགས་པ་འདི་མོ་ར་ཡོད་གོ་གི། འདི་ཁེ་སོང་ནས་དོན་དག་མང་བོ་ཐག་གི་བཅད་ནས་དེ་མོ་གནས་ཚུལ་དྲ་འདི་ནང་ན་གི་གནས་ཚུལ། ད་གཟོད་ཀྱི་ན་བླ་བྲང་ཚང་གི་ཆོས་སྲིད་ཟུང་འབྲེལ་གྱི་སྒྲིག་གཞི་འདི། ཤེས་གི་ཉན་རྒྱུ་ཡོད་ནི་བསམ་བློ་གཏོང་རྒྱུ་ཡང་ཡོད་ནི། དེའི་སྐབས་ཀྱི་བལྟས་ནས་སོང་ན་སྔོན་ཐོན་གྱི་རྣམ་པ་ཡང་ཡིན་ནི་འདི་མོ་གི་གནས་ཚུལ་ཡིན་ནི་རེད། དེ་ན་ད་རྣམ་པ་ཟིག་བཤད་ན་མི་འདོད་ན་ཡང་མ་བཤད་ན་ཆོག་གི། ད་བཤད་ན་འདོད་ན་ཡང་དེ་མོ་ལྟ་བུ་ཟིག་རེད་ཟེར་ནས་ད་ནང་ཀ་ནོ་ལས་ཁོ་འདི་བཤད་ན་ཡང་ཅིག་ཆོས་སྲིད་ཟུང་འབྲེལ་དྲ་དེའི་གནས་བབ་དེ་ཤེས་ནས་བསྡད་བཏང་ན་ཚང་མས་ཉན་ན་འདོད་ཀྱི་མ་རེད། དེ་ནས་ད་དེའི་སྐབས་ཀྱི་ཡང་གཏམ་རྒྱུད་ཀྱི་རྣམ་པ་ཡིན་ནི་མ་ར་བཤད་རྒྱུ་ཡིན། ད་དེ་དབང་དེ་མོ་ཟིག་ཡིན། བཀྲ་ཤིས་བདེ་ལེགས་ཟེར་རྒྱུ་དེ་ཡིན།